ཚང་མ་འཚམས་འདྲི་ཞུ་ཡ། དགེ་བཤེས་ལགས་གཙོས་པའི་ཚང་མ་འཚམས་འདྲི་ཞུ་ཡ་ཡིན། དེ་ནས་ད་དེ་རིང་ད་ཁ་སང་ང་ཚོ་སྐད་ཆ་བཤད་པའི་དེ་འཕྲོ་གི་རེད་བ། སྐད་ཆ་མཇུག་འདྲ་བ་ད་ལྟ་ཏོག་ཙམ་ཅིག་བྱེད་ཀྱི་ལྷག་ཅིག་འདུག་དེ་ངས་མུ་མཐུད་ནས་ཞུས། ཨ་ནི་དེ་རྗེས་ལ་ད་ཁོ་ཚན་པ་གཉིས་པ་དེ་གོང་ཐོག་ཐོག་གི་ད་ཞུ་ཡག་གི་དེ་འདྲའི་ཐབས་ཤེས་ཅིག་ཡིན། ད་ཁ་སང་གོང་དུ་ང་ཚོ་གཏམ་བཤད་མ་བྱས་པའི་སྔོན་གྱི་རྣམ་པ་ཚོ་ཁ་སང་དྲན་གསོ་སྙིང་བསྡུས་ཅིག་བྱས་པ་ནང་བཞིན་བྱས་བྱས། དེ་ངས་ད་རེས་སྐད་ཆ་བཤད་ཡ་དེ་ཁོ་ང་ཚོ་ག་རེ་ཟེར་དགོས་རེད། ཏོག་ཙམ་ཅིག་ནང་ཆོས་རང་གི་ནང་ཆོས་རྙིང་པའི་ཐོག་ལ་ཕར་ཏོག་ཙམ་ཅིག་གོམ་པ་འདྲ་བོ་ཅིག་གང་ཏོག་ཙམ་ཅིག་ཕར་སྤོ་ཐུབ་ན་སྙམ་པའི་ད་རེ་བ་འདྲ་བོ་དེ་འདྲ་བྱས་ནས་དེ་ཞུ་གི་ཡོད། ཨ་ནི་དེ་ངེས་པར་དུ་དགོས་ཡོད་ས་རེད་བསམ་གྱི་འདུག་ག་རེ་ཟེར་ན་ང་ཚོ་སྤྱིར་བཏང་ག་རེ་ཟེར་དགོས་རེད། བོད་པའི་སྤྱི་ཚོགས་ནང་ལ་ག་དུས་ཡིན་ན་ཡང་དཀའ་ངལ་གཅིག་ག་རེ་འདུག་ཟེར་ན། ང་ཚོ་ནང་ཆོས་ངོ་སྤྲོད་བྱེད་དུས་ཙ་ནས་ཡིན་གཅིག་མིན་གཅིག་ཐེངས་མ་གཅིག་མར་བཤད་ཚར་བའི་རྗེས་ནས་གཏམ་བཤད་བྱེད་མཁན་སུ་ཡིན་ན་མར་བཤད་ཚར་བའི་རྗེས་ནས་གོ་ཐུབ་མཁན་ཞིག་དགོས་ཀྱི་འདུག་དེ་དཔེ་ཁག་པོ་རེད། དཔེ་མི་སྲིད་པ་ཁག་པོ་རེད། དེ་ཡིན་དུས་ཙ་ནས་དེ་ང་ཚོ་གོམས་གཤིས་འདྲ་པོ་ཅིག་ག་རེ་ཡོད་རེད་ཟེར་ན། ག་དུས་ཡིན་ན་ཡང་དཔེ་དེ་ནང་ཆོས་དེ་སོ་སོ་ཡོད་ས་དེ་ལ་མར་འཐེན་ཡ་དེ་མ་གཏོགས། ཁོ་རང་རང་ཉིད་འབད་རྩོལ་བྱས་ནས་ཡར་གོམ་པ་གཉིས་གསུམ་རྒྱག་ཡ་གི་བསམ་བློ་དེ་དཔེ་མི་སྲིད་པ་ཉུང་ཉུང་རེད་དོ། ག་དུས་ཡིན་ན་ཡང་ནང་ཆོས་ངོ་སྤྲོད་བྱེད་དུས་ཙ་ནས་གོ་བདེ་པོ་དགོས་རེད། ནང་ཆོས་ག་རེ་ཟེར་དགོས་རེད། སྟབས་བདེ་པོ་ཅིག་དགོས་ཀྱི་འདུག་དེ་འདྲའི་རྐྱང་རྐྱང་། ད་དེ་ཡི་ཁོ་བསམ་བློ་དང་སྐད་ཆ་དེ་ལ་ཁོ་ཚད་ཅིག་དགོས་རེད་བ། ལོ་དང་པོ་ལ་བསམ་བློ་དེ་དགོས་ཤག་ཡང་ལོ་གཅིག་གི་རྗེས་ཁོ་ལ་ཡང་ད་ག་རང་དེ་བྱས་ན་བསྡད་ན་འགྲིག་གི་མ་རེད་བ། དེ་བྱེད་དུས་ཁོ་ཏོག་ཙམ་ཅིག་གོམ་པ་གང་ཐུབ་ཅིག་སྔོན་ལ་སྤོ་དགོས་པའི་གལ་ཆེན་པོ་རེད་བསམ་གྱི་འདུག་སྔོན་མ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཅིག་ནང་ལ། ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས། ཚན་རིག་ཀུན་བཏུས་ཀྱི་དེབ་དང་པོ་གཉིས་ཐོན་ཚར་བའི་རྗེས་ལ། སྐུ་མདུན་གྱི་བཀའ་སློབ་ཅིག་ངས་གོ་སོང་ཨ། དེ་ནང་ག་རེ་གསུངས་ཡོད་རེད་ཟེར་ན། རིགས་འགའ་ཞིག་གིས་ཚན་རིག་ཀུན་བཏུས་དེ་དཔེ་མི་སྲིད་པ་མཁྲེགས་པོ་རེད་ཤག་གོ་ཁག་པོ་འདུག་གོ་བདེར་བཏང་དགོས་འདུག་ཟེར་དེ་འདྲ་བྱས་ནས་དགོངས་འཆར་དེ་འདྲ་བཤད་མཁན་བྱུང་ཟེར། དེ་དུས་སྐྱབས་མགོན་རིན་པོ་ཆེ་གིས་དཔེ་བཀའ་ནན་པོ་གནང་བྱས། དེ་འགྲིག་གི་ཡོད་མ་རེད། ཨ་ནི་མ་ཤེས་པ་དེ་ཤེས་ཡག་གི་ཐབས་ཤེས་བྱེད་དགོས་རེད་མ་གཏོགས་ཅིག་གིས་ཁོ་རེད་བ། ཤེས་ཤེས་པ་ཅིག་ཡིན་ན་ཨ་ནི་དགེ་བཤེས་མང་པོ་འདུག་སེ་བྱས་ནས་ལོ་དྲུག་དུས་དེ་འདྲའི་རུབ་རུབ་བྱས་ནས་དཀའ་ལས་བརྒྱབ་ནས་འགྲིག་དགོས་ཡ་མི་འདུག་ཨ། དེ་འདྲའི་བཀའ་གནང་བ་རེད། དེ་འདྲ་ཡིན་ཙང་ནི་ག་རེ་ཟེར་དགོས་རེད། ང་རང་ཚོ་ཡང་སོ་སོ་ངོས་ནས་ཏོག་ཙམ་ཅིག་ཡང་འབད་བརྩོན་འདྲ་བོ་དེ་ཏོག་ཙམ་བྱེད་དགོས་ཡ་དེ་གལ་ཆེན་པོ་འདྲ་བོ་རེད་གསུངས་སོང་། ད་དེ་དྲན་གྱི་འདུག་རེད་བ། དེ་ནས་ཡང་དེ་རིང་དམིགས་བསལ་ང་ཚོར་བ་འདྲ་བོ་ཅིག་ག་རེ་བྱུང་ཟེར་ན། ང་ཚོ་དེ་སྐད་ཆ་ཉན་མཁན་གྱི་ནང་ལ་ད་ག་རེ་ཟེར་དགོས་རེད། དེ་རང་བྱུང་མ་ཡིན་པའི་ད་ལྟ་ང་ཚོ་ཅིག་དེ་འདྲ་མང་པོ་འདུག་བ། དེ་བྱེད་དུས་ཁོ་སེམས་ལ་ཡང་དམིགས་བསལ་གྱི་དངོས་གནས་སེམས་ཀྱི་གཏིང་ནས་དཔེ་དགའ་བའི་སྤྲོ་སྣང་འདྲ་བོ་དེ་འདྲ་སླེབས་སོང་། བྱས་ཙང་ང་ཚོ་ས་ཆ་གཞན་པ་ཡིན་ན་དེ་འདྲའི་དཔེ་མི་སྲིད་པ་ད་ཉུང་ཉུང་ཆགས་བསྡད་ཡོད་རེད། ད་དེའི་སྐོར་ལ་ང་རང་གི་སྒེར་གྱི་བསམ་ཚུལ་ཁ་ཤས་ཡོད། དེ་ངས་འོག་ལ་ཞུ་ཡ་ཡིན། ད་ཁ་སང་གོང་དུ་ཞུས་པ་ནང་བཞིན། ད་ཅིག་དོན་དམ་པའི་ནང་པའི་ཆོས་ཀྱི་རྣམ་གཞག་དེ། ད་ཁ་སང་ང་ཚོ་རོབ་ཙམ་བྱུང་བ་ནང་བཞིན་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲ་བྱེད་དུས་སྐབས་ལ་འཕྲལ་ཕུགས་གཉིས་ཀྱི་ནང་ནས་ད་ཕུགས་ལ་བསམ་བློ་བཏང་པ་ཡིན་ན། ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་བྱས། ཨ་ནི་ཁོ་སོ་སོའི་གི་ད་ཅིག་ཚེ་འདི་གི་སྡུག་བསྔལ་ཚོར་ཐུབ་པའི་སྡུག་བསྔལ་གྱིས་མཚོན་པའི་སྡུག་བསྔལ་དེ་གའི་དེ་ལས་ལ་བརྟེན་ནས་བྱུང་གི་ཡོད་པ་དང་། ལས་ཟེར་དུས་སྐབས་ལ་དམིགས་བསལ་གྱི་ཡང་ཅིག་བསམ་བློ་གཞན་པ་ཅིག་འཁོར་ཡ་གང་ཡང་ཡོད་མ་རེད། བྱ་བ་རེད། བྱ་བ་བཟང་ངན། ལས་ཞེས་པ་ནི་བྱ་བའི་དོན་དག་རེད། བྱ་བ་ངན་པ་བརྩམས་པ་ཡིན་ན་དེ་ལ་བརྟེན་ནས་འཕྲལ་ཕུགས་ཀྱི་འབྲས་བུ་སྡུག་ཅག་ཅིག་སྨིན་རྒྱུ་ཡོད་རེད། བྱ་བ་བཟང་པོ་ཞིག་བརྩམས་པ་ཡིན་ན་དེ་ལ་བརྟེན་ནས་འཕྲལ་ཕུགས་ཀྱི་འབྲས་བུ་བཟང་པོ་ཞིག་སྨིན་རྒྱུ་ཡོད་རེད། ལས་ཞེས་པ་ནི་བྱ་བའི་དོན་དག་རེད་བ། ཨ་ནི་དེ་ག་རེ་ཟེར་དགོས་རེད། སྤྲོ་ངལ་གྱི་བཟོ་འདྲ་བོ་ཀུན་སློང་གི་བཟོ་འདྲ་བོ་དེ་ཉོན་མོངས་ལ་བརྟེན་ནས་བྱུང་གི་ཡོད་པ། ད་ཉོན་མོངས་ཟེར་ཡ་དེ་ང་ཚོ་དང་པོ་དང་པོ་བདེན་པ་མ་ཡིན་པའི་དོན་དག་ཅིག་གི་ཐོག་ལ་ཉོན་མོངས་སྐྱེ་དགོས་རེད་མ་གཏོགས། དངོས་ཡོད་དང་མཐུན་པའི་དོན་དག་ཅིག་གི་ཐོག་ལ་ཉོན་མོངས་སྐྱེ་སྟངས་མེད་དུས་སྐབས་ལ། ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་བྱུང་གི་ཡོད་པ། དེ་རྩ་བ་ད་ང་ཚོ་བདག་འཛིན་ལ་ཐུག་གི་ཡོད་པ། ད་དེའི་བར་དུ་ འགྲོ་སྟངས་ད། ནང་པའི་སྤྱི་ཡོངས་ཀྱི་འགྲོ་སྟངས་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད་བ། དེ་བར་དུ་གཅིག་པ་རེད། ད་རྩ་བ་བདག་འཛིན་ལ་ཐུག་དགོས་དུས་སྐབས་ལ་ནི། བདག་འཛིན་ངོས་འཛིན་བྱེད་སྟངས་དེ་ལ་ནང་པའི་གཞུང་ནང་ལ་ད་མི་འདྲ་བ་ཡོད་རེད། དཔེར་ན་ཆ་བཞག་ན། ནང་པའི་གྲུབ་མཐའ་སྨྲ་བ་གང་ཟག་གི་བདག་འཛིན་ལ་ཐུག་ཟེར་དུས་སྐབས་ལ་ནང་པའི་གྲུབ་མཐའ་བཞི་གི་ནང་ནས་མི་འདྲ་བའི་ཁྱད་པར་སླེབས་ཀྱི་ཡོད་རེད། དཔེར་ན། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དང་རང་རྒྱུད་པ་མན་ཆད་བྱས་པ་ཡིན་ན་ཐུག་ས་གི་བདག་འཛིན་དེ་ཁོང་ཚོ་གི་ངོས་འཛིན་གཅིག་པ་གཅིག་རྐྱང་བྱེད་ཀྱི་ཡོད་རེད། ད་ནང་པའི་གི་གྲུབ་མཐའ་ཀུན་གྱི་ཡང་རྩེ་ཨ་མ་ཐལ་འགྱུར་བ་འདྲ་བོ་ཅིག་ཡིན་ན་ཁོ་ཨ་ནི་ག་རེ་ཟེར་དགོས་རེད། སྡུག་བསྔལ་གྱི་རྩ་བ་བདག་འཛིན་དེ་རྦད་དེ་ངོས་འཛིན་གཞན་པ་ཅིག་ལ་བྱེད་ཀྱི་ཡོད་རེད་བ། དེ་རང་རྒྱུད་པ་མན་ཆད་ཀྱི་ངོས་འཛིན་བྱས་བཞག་འཇོག་གི་ང་ཚོ་ངར་འཛིན་ཟེར་ཡ་དེ་རགས་པ་ཡིན་པ་དང་། རྦད་དེ་ངར་འཛིན་དེ་ལས་ཕྲ་བའི་ངར་འཛིན་ཅིག་ཡོད་དགོས་ཀྱི་ཡོད་པ་དེ་འདྲའི་གི་ཐོག་ནས་བསམ་བློ་བཏང་བྱས། ཅིག་རང་བཞིན་གྱིས་གྲུབ་པ་འཛིན་པ། གང་ཟག་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ་ངར་འཛིན་ལ་ངོས་འཛིན་བྱེད་དགོས། ད་དེ་ཚད་མཐོ་ཤོས། ཚད་མཐོ་ཤོས་ནང་གི་མཐོ་ཤོས་ལ་ཆགས་བསྡད་ཡོད་རེད་བ། ངོས་འཛིན་བྱེད་སྟངས་དེ་དེ་ཁ་དུས་མི་འདྲ་བ་གཅིག་ཆགས་ཀྱི་ཡོད་རེད། ད་ཅིག་ཁ་སང་གོང་དུ་ཞུས་པ་ནང་བཞིན་བདག་འཛིན་བཀག་པ་ལ། དང་པོ་ཉིད་ལ་མཐའ་གཞན་བཀག་པ་ཡིན་ན། བདག་འཛིན་འགོག་པར་བྱེད་པའི་ཐབས་རྦད་དེ་ད་མཐའ་སྐོར་རིས་སྐོར་བྱས་པ་ཡིན་ན་ཐ་མ་བ་ས་འུ་ཚོ་འདྲ་བོ་དེ། ཨ་ནི་བདག་འཛིན་དེ་གི་ཞེན་ཡུལ་ཡོད་མེད་བརྟག་དཔྱད་ཐོག་ནས་བདག་འཛིན་གྱི་ཞེན་ཡུལ་བཀག་པའི་ཐོག་ནས་བདག་འཛིན་བཀག་དགོས་པ་དེ་མགོ་ཐོན་འགྲོ་གི་རེད་བ། དེ་ཡིན་དུས་ཙ་ནས་ཨ་ནི་ཁོ། སྔོན་ལ་བདག་འཛིན་གྱི་ཞེན་ཡུལ་ངོས་འཛིན་བྱེད་དགོས་རེད་བ། བདག་འཛིན་གྱི་ཡུལ་ག་རེ་རེད་ད། གོམ་པ་དེ་ཁ་ཐུག་སླེབས་འོང་དུས་སྐབས་ལ། ཨ་ནི་ང་རང་སོ་སོ་ནས་ག་རེ་བཏང་ཆོག་གི་རེད་ཟེར་ན། སོ་སོ་ཟབ་མོ་སྟོང་པ་ཉིད་ཀྱི་དོན་དག་ལ་དཔྱད་པ་བྱེད་པའི། ཡང་མིན་ན་སྟོང་ཉིད་སྒོམ་ཡག་གི་དོན་དག་དང་། སྟོང་ཉིད་ལ་དཔྱད་པ་བྱེད་པའི་གོམ་པ་དང་པོ་དེ་དེ་ནས་འགོ་ཚུགས་ནས་འགྲིག་གི་རེད། དེ་མན་ཆད་དེ། ཅིག་སྟོང་ཉིད་སྦྱོང་བརྡར་བྱེད་པ་དང་སྟོང་ཉིད་ལ་བསམ་བློ་གཏོང་ཡག་གི་དེ་ནི་སྔོན་འགྲོ་ལྟ་བུ་ཆགས་ཀྱི་རེད། འགོ་དེ་ནས་བཙུགས་དུས་སྐབས་ལ། དེ་བརྒྱུད་རིམ་དེ་དང་འབྲེལ་བའི་ཐོག་ནས་རྩ་བ། བདག་འཛིན་ངོས་འཛིན་བྱས། ད་བདག་འཛིན་མ་ཟད་ཀྱི་བར་དུ་དེའི་འོག་མན་ཆད་ཀྱི། སྡུག་བསྔལ་དང་ཉོན་མོངས་མཐའ་དག་ཟད་མི་ནུས་པ་དེ་མཐོང་འོང་དུས་སྐབས་ལ་བདག་འཛིན་ཟད་དགོས་པ་དེ་མཐོང་། བདག་འཛིན་ཟད་སྟངས་འདྲ་བོ་དེ་མཐའ་གཞན་བཀག་པ་ཡིན་ན། ཁོ་བདག་འཛིན་གྱི་ཞེན་ཡུལ་བཀག་པའི་དུས་ནས་བདག་འཛིན་བཀག་པའི་མཐའ་མ་གཏོགས་མེད་དུས། ད་སྔོན་ལ་བདག་འཛིན་གྱི་ཞེན་ཡུལ་ག་རེ་རེད་ཟེར་ངོས་འཛིན་བྱེད་ཡ་དེ་རེད་འདུག་བ། དེ་ང་ཚོ་ནང་པའི་གཞུང་ལུགས་ཀྱི་ནང་ལ་དགག་བྱ་ངོས་འཛིན་ཟེར་ཡ་དེ་རེད། དགག་བྱ་ངོས་འཛིན་འདུག་སེ་བྱེད་དགོས་ཀྱི་རེད། དེ་བྱེད་དུས་སྐབས་ལ་བསམ་བློ་དེ་མགོ་ལ་སླེབས་དུས་སྐབས་ལ་ཨ་ནི་གཞི་ནས་ད་ནམ་རྒྱུན་ང་ཚོ་རྒྱུད་ལྡན་གྱི་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གསུངས་བསྡད་ཡ་གི་རེད་བ། སྟོང་ཉིད་ཀྱི་ལྟ་བ་དང་། ཨ་ནི་ག་རེ་ཟེར་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད་ཟེར་ཡ་གི་སྟོང་ཉིད་ཀྱི་ལྟ་བ་སྒོམ་པའི་ད་གོམ་པ་དང་པོ་དེ་དེ་དེ་ཆགས་དགོས་རེད། གོམ་པ་དང་པོ་དེ་དེ་ནས་འགོ་ཚུགས་དགོས་རེད། དེ་འདྲ་བྱེད་དུས་ཙ་ནས་ད་བདག་འཛིན་གྱི་ཞེན་ཡུལ་ག་རེ་རེད་ཟེར་ནས་ངོས་འཛིན་བྱེད་འོང་དུས། ད་དེ་ལ་ཁོ་པའི་ལྟ་གྲུབ་པའི་ད་ག་རེ་ཟེར་དགོས་རེད། ནང་པའི་ལྟ་གྲུབ་ཀྱི་ད་པའི་ག་རེ་ཟེར་དགོས་རེད། པའི་འདི་མ་འདི་མ་དེ་མགོ་སླེབས་བསྡད་ཡོད་རེད་བ། དེ་ཡིན་དུས་ཙ་ནས་དེའི་ཐོག་ལ་ད་ཅི་ང་ཚོ་མཁས་པའི་རྣམ་དཔྱོད་མི་འདྲ་བ་ཡོད་རེད། ད་བོད་སྔ་ཕྱི་གི་མཁས་པའི་བར་དུ་གལ་སྲིད་ལྟ་གྲུབ་ཀྱི་ཁྱད་པར་མི་འདྲ་བ་ཡོད་ན་ཚོ་དེ་ནི་མི་འདྲ་བ་ཆགས་དགོས་རེད། དེ་མན་ཆད་ཚང་མ་གཅིག་པ་རེད། ཚོ་དེ་ནི་མི་འདྲ་བ་ཆགས་དགོས་རེད། ཡོད་མེད་མི་ཤེས་རེད་བ། འགའ་ཞིག་གིས་ཡོད་རེད་ཟེར་གྱི་ཡོད་རེད། བོད་སྔ་ཕྱི་གི་ལྟ་གྲུབ་བར་དུ་འགའ་ཞིག་གིས་ཡོད་མ་རེད་ཟེར་གྱི་ཡོད་རེད། གལ་སྲིད་ཡོད་པ་ཡིན་ན་ཚོ་དེ་ནི་མི་འདྲ་བ་ཆགས་དགོས་རེད། ད་བདག་འཛིན་གྱི་ཞེན་ཡུལ་ག་རེ་རེད་ཟེར་ནས་ངོས་འཛིན་བྱེད་འོང་དུས། དེ་ནི་ངས་ཁ་སང་སྐད་ཆ་བཤད་དུས་སྐབས་ལ་བདག་བཀག་དགོས་རེད་ཟེར་སྐད་ཆ་མང་པོ་བཤད་རེད་བ། བཤད་དུས་སྐབས་གཅིག་བྱས་ན་འདི་ནང་བཞུགས་མཁན་མང་པོ་ཅིག་གིས་ནི། བདག་བཀག་དགོས་རེད་ཟེར་ཡ་དེ་ཡང་གཅིག་གང་ཟག་བཀག་དགོས་རེད་ཟེར་ཡ་དང་། ཚེ་འདི་ནས་ཕྱི་མ་འགྲོ་མཁན་དང་སྐྱེ་བ་སྔ་མ་ནས་འདུག་འོང་མཁན་འདི་ནས་ཕྱི་མ་འགྲོ་མཁན། ཨ་ནི་གཅིག་སོ་སོ་གི་བྱ་བ་བྱེད་མཁན་རེད་བ། འགྲོ་འཆག་ཉལ་འདུག་སྤྱོད་ལམ་བྱེད་མཁན་གྱི་གང་ཟག་སོ་སོའི་གི་ཕ་དང་མ་ཟེར་དེ་གང་ཟག་ཆགས་དུས་དེ་ཚོ་བཀག་དགོས་འདྲ་བོ་ཅིག་ཅིག་ཅིག་ནི་གོ་ཡོད་ཀྱི་རེད། དེ་མ་རེད། ད་མཚམས་དེ་ལ་སླེབས་འོང་དུས། ད་ལྟ་ང་རང་ཚོ་ག་རེ་ཟེར་དགོས་རེད། སྡུག་བསྔལ་དང་ཉོན་མོངས་སྐྱེ་ས་གི་རྩ་བ་དེ་ངར་འཛིན་ལ་བརྟེན་ནས་བྱུང་གི་ཡོད་རེད་ཟེར་ཚིག་དེ། བདག་འཛིན་ཟེར་ཡ་དང་ངར་འཛིན་ཟེར་ཡ་དེ་གཅིག་རེད། དེ་ཡིན་ན་ཡང་། དེ་བདག་འཛིན་དང་ངར་འཛིན་ཟེར་ཡ་བདག་དང་ང་ཟེར་ཡ་དེ་ལ་ཁྱད་པར་ཞིག་ད་ཁྱད་པར་ཕར་ཕྱེ་བ་ཡིན་ན་དཔེ་མི་སྲིད་པ་གི་ཁྱད་པར་ཞིབ་ཚགས་པོ་ཕྱེ་དགོས་ཡ་ཆགས་ཀྱི་ཡོད་རེད། དཔེར་ན་ང་ཚོ་སྡུག་བསྔལ་དང་ཉོན་མོངས་སྐྱེ་མཁན་གྱི་རྩ་བ་བྱེད་པའི་བདག་འཛིན་དེ། ནམ་རྒྱུན་ང་ཚོ་ལས་བསགས་པ་པོ་དང་རྣམ་སྨིན་མྱོང་བ་པོ། ཡང་མིན་ན་སྐྱེ་བ་སྔ་མ་ནས་འདུག་འོང་མཁན་འདི་ནས་ཕྱི་མ་འགྲོ་མཁན། དཔེར་ན་ཁྱོད་རང་ཚོ་ནས་ལས་ཁུངས་ནང་ནས་འདི་ག་རེ་ཟེར་དགོས་རེད། འཆད་ཁྲིད་ཉན་ག་ཕེབས་མཁན་གྱི་ང་དེ་བསམ་བློ་ཁོ་དེ་འཛིན་པའི་འཛིན་པ་དེ་བཀག་གི་ཡོད་མ་རེད། ད་བཀག་ཡག་དེ་ག་རེ་བཀག་གི་ཡོད་རེད་ཟེར་ན། བཀག་ཡག་དེ་ག་རེ་བཀག་གི་ཡོད་རེད་ཟེར་ན། ཨ་ནི་རང་ངོས་ནས་གྲུབ་པའི་གང་ཟག་ཡིད་ཀྱི་ངོས་ནས་ཚུར་ཡོད་བསྡད་མཁན། གདགས་གཞིའི་ངོས་ནས་ཡོད་བསྡད་མཁན་གང་ཟག་གང་ཟག་རང་བཞིན་གྱིས་གྲུབ་པ། ཐལ་འགྱུར་བའི་ཆོས་སྐད་བྱས་པ་ཡིན་ན་གང་ཟག་རང་བཞིན་གྱིས་གྲུབ་པ། རང་རྒྱུད་པ་མན་ཆད་ཀྱི་ཆོས་སྐད་བྱས་པ་ཡིན་ན་ཨ་ནི་ཁོ་གང་ཟག་གི་བདག་ཏུ་གྲུབ་པ། ཡང་ན་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་དེ་བཀག་དགོས་ཀྱི་རེད། ད་དེ་གཉིས་བར་མཚམས་ལ་གི་རྣམ་དབྱེ་ཕྱེ་ཡ་ཅིག་ཡོད་རེད། དེ་གཉིས་བར་མཚམས་ལ་གི་རྣམ་དབྱེ་ཕྱེ་ཡ་དེ་ཕྱེ་ས་དེ་མགོ་སླེབས་ཡོང་དུས་སྐབས་ལ་ཨ་ནི། རྗེ་ཙོང་ཁ་པ་ཆེན་པོ་ཡབ་སྲས་ཀྱི་ལྟ་གྲུབ་བཤད་སྟངས་དང་ད་དེའི་སྔོན་གྱི་མཁས་པ་འགའ་ཞིག་གི་ལྟ་གྲུབ་བཤད་སྟངས་བར་མཚམས་ལ་མི་འདྲ་བའི་ཁྱད་པར་དེ་མཚམས་དེ་ནས་ཡོང་གི་རེད། དེ་སྔོན་གྱི་མཁས་པ་དེ་ཚོས་གསུངས་པ་ཡིན་ན། སྟོང་ཉིད་པས་རང་ངོས་ནས་གྲུབ་པའི་བདག་བཀག་དགོས་རེད། བདག་ཁོ་རང་ཡང་བཀག་དགོས་རེད། གང་ཟག་ཡང་བཀག་དགོས་རེད། དཔེ་ལྟ། དགག་གཞི་དང་དགག་བྱ་གི་ཁྱད་པར་མི་ཤེས་པའི་དོན་ནི་བཀག་དགོས་རེད་གསུང་ཡས་དང་། ད་རྗེ་ཙོང་ཁ་པ་ཆེན་པོས་དེ་ནི་ལྟ་བའི་ལེགས་བཤད་ཆེན་མོ་ལྔ་གིས་མཚན་པའི་དབུ་མའི་གཞུང་ལུགས་དེ་གསུངས་ན་ལ། བཙན་འདེད་ཤུགས་ཆེན་པོ་བྱེད་ཡ་དེ། ཕར་དགའ་བཞི་གི་རྟགས་དེ་ལ་བཀའ་བརྒྱུད་ཀྱི་རྟགས་གཅིག་དང་ལྷ་བརྒྱུད་ཀྱི་རྟགས་གཅིག་ངེས་པར་དུ་དགོས་ཡོད་རེད་ཟེར་ཏེ། དེ་ཐོག་ལ་རིག་པའི་བཙན་འདེད་དཔེ་མི་སྲིད་པ་ཤུགས་ཆེན་པོ་བྱེད་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་རྗེ་ཙོང་ཁ་པ་ཆེན་པོས་ད་དབུ་མའི་ལྟ་གྲུབ་ཀྱི་ཐོག་ལ་འགྲེལ་བཤད་གནང་དུས། ནམ་རྒྱུན་ང་ཚོ་སྡུག་བསྔལ་འདྲེན་མཁན་དང་། ཉོན་མོངས་འདྲེན་མཁན་དང་། ལས་གསོག་པ་པའི་ལས་ཀྱི་རྩ་བ་བྱེད་མཁན་གྱི་དེ་ནི་པའི་ངར་འཛིན་ཟེར་ཡ་དེ། ཐ་སྙད་དུ་ཡོད་པའི་ང་། སྐྱེ་བ་སྔ་མ་ནས་འདི་འོང་ངེས་དང་འདི་ནས་ཕྱི་མ་འགྲོ་ངེས་ཀྱི་ཨ་ནི་གང་ཟག་འཛིན་པའི་འཛིན་པ་དེ་གི་ཐོག་ནས་ཡོང་གི་ཡོད་མ་རེད། འཛིན་པ་དེ་གང་ཅིའི་གཅིག་གི་ཐོག་ནས་ཡོང་གི་ཡོད་རེད་ཟེར་ན། ཨ་ནི་པའི་རང་བཞིན་གྱིས་གང་ཟག་རང་བཞིན་གྱིས་ཡོད་པ། གདགས་གཞིའི་ངོས་ནས་ཡོད་དེ་ངེས་ཀྱི་གང་ཟག་འཛིན་པའི་འཛིན་པ། དེ་འདྲའི་གཅིག་གི་ཐོག་ནས་ཡོང་གི་ཡོད་རེད་ཟེར་ཏེ་འགྲེལ་བཤད་དེ་གནང་གི་ཡོད་རེད། ཁ་སང་ཞུས་པ་ནང་བཞིན་བྱས་བྱས། བདག་འཛིན་དེ་ཉོན་མོངས་ཐམས་ཅད་ཀྱི་རྩ་བ་གང་འདྲ་ཆགས་ཀྱི་ཡོད་རེད་ཟེར་ཏེ་ཆགས་སྟངས་གཉིས་འདུག་བ། གཅིག་དེ། ད་བསམ་བློ་དེ་འདྲའི་འདྲ་པོ་ཅིག་བཏང་ན་འགྲིག་གི་ཡོད་ཟེར་གསུངས་གི་འདུག་དཔེར་ན་ང་ཚོ་རེད་བ། ཅིག་མོ་ཊ་འདྲ་པོ་ཞིག་བཏང་གི་ཡོད་ན། ཕ་གི། ལྡེ་མིག་དེ་སྒུལ་ལྕོག་ཅིག་བཏང་འོང་དུས་སྐབས་ལ། ལྡེ་མིག་དེ་འདུག་བྱས་ནས་ཅིག་སྒུལ་ལྕོག་བཏང་ནས་མོ་ཊ་དེ་འདུག་བྱས་ནས་ཁ་ཕྱེ་འོང་དུས་སྐབས་ལ། མཚམས་དེ་ནས་ཡོད་བསྡད་པའི་འཕྲུལ་ཆས་ཀྱི་ལྷུ་ལག་ཡོངས་སུ་རྫོགས་པ་དེ་འདུག་སེ་སྒུལ་ལྕོག་བརྒྱབ་ནས་འགྲོ་གི་རེད་བ། འཁོར་ལོ་ལ་ཐུག་གི་བར་དུ། དེ་ཡིན་དུས། རྩ་བ་ཕ་གི་ག་རེ་ཟེར་དགོས་རེད། སྒུལ་ལྕོག་བཏང་ས་གི་རྩ་བ་འདྲ་པོ་དེ་ག་པར་ཐུག་བསྡད་ཡོད་རེད་ཟེར་ན། ཕ་གི་ལྡེ་མིག་དེ་ནས་ལྡེ་མིག་དེ་འདུག་སེ་བྱས་ནས། ཅིག་བསྐོར་འོང་དུས་སྐབས་ལ་དེའི་མཚམས་དེ་ནས་ད། འཕྲུལ་ཆས་ཀྱི་ལྷུ་ལག་ཡོངས་སུ་རྫོགས་པ་ཕ་གི་འཁོར་ལོ་ལ་ཐུག་གི་བར་དུ་འགྲོ་གི་རེད་བ། དེ་འདྲ་ཡིན་ཙང་རྩ་བ་ཐུག་ས་གི་ཁོ་ཕ་གི། པའི་རྩ་བ་འདྲ་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ངར་འཛིན་ཟེར་ཡ་གི། གང་ཟག་རང་བཞིན་གྱིས་གྲུབ་པ་འཛིན་པའི་ངར་འཛིན་དེ་ཤུགས་ཆེན་པོ་དེ་ཆགས་བསྡད་ཡོད་རེད། དེའི་ཐོག་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡིན་ན་འདྲ། ཨ་ནི་སེམས་རྒྱུད་དཀྲུགས་པ་བྱེད་པའི་ཉོན་མོངས་ཡིན་ན་འདྲ། ལས་ཡིན་ན་འདྲ། སྡུག་བསྔལ་ཡོངས་སུ་རྫོགས་པ་དེ་རྩ་བ་དེའི་ཐོག་ནས་ཡོང་གི་ཡོད་རེད་ཟེར་ཡ་དེ་འགྲེལ་བཤད་གཅིག་རེད། ད་འགྲེལ་བཤད་གཞན་པ་གཅིག་དེ་ག་རེ་ཡོད་ཟེར་ན། ང་རང་ཚོ་འདུག་སེ་བསམ་མནོ་ཞིབ་ཚགས་པོ་བཏང་པ་ཡིན་ན། དཔེར་ན་ཆགས་པ་དང་སྡང་བ་སྐྱེས་པ་ཡིན་ན། དཔེར་ན་འདོད་ཆགས་འདྲ་པོ་ཅིག་སྐྱེས་དུས། ཕར་ཕྱོགས་ཀྱི་ཡིད་ཡིད་དུ་འོང་བ། ཡིད་ཡིད་དུ་འོང་བ་ཅིག་མཐོང་བའི་ཐོག་ནས་ཆགས་པ་སྐྱེ་དགོས་རེད་བ། ཞེ་སྡང་འདྲ་པོ་ཅིག་སྐྱེས་དུས་སྐབས་ལ། ཡིད་ཡིད་དུ་མི་འོང་བ་ཅིག་མཐོང་བའི་ཐོག་ནས་ཞེ་སྡང་སྐྱེ་དགོས་རེད། དེ་ཞེ་སྡང་སྐྱེས་དུས་སྐབས་ལ། ང་རང་ཚོ་སེམས་ཀྱི་གཏིང་ནས་དཔེ་གཟབ་གཟབ་བྱས་ནས་ཞིབ་འཇུག་འདྲ་པོ་བྱས་ནས་བལྟས་པ་ཡིན་ན་ཟེར། ཁོ་འདོད་ཆགས་ཀྱི་ཆགས་པ་སྐྱེས་དུས་སྐབས་ལ་ག་འདྲ་སེ་བསམ་བློ་འཁོར་གྱི་རེད་ཟེར་ན། ཡིད་དུ་འོང་བའི་དངོས་པོ་དེ། ཡིད་དུ་འོང་བའི་ཆོས་དེ་ཕ་གི་ངོས་ནས་ཚུར་ཡིད་དུ་འོང་བ་ཤུགས་ཆེན་པོ་ཅིག་ཡོད་པ། ཕར་ཕྱོགས་ནས་ཚུར་ཡིད་དུ་འོང་བ་ཤུགས་ཆེན་པོ་ཅིག་ཡོད་པའི་བསམ་བློ་དེ་གི་ཐོག་ནས་ཆགས་པ་དང་སྡང་བ་དེ་སྐྱེ་དགོས་པ་རེད། སྡང་བ་སྐྱེས་དུས་ཙ་ནས་ཡང་དཔེ་དེ་ཁོ་རང་ཡིད་དུ་འོང་བ་ཟེར་ཡ་དེ། ཡིད་དུ་འོང་བ་ཟེར་ཡ་དེ། མི་འོང་བ་ཟེར་ཡ་དེ། ཁོ་རང་ངོས་ནས་ཚུར་ཡིད་དུ་མི་འོང་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་དེའི་ཐོག་ནས་སྡང་བ་སྐྱེ་དགོས་རེད་བ། དེ་འདྲ་ཡིན་དུས། རང་བདག་བཀག་ཟེར་དུས་སྐབས་ལ་ག་རེ་ཟེར་དགོས་རེད་ཟེར་ན། རང་ངོས་ནས་ཡིད་དུ་འོང་བ་ཟེར་ཡ་དེ་ག་པར་ཡོད་རེད། ཡིད་རང་གི་ངོས་ནས་ཚུར་གྲུབ་པ་ཁོ་རང་ཡོད་མ་རེད། ཡིད་རང་གི་ངོས་ནས་ཚུར་གྲུབ་པ་ཁོ་རང་མེད་དུས། ཕར་ཕྱོགས་ངོས་ནས་ཚུར་ཡིད་དུ་འོང་བ་ཅིག་གྲུབ་ཡ་ཁོ་རང་ཡོད་མ་རེད། དེ་གྲུབ་ཡ་མེད་ན། ཨ་ནི་ང་ཚོ་ཆགས་པ་དང་སྡང་བ་སྐྱེས་དུས་སྐབས་ལ་ཡིད་ཀྱི་ངོས་ནས་ཚུར་ཡིད་དུ་འོང་བ་ཅིག་ཡོད་པ་མཐོང་ནས། དེ་ལ་ཆགས་སྡང་སྐྱེ་དགོས་རེད། ད་དེ་མེད་པའི་རྟགས་འདྲ་པོ་དེ་རྟགས་མཚན་མང་པོ་ཡོད་རེད། དཔེར་ན། ཆགས་ཡུལ་གྱི་གང་ཟག་དེ་གི་ཆགས་པ་སྐྱེས་དུས་སྐབས་ལ། ཁོ་ཡིད་དུ་འོང་བའི་དངོས་པོ་དེ་ཕར་ཕྱོགས་ངོས་ནས་ཚུར་ཡིད་དུ་འོང་བ་མཐོང་གི་ཡོད་རེད། དེ་ཁོ་རང་གི་སེམས་ཀྱི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་པ་ཙམ་རེད་མ་གཏོགས། དངོས་གནས་ཕ་གི་ཡིད་དུ་འོང་བ་དེ་ཕར་ཕྱོགས་ངོས་ནས་ཚུར་གྲུབ་པ་ཡོད་རེད་པས། དེ་ཡོད་པ་ཡིན་ན་སྟབས་བདེ་བའི་ཐོག་ནས་སྐད་ཆ་བཤད་པ་ཡིན་ན་གང་ཟག་གཉིས་པ་ཅིག་མཐོང་དུས་ཙ་ནས། ངས་མཐོང་བ་ནང་བཞིན་མཐོང་ཐུབ་ཀྱི་མ་རེད། གང་ཟག་གསུམ་པ་གཅིག་གིས་མཐོང་དུས་ཙ་ནས་ངས་མཐོང་བ་ནང་བཞིན་མཐོང་ཐུབ་ཀྱི་མ་རེད། གང་ཟག་བཞི་པ་གཅིག་གིས་མཐོང་དུས་ངས་མཐོང་བ་ནང་བཞིན་མཐོང་ཐུབ་ཀྱི་མ་རེད། སྒྲ་འདྲ་པོ་གཅིག་ལ་བསམ་བློ་བཏང་པ་ཡིན་ན་ཕར་ཕྱོགས་ངོས་ནས་ཚུར་ག་རེ་ཟེར་དགོས་རེད། གདུལ་བྱ་ཚུར་རྣམ་པ་སྟོན་བསྡད་པ་དེ། ཨ་ནི་སོ་སོའི་གི་ག་རེ་ཟེར་དགོས་རེད། སེམས་ཀྱིས་སྒྲོ་བཏགས་པ། རྣམ་རྟོག་གིས་སྒྲོ་བཏགས་པ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་པ་ཆགས་བསྡད་ཡོད་རེད་མ་གཏོགས་ཅིག་གིས་དངོས་གནས་ང་རང་ཚོ་མཐོང་བསྡད་ཡག་གི་ཞེ་སྡང་བྱེད་ས། མ་དགའ་བ་བྱེད་ས་འདི། ཕར་ཕྱོགས་ངོས་ནས་ཚུར་གྲུབ་པ་དེ་འདྲའི་གདུལ་བྱ་ཅིག་ཡོད་རེད་པས་ཟེར་དུས་སྐབས་ལ་དེ་ཡོད་མ་རེད། གང་ཟག་གཅིག་ལ་བསམ་བློ་བཏང་པ་ཡིན་ན་ཡང་ཞོགས་ཀས་དང་དགོང་དག་གི་བར་ལྟ་སྟངས་འགྱུར་བ་འགྲོ་གི་རེད། ཁ་སང་དེ་རིང་བར་དུ་ལྟ་སྟངས་འགྱུར་བ་འགྲོ་གི་རེད། རང་གི་ལྟ་སྟངས་དང་གཞན་གྱི་ལྟ་སྟངས་ཀྱི་བར་འགྱུར་བ་འགྲོ་གི་རེད། དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཏིང་ངེ་འཛིན་བསྐྱེད་པའི་མདོ་གི་ནང་ལ་ག་རེ་གསུངས་པ་རེད་ཟེར་ན། ང་ཚོ་སོ་སོ་ལ་འཆར་བསྡད་པའི་མིག་གི་ནང་ལ་མཐོང་བསྡད་ཡག་གི། བློ་ལ་འཆར་བསྡད་པའི་ཡིད་ཀྱི་སྣང་སྲིད་ཀྱི་ཆོས་དེ་གས་དེ། མེ་ལོང་ནང་ལ་འཆར་བསྡད་མཁན་གྱི་གཟུགས་བརྙན་ནང་བཞིན་ཅིག་རེད་གསུངས་པ་རེད་བ། དེ་ག་རེ་གསུང་གི་ཡོད་རེད་ཟེར་ན། དེ་གཟུགས་བརྙན་ནང་བཞིན་ཅིག་རེད་ཟེར་དུས་སྐབས་ལ་ག་རེ་གསུང་གི་ཡོད་རེད་ཟེར་ན། གཟུགས་བརྙན་ནང་འཆར་བསྡད་པའི་སོ་སོ་གི། མེ་ལོང་ནང་འཆར་བསྡད་པའི་སོ་སོ་གི་གཟུགས་བརྙན་དེ། དཔེར་ན་ང་ཚོ་སོ་སོ་དཔེ་གད་མོ་ཤོར་དུས། མེ་ལོང་ནང་འཆར་བསྡད་པའི་གཟུགས་བརྙན་དེ་གད་མོ་ཤོར་གི་རེད། ང་ཚོ་སོ་སོ་ངུ་བ་ཡིན་ན་དཔེ་སྡུག་བསྔལ་གྱི་རྣམ་པ་ཅིག་ཆགས་པ་ཡིན་ན་ཕ་གི་མེ་ལོང་ནང་འཕྲོ་བསྡད་པའི་གཟུགས་བརྙན་དེ་ཡང་སྡུག་བསྔལ་གྱི་རྣམ་པ་ལ་སླེབས་ཀྱི་རེད། སྡུག་བསྔལ་གྱི་རྣམ་པ་ཅིག་ཆགས་ཀྱི་རེད། དེ་འདྲ་ཡིན་ཙང་ནི། དེ། གང་ཅི་ཅིག་བསམ་བློ་བཏང་དགོས་རེད་ཟེར་དུས། དེ་དཔེ་བཞག་རེད། ད་དཔེ་དེ་གི་དོན་དག་ལ་ཕར་བསམ་བློ་བཏང་དུས་སྐབས་ལ། སྣང་སྲིད་ཀྱི་ཆོས་ཡོངས་སུ་རྫོགས་པ་དེ་སོ་སོའི་ང་ཚོ་ནང་ཆོས་དཔེ་ད་ནང་ཆོས་ཀྱི་དཔེ་ད་ག་རེ་ཟེར་དགོས་རེད། དབུ་མའི་གཞུང་ལུགས་དེ་ཚོ་ནང་ལ་རྟོག་པས་བཏགས་པ་ཟེར་ཡ་ཞིག་འདུག་བ། དེ་གོ་བདེ་པོ་བྱས་པ་ཡིན་ན་དེ་ཡིན་ས་རེད་བ། སོ་སོའི་སེམས་ཀྱི་ལྟ་སྟངས་ཅིག་རེད་འདུག་བ། དངོས་གནས་དྲང་གནས་ཆགས་བསྡད་ཡོད་རེད། སེམས་ཀྱི་ལྟ་སྟངས་ཅིག་ཆགས་བསྡད་ཡོད་རེད། སོ་སོའི་སེམས་ཀྱི་ལྟ་སྟངས་ཅིག་ཆགས་བསྡད་ཡོད་རེད། སོ་སོ་སེམས་འཁྲུགས་པའི་གནས་སྐབས་དང་། སེམས་མ་སྐྱིད་པ་ཆགས་པའི་གནས་སྐབས་དང་། སེམས་ལ་སྡུག་བསྔལ་དང་དཀའ་ངལ་ཆེན་པོ་ཡོད་པའི་གནས་སྐབས་དེ་ལ། སྔས་མ་ས་ཆ་དང་ལུང་པ་དེ་ལ་འགྲོ་དུས་སྐབས་ལ་སྐྱིད་པའི་སྣང་བ་ཡོང་ས། སྙིང་རྗེ་པོ་མཐོང་ས་དེ་གི་དེ། དཔེ་ཁོ་རང་དཔེ་མཐོང་སྟངས་གཞན་པ་ཅིག་ཆགས་འགྲོ་ཡ། སྔས་མ་སོ་སོ་གི་དེ་མི་དེ་དང་ཐུག་པ་ཡིན་ན་དཔེ་ད་སེམས་པ་སྐྱིད་པོ་ཆགས་ཡ། དགའ་པོ་ཆགས་ཡ་གི་མི་དེ། སོ་སོའི་སེམས་པ་འདྲ་བོ་ཅིག་ལྟ་སྟངས་ལ་འགྱུར་བ་ཅིག་འགྲོ་དུས་སྐབས་ལ་དཔེ་ཁོ་རང་ཕ་གི་ཕར་ཕྱོགས་དེ་སྔས་མའི་རྣམ་པ་དང་མི་འདྲ་བ་མཐོང་ཐུབ་ཡ། བྱས་ཙང་དེ་འདྲ་ཡིན་ཙང་ང་ཚོ་ཅིག་བློ་ཡིས་བཏགས་པ་ཟེར་ཡ་དེ་སེམས་ཀྱི་འཆར་སྣང་ཙམ་ཞིག་སེམས་ཀྱི་འཆར་སྒོ་ཙམ་ཞིག་གང་ལྟར་ཀྱང་སེམས་ལ་རག་ལས་པ་ཅིག་ཡིད་ཀྱི་ངོས་ནས་ཅིག་བཟང་ངན་དང་བདེ་སྡུག་གང་ཅིག་ཆགས་མ་ཆགས་དེ་སེམས་ལ་རག་ལས་ཡོད་ལས་དེ་ཡོད་ངེས་ཅིག་བྱས་ཙང་དེ་འདྲའི་བསམ་བློ་བཏང་འོང་དུས་སྐབས་ལ། བསམ་བློ་དེ་གི་ཐོག་ནས་ང་ཚོ་ག་རེ་ཡོད་རེད་ཟེར་ན། ཁོ་ཡུལ་ངོས་ནས་ཚུར་གྲུབ་པ་རྩ་ནས་མེད་པ་ཅིག་ནས་དེ་འདྲའི་མཐོང་བསྡད་པ་དེ་སོ་སོའི་བློ་ཡིས་ཕར་བཏགས་པའི་ཐོག་ནས། བློ་ཡིས་ཕར་བཏགས་ཙམ་གྱི་ཐོག་ནས་ཡོང་གི་ཡོད་ན། ཨ་ནི་ཁོ་ཆགས་པ་དང་སྡང་བ་སྐྱེ་ས་གི་གཞི་ཁོ་རང་མེད་མཁན་ཆགས་འགྲོ་གི་འདུག་བ། གཞི་རྩ་ཁོ་རང་མེད་མཁན་ཆགས་འགྲོ་གི་རེད། དེ་ནང་པའི་གི་ད་ང་ཚོ་ཅིག་སྟོང་ཉིད་ཀྱི་ལྟ་བ་སྒོམ་པ་ཡིན་ན། རེད་བ། རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་སྒོམ་པ་ཡིན་ན་ཆགས་པ་དང་སྡང་བ་བཀག་པ་ལ་ག་འདྲས་ཕན་གི་རེད། མཚམས་མཚམས་ལ་ག་རེ་ཟེར་དགོས་རེད། དཔེ་ཆ་དེ་ཚོ་ནང་ལ་ཡང་དེ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། སྟོང་ཉིད་ཀྱི་ལྟ་བ་སྦྱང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 ་། རེད་བ། ཉོན་མོངས་ཀྱི་གཉེན་པོ་ལ་སྟོང་ཉིད་ཀྱི་ལྟ་བ་རེད་ཟེར་ནས་སྦྱངས་པ་སྦྱངས་ནས་ལོ་མང་པོ་ཕྱིན་པ་ཡིན་ན་ཡང་། མཚམས་མཚམས་ལ་དྲི་བ་བཀོད་དུས་སྐབས་ལ་སྟོང་ཉིད་སྒོམ་པ་ཡིན་ན་འདོད་ཆགས་ལྡོག་པ་ལ་འབྲེལ་བ་ག་རེ་ཡོད། དེ་གཉིས་བར་ལ་འབྲེལ་བ་ག་རེ་ཡོད་ཟེར་ཏེ་ཁ་ཐུག་ཡང་ལན་མ་འཕྲད་པ་འདྲ་པོ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཟེར་དུས་སྐབས་ལ་ད་གིན་ཞུས་པ་ནང་བཞིན་བྱས་བྱས། ཨ་ནི། ང་ཚོ་ག་རེ་ཟེར་དགོས་རེད། ཟབ་མོ་སྟོང་པ་ཉིད་ཟེར་ཡ་དེ། ངས་ཞུ་ཡ་དེ། ང་ཚོ་ད་ཚང་མས་ནང་པ་རེད། སྐྱབས་ཡུལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད་རེད། ཚེ་ཕྱི་མའི་དོན་དག་ལ་གང་ལ་གང་འཚམ་གྱི་སྡིག་པ་དགེ་སྒྲུབ་བྱེད་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་དེ་འདྲའི་བྱེད་མཁན་གཅིག་གི་ངོས་ནས་དཔེ་ད། ད་ཟབ་མོ་སྟོང་པ་ཉིད་སྒོམ་པ་ལས་ལྷག་པ་གཅིག་གིས་ཆོས་ཀྱི་ས་བཅད་ཆེན་པོ་གཅིག་མེད་གསུངས་པ་རེད་ད། སྟོང་ཉིད་སྒོམ་པ་ལས་ལྷག་པའི་ཆོས་ཀྱི་ས་བཅད་ཆེན་པོ་གཅིག་རྩ་བ་ཉིད་ནས་མེད་གསུངས་པ་རེད་བ། ཨ་ལས་སྒོམ་རྒྱུ་དེ་ཕར་བཞག་ཞོག་སྟོང་ཉིད་བསྟན་པའི་གཞུང་ལུགས་འདྲ་པོ་གཅིག་ཚིགས་བཅད་དཔེ་ད། ཤོ་ལོ་ཀ་གཅིག་སྐྱོར་བ་ཡིན་ན་སངས་རྒྱས་ཀྱི་མདོ་གི་ནང་ལ་དཔེ་ཨ་ནི་ག་རེ་ཟེར་དགོས་རེད། ཚེ་རབས་མང་པོ་བསགས་པའི་སྡིག་པའི་དྲི་མ་དག་ཐུབ་ཀྱི་རེད། དེ་འདྲ་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནི་དེ་བསམ་བློ་ཆེན་པོ་ཞེ་པོ་ཅིག་ཡོད་དུས་སྐབས་ལ། ཨ་ནི་ཁོ་གལ་སྲིད་ཨ་ནི་ཁ་སང་དེ་རིང་བཤད་བསྡད་པའི་སྐད་ཆ་དེ་གའི་དེའི་དོན་དག་དེ། ཅིག་བསམ་བློ་འཁོར་མ་ཐུབ་པ། བསམ་བློ་འཁོར་མ་ཐུབ་པའི་དབང་དུ་བྱས་པ་ཡིན་ན་ཡང་ཁོ་ནི། ག་རེ་ཟེར། ཤེས་རབ་སྙིང་པོའི་གསུང་འདྲ་བོ། ཨ་ནི་སྟོང་ཉིད་ཀྱི་ལྟ་གྲུབ་བསྟན་པའི་གི་གཞུང་ལུགས་དེ་ཚོ་ཡང་དཔེ་ག་རེ་ཟེར་དགོས་རེད། བསྡུས་བསྡུས་དེ་ཚོ་དཔེ་ཞལ་འདོན་བྱས་ཀྱི་ཡང་། སྐྱབས་མགོན་རིན་པོ་ཆེ་གི་གསུང་ཚིག་དེ་ཚོ་ཡང་བསམ་བློ་འཁོར་ཅིག་སྨོན་ལམ་འདྲ་བོ་དེ་འདྲ་བཏབ་པ་ཡིན་ན་ཡང་དམིགས་བསལ་གྱི་ཁོ། དགེ་སྦྱོར་གཞན་པ་ང་ཚོ་ཅིག་ཤོག་གུ་འབྲི་རྒྱུ་འདྲ་བོ་དེ་འདྲ་དང་མི་འདྲ་བའི་གི་བསམ་བློ་རྒྱ་ཆེན་པོ་ཅིག་བརྒྱ་ཆ་100་བསགས་དགོས་པ་རེད། ད་དེ་གཞུང་ལུགས་ཀྱི་དེབ་ཁུངས་དངོས་གནས་དྲང་གནས་ཡོད་རེད། དེ་ང་ཅིག་ཞུ་འདོད་བྱུང་སོང་བ། དེ་གཅིག་ཡིན། ཨ་ནི། ད་ཞུ་ཡ་གཅིག་དེ་ག་རེ་འདུག་ཟེར་ན་ཨ་ནི། ད་ང་ཚོ་སངས་རྒྱས་ཀྱིས་ང་རང་ཚོ་ལ་རེད་བ། སྡུག་བསྔལ་ལས་གྲོལ་བའི་ཐར་ལམ་དེ། དཔེ་ལས་སླ་ཤོས་དེ་གསུངས་པ་རེད་གསུངས་པ་རེད་ད། ལས་སླ་ཤོས་དེ་རེད་ཟེར་དུས་སྐབས་ལ་མི་མང་པོ་ཞིག་བསམ་བློ་ནང་ལ་དེ་ཤོང་གི་ཡོད་མ་རེད། དཀའ་ལས་ཁག་པོ་ཞེ་པོ་འདུག་བ། ག་འདྲ་སེ་ལས་སླ་པོ་ཆགས་ཀྱི་རེད། ཨ་ལས་ཁོ་རང་སྒོམ་ཡ་དེ་ཕར་བཞག་ཞོག་རེད་བ། བློ་སྦྱོང་བྱེད་པ་ལ་ཡང་ལོ་མང་པོ་འགོར་གྱི་འདུག་བ། དེ་འདྲའི་བསམ་བློ་འཁོར་བ་རེད་བ། ད་གང་ལྟར་བྱུང་། དཀའ་ལས་ཁག་པོ་ཡོད་རེད་དེ། ཡིན་ན་ཡང་དཔེ་དཀའ་ལས་ཁག་པོ་ཡོད་བསྡད་པ་དེ་ད་ལས་སླ་རྒྱུ་མེད་ན་མ་གཏོགས་སླ་ཤོས་དེ་བཟོ་ཡོད་རེད་ད། དེ་ག་འདྲས་བཟོ་ཡོད་རེད་ཟེར་དུས་སྐབས་ལ། སློབ་དཔོན་ཞི་བ་ལྷ་གིས་བསླབ་བཏུས་ཀྱི་ནང་ལ་དེ་ནི་སངས་རྒྱས་ཀྱི་མདོ་ཞིག་དྲངས་ཡོད་རེད། མདོ་ག་རེ་དྲངས་པ་རེད་ཟེར་ན། ཨ་ནི་ཤིང་གི་རྩ་བ་ནས་བཅད་ན་དེའི་ཡལ་ག་དང་ལོ་མ་ཐམས་ཅད་སྐམ་འགྲོ་གི་རེད་ཟེར། དེ་ནི་ཁོ་ག་རེ་ཟེར་དགོས་རེད། གང་ཟག་གི་བདག་འཛིན་བཀག་ཐུབ་པ་ཡིན་ན། སྡུག་བསྔལ་དང་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ཐམས་ཅད་བཀག་ཐུབ་ཀྱི་རེད་ཟེར། ང་ཚོ་ནམ་རྒྱུན་སེམས་ཀྱི་ནང་ལ་ཉི་མ་གཅིག་ལ་བསམ་བློ་བཏང་པ་ཡིན་ན་ཡང་དཔེ་ཆགས་སྡང་རྨོངས་གསུམ་གྱིས་མཚོན་པའི་ཉོན་མོངས་རྣམ་གཞག་འདྲ་མི་འདྲ་ཞེ་པོ་ཅིག་སྐྱེ་གི་ཡོད་རེད་བ། དཔེ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་དང་ཆར་པ་འབབ་པ་ནང་བཞིན་ཡོད་རེད་བ། རེད་བ། སེམས་ཀྱི་ནང་ལ་དཔེ་བློ་ངན་པ་དེ་གི་དེ་དཔེ་ཆར་འབབ་པ་ནང་བཞིན་ཡོད་རེད་བ། ད་ཉོན་མོངས་དེ་ཚོ་རེ་རེ་གི་རྗེས་སུ་གཉེན་པོ་རེ་རེ་བསྟེན་པ་ཡིན་ན་རྫོགས་ཡ་ཁོ་རང་ཡོད་མ་རེད་ད། ཉོན་མོངས་གཅིག་གི་རྗེས་ལ་གཉེན་པོ་རེ་རེ་བསྟེན་པ་ཡིན་ན་རྫོགས་ཡ་ཁོ་རང་ཡོད་མ་རེད། དེ་སྲིད་ཁོ་རང་འདང་གི་ཁོ་རང་མ་རེད། ཁོ་ག་རེ་ཟེར་སྐོར་ར་འཁོར་ཡ་ཁོ་རང་ཡོད་མ་རེད་བ། དེ་ཡིན་དུས་ཙང་ནས་ཉོན་མོངས་རེ་རེ་གི་རྗེས་སུ་གཉེན་པོ་རེ་རེ་བསྟེན་མི་དགོས་པ་བྱས། ཉོན་མོངས་རེ་རེ་གི་རྗེས་སུ་གཉེན་པོ་རེ་རེ་བསྟེན་མི་དགོས་པ་བྱས། ཉོན་མོངས་དེ་ཐམས་ཅད་ཀྱི་འབྱུང་ས་གི་རྩ་བ་དང་གཞི་དེ་བདག་འཛིན་ཆགས་བསྡད་ཡོད་རེད། བདག་འཛིན་ལ་གཉེན་པོ་བསྟེན་ནས་བདག་འཛིན་བཀག་ཐུབ་པ་ཡིན་ན། ཨ་ནི་ཉོན་མོངས་ཡོངས་རྫོགས་བཀག་ཐུབ་ཀྱི་རེད་ཟེར་ཡ་དེ་སངས་རྒྱས་ཀྱི་ད་ཐབས་ལམ་དེ་རེད། དེ་དཔེ་དེ་ད་གིན་དེ་རེད། དཔེར་ན་ཤིང་སྡོང་ཆེན་པོ་ཅིག་བཅད་དགོས་ཀྱི་ཡོད་ན། སོ་སོ་ལ་བེད་སྤྱད་མེད་པ། གནོད་པ་བྱེད་མཁན་གྱི་ཤིང་སྡོང་ཆེན་པོ་ཅིག་བཅད་དགོས་ཀྱི་ཡོད་ན། གཏུབ་དགོས་ཀྱི་ཡོད་ན། ཨ་ནི་ལོ་མ་རེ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 ་ནས་གཏུབ་བསྡད་ན་ཚར་གི་མ་རེད་ད། འདི་ནས་གཏུབ་པ་ཡིན་ན་ཕར་ཕྱོགས་རྒྱབ་ལོགས་ནས་གཏུབ་ས་དེ་ནས་ཡང་བཅད་ཡོང་དགོས་རེད། འདི་ནས་གཏུབ་ས་སོང་ན་ཕར་ཕྱོགས་འགྲོ་དུས་སྐབས་ལ་ཕར་ཕྱོགས་ནས་བཅད་ས་རེད། དེ་ཡིན་དུས་ཤིང་སྡོང་དེ་ད་དཔེ་བེད་སྤྱོད་མེད་པའི་ཤིང་སྡོང་དེ་མེད་པ་བཟོ་དགོས་ཀྱི་ཡོད་ན། ཡལ་ག་དང་ལོ་མ་རེ་རེ་ནས་བཀོག་མི་དགོས་པ་བྱས་རེད་བ། ས་ལ་མར་ཐུག་བསྡད་རྒྱུ་གི་ད་སྡོང་པོ་བེད་ཀྱི་རྩ་བ་སྡོང་པོ་ཆེ་ཆུང་ག་ཚོད་ཡོད་ན་དེ་ཕར་བཀོག་བཞག་ན་ལས་སླ་པོ་རེད་བ། དེ་བཀོག་སོང་ན་ཤིང་སྡོང་ཡོངས་སུ་རྫོགས་པ་སྐམ་འགྲོ་གི་རེད་བ། བྱས་ཙང་སངས་རྒྱས་ཀྱིས་ང་ཚོ་ད་ཐར་ལམ་དེ་བསྟན་ཡོད་རེད་ཅེས་ནས་གསུངས་པ་རེད། ད་དེ་ལས་ལས་སླ་བ་གཅིག་གིས་ད་ང་ཚོ་ག་རེ་བཟོ་དགོས་རེད། སྡུག་བསྔལ་དང་ཉོན་མོངས་མེད་པ་བཟོ་བའི་དེ་ནས་ཐར་ལམ་དེ་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ད་ཡོད་མ་རེད་ཅེས་ནས་དེ་གསུངས་པ་རེད། དེ་འདྲ་གཅིག་རེད། ཨ་ནི་ད་ངས་འདི་ཞར་བྱུང་ལ་ཞུ་ཡ་གཅིག་ལ་དངོས་གནས་དྲང་གནས་ཀྱི་ད་ག་རེ་ཟེར་དགོས་རེད། ད་ང་རང་གིས་ལོ་མང་པོ་དེ་འདྲའི་ཐོག་ལ་བསམ་བློ་བཏང་བྱས་རེད་བ། དངོས་གནས་དྲང་གནས་བྱས་པ་ཡིན་ན་ང་ཚོ་དང་པོ་དང་པོ། དགག་བྱ་རང་བཞིན་གྱིས་གྲུབ་པ་ཚུར་བསམ་བློ་བཏང་ནས་ཕར་བཀག་དུས་ཙམ་ནས་བཀག་ཡག་དེ། དཔེར་ན་གཞུང་ཆེན་མོའི་ནང་ལ་དང་པོ་བཀག་དུས་སྐབས་ལ་དགག་ཕྱོགས་ནས་བཀག་ཡོད་རེད། དེ་དཔེ་གལ་ཆེན་པོ་རེད། དགག་ཕྱོགས་ནས་བཀག་ཡོད་རེད། ཨ་ལས་དང་པོ་སྔོན་ལ་ཅིག་སྟོང་ཉིད་སྒོམ་མཁན་འདྲ་བོ་ཅིག་ཡིན་ན། ང་ཚོ་དང་པོ་མི་ཚང་མས་སྟོང་ཉིད་སྒོམ་ཟེར་དུས་སྐབས་ལ་དང་པོ་ཉིད་ནས་སྔོན་འགྲོ་ཆ་རྐྱེན་གང་ཡང་མེད་པའི་སྟེང་ནས་ཀྱི་སྟོང་པ་ཞིག་སྒོམ་བསྡད་རོགས། དེ་སྟོང་ཉིད་སྒོམ་པ་རྩ་བ་ཉིད་ནས་མ་རེད། སྒོམ་ཚུལ་དེ་རྩ་བ་ཉིད་ནས་མ་རེད། དེ་འགྲིག་གི་མ་རེད། ད་ཅིག་དངོས་གནས་ཀྱི་ཅིག་གོ་རིམ་བྱས་ནས་སྟོང་ཉིད་སྒོམ་མཁན་འདྲ་བོ་ཅིག་ཡིན་ན། སྟོང་ཉིད་ཀྱི་ཐོག་ལ་བསམ་བློ་གཏོང་མཁན་འདྲ་བོ་ཅིག་ཡིན་ན། ག་དུས་ཡིན་ནའི་ཞོགས་ཀས་རྟག་པར་ཞིག་ད་གིན་གོ་རིམ་དེ་ནང་བཞིན་བྱས་ནས་དཔེ་དེ་སེམས་ལ་མྱོང་བ་འདྲ་བོ་ཏོག་ཙམ་ཨེ་ཐོན་མ་དེ་ལྟ་རེད་བ། དེ་ནས་མཚམས་དེ་ནས་དགག་བྱ་ངོས་འཛིན་ལ་ཐུག་དགོས་དུས་སྐབས་ལ་ད་དགག་བྱ་ངོས་འཛིན་དེ་མ་མཐའ་ཡིན་པའི་དུས་ཚོད་ལོ་གཅིག་གཉིས་དེ་འགོར་བཏང་དགོས་རེད་གསུང་གི་འདུག་དེ་བཏང་ཚར་བའི་རྗེས་ལ་ནི་ཕར་དགག་བྱ་བཀག་དགོས་རེད་བ། དགག་བྱ་བཀག་འོང་དུས་སྐབས་ལ་ཕར་འགོག་བྱེད་ཀྱི་རིགས་པ་འདྲ་བོ་དེ་ལ་བསམ་བློ་བཏང་པ་ཡིན་ན། དགག་ཕྱོགས་ནས་བཀག་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་པ་རེད། ང་ཚོ་ལས་དང་པོ་བའི་གང་ཟག་འདི་ཚོ། དཔེར་ན་ཆ་བཞག་ན་བདེན་གྲུབ་བཀག་པའི་རིགས་པ་དེ་ལ་རྟེན་འབྲེལ་བྱས་ན་འགྲིག་གི་མ་རེད། ཁོ་འགལ་བ་ཡོད་རེད། ཁོ་རྟེན་འབྲེལ་ཟེར་དུས་སྒྲུབ་ཕྱོགས་ནས་ཚུར་འགྲེལ་ཡ་དེ་རེད། དགག་བྱ་རང་བཞིན་གྱིས་གྲུབ་པ་ཕར་བཀག་དུས་ཕར་བཀག་དགོས་ངེས་དེ་རྟེན་འབྲེལ་གྱི་ཐོག་ནས་ཚུར་འགྲེལ་ཡ་དེ་ཁོ་གཉིས་འགལ་ཟླ་དེ། སྤྱིར་བཏང་སྟོང་ཉིད་ཀྱི་གནས་ཚད་ཡང་མཐོན་པོ་སླེབས་ཚར་ན་ཡག་པོ་རེད་མ་གཏོགས་དང་པོ་དེ་འདྲ་མ་རེད། དང་པོ་དེ། བདེན་གྲུབ་ཀྱི་གཅིག་དང་དུ་མ་གང་རུང་དུ་གྲུབ་པ་ཟེར་ཡ་འདྲ་བོ། མཐའ་དོན་ཟེར་ཡ་འདྲ་བོ། ཁོ་རང་དགག་བྱ་ཡང་ཁོ་རང་དགག་ཕྱོགས་ནས་བཀག་ཡ་ཅིག་ཡོད་རེད་བ། དེ་དཔེ་སེམས་ལ་ང་ཚོ་དཔེ་མདའ་ཟུག་པ་ནང་བཞིན་ནུས་པ་ཆེ་བ་ཡོད་རེད། ཁོ་རང་བཞིན་གྱིས་ཡོད་མ་རེད། ག་རེ་བྱས་ནས་རང་བཞིན་གྱིས་གྲུབ་པའི་གཅིག་དང་དུ་མ་གང་རུང་དུ་མི་འདུག་བ་ཟེར་དེ་ཁོ་དགག་རིགས་པ་དེ་ཡང་ཕར་དགག་ཕྱོགས་ནས་བཀག་པ་ཡིན་ན། དེ་ནུས་པ་ཆེ་བ་ཡོད་རེད། ལས་དང་པོ་བ་ལ། དེ་འདྲ་ཡིན་ཙང་ནི། ཁོ་མཐའ་བཞི་སྐྱེ་བ་མི་འདུག་བ་ཟེར་ཡ་དང་མཐའ་བདུན་མི་འདུག་བ་ཟེར་ཡ་ཁོ་འགོག་དགོས་དེ། དེ་འདྲ་མ་ཡིན་པ་ཞིག་ནི་དགག་བྱ་དེ་ཕར་བཀག་འོང་དུས་སྐབས་ལ་འགོག་བྱེད་ཀྱི་རིགས་པ་དེ་ཚུར་སྒྲུབ་ཕྱོགས་ནས་ཚུར་ཡིན་ན་དེ་གཉིས་བར་མཚམས་ལ་འགལ་ཟླ་དེ་ད་གཞུང་ལུགས་ནང་ལ་མེད་གསུངས་པ་རེད། དེ་ཡིན་ན་ཡང་ལས་དང་པོ་བའི་གང་ཟག་སོ་སོ་བློ་ངོ་དེ་མེད་པ་ཆགས་རོགས་བྱེད་ཀྱི་མ་རེད། དེ་གཉིས་ལ་དཔེ་འགལ་བ་ལྟག་སྤྲོད་ཡོད་རེད། འགལ་བ་ལྟག་སྤྲོད་ཡོད་རེད། དེ་ཡིན་ཙང་ལས་དང་པོ་བའི་གང་ཟག་གིས་དེ་བྱེད་ཀྱི་ཡོད་ས་མ་རེད། དེ་འདྲ་ཡིན་ཙང་ནི་གཙོ་བོ་དགག་ཕྱོགས་ནས་བསམ་བློ་བཏང་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་ཆགས་བསྡད་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་དང་པོ་དང་པོ་འགོ་ཚུགས་དུས་ཙང་ནས་ཡང་ཁོ་དགག་བྱ་བཀག་དུས་སྐབས་ལ་དགག་ཕྱོགས་ནས་བཀག་ཡོད་རེད་བ། བདག་ལས་མ་གཡོས་གཞན་ལས་མི་དགག་ཕྱོགས་ནས་བཀག་ཡོད་རེད། དེ་ནང་བཞིན་གྱི་ག་རེ་ཟེར་དགོས་རེད། ཟླ་བ་གྲགས་པས་དབུ་མ་འཇུག་པའི་སྐབས་སུ་དགག་བྱ་བཀག་དུས་ཙང་ནས་ཡང་ད་ག་ནང་དགག་ཕྱོགས་ནས་བཀག་ཡོད། བཀག་བསྡད་འདུག་བ། ཆོས་ཀྱི་བདག་བཀག་འོང་དུས་སྐབས་ལ་མཐའ་བཞི་སྐྱེ་བ་བཀག་པའི་སྟེང་ནས་བཀག་ཡོད་རེད་བ། གང་ཟག་གི་བདག་བཀག་འོང་དུས་སྐབས་ལ་མཐའ་བཞི་སྐྱེ་བ་བཀག་པའི་མཇུག་ཐ་མ་ཐ་མ་དེ་ལ་རྟེན་འབྲེལ་གྱི་རིགས་པ་གསུངས་ཡོད་རེད། ཨ་ནི་ཁོ་གང་ཟག་གི་བདག་བཀག་དུས་སྐབས་ལ་ཡང་མཐའ་བདུན་གྱིས་བཀག་ཡོད་རེད་བ། གཏན་ཚིགས་ཁོ་རང་ཡང་དགག་ཕྱོགས་ནས། དེ་གི་ཐ་མ་ཐ་མ་དེ་ལ་ད་མཐའ་མཐའ་ལ་རྫོགས་ཚུལ་དེ་ལ་ཨ་ནི་རྟེན་འབྲེལ་གྱི་རིགས་པ་གསུངས་པ་རེད། དེ་གལ་ཆེན་པོ་གཅིག་ཆགས་དགོས་ས་རེད་གསུང་གི་འདུག་ཨ་ནི་དེ་དང་མཉམ་དུ་ང་ད་རེས་ག་རེ་ཞུ་འདོད་བྱུང་ཟེར་ན། ཨ་ནི་ང་རང་ཚོ་ནམ་རྒྱུན་དེ་འདྲ་གསུང་གི་ཡོད་རེད་བ། སོ་སོ་གི་དཔེ། རེད་བ། སྟོང་ཉིད་ཀྱི་ལྟ་བའི་ཐོག་ལ་བསམ་བློ་འདྲ་བོ་དེ་འདྲས་བཏང་མཁན་ཡིན་ན། དེ་ནས་ག་རེ་ཟེར། སྟོང་ཉིད་ཀྱི་ལྟ་བ་བསྟན་པའི་དཔེ་དེ་ག་རེ་ཟེར་རེད། གཞུང་། དཔེར་ན་སྙིང་ཐིག་དེ་འདྲས། ད་རྣམ་པ་ཚོ་དེ་ཕྱག་ལས་རྒྱ་ཆེན་པོ་ཡིན་དེ་འདྲས་དེ་དུས་ཚོད་མེད་པ་ཡིན་ན། དཔེར་ན་ང་ཚོ་ཤེས་རབ་སྙིང་པོ་ནང་ལ་གསུངས་བཞག་འཇུག་གི་སྟོང་པ་བཞི་ཡོད་ཟེར་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་ཆགས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་དཔེ་དེ་ཆོས་ཀྱི་ཕུང་པོ་84000་གི་ནང་ནས་ཆེས་མཆོག་ཏུ་གྱུར་པ་དེ། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཡིས་གསུངས་པ་རེད། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་གི་སྙིང་པོའི་བཅུད་ཡོངས་སུ་རྫོགས་པ་མར་བསྡུས་ས་དེ་ཤེས་རབ་སྙིང་པོ་ཆགས་ཡོད་རེད། ཤེས་རབ་སྙིང་པོ་ཁོ་རང་གི་སྙིང་པོའི་བཅུད་ཡོངས་སུ་རྫོགས་པ་མར་བསྡུས་ས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་སྟོང་པ་བཞི་ཡོད་དེ་རེད། ང་ཚོ་དཔེ་ཆ་ནང་ཡོད་དུས་སྐབས་ལ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ཏེ་ཟེར་ཡ་དེ་རེད། ང་ཚོ་སོ་སོ་སྐྱོར་དུས་སྐབས་ལ་སྔོན་མ་སྐྱབས་མགོན་རིན་པོ་ཆེ་གིས་ཐེངས་གཅིག་དེ་འདྲ་བཀའ་གནང་སོང་བ། ང་རང་གི་རྩ་བའི་བླ་མས་དེ་འདྲ་བཀའ་གནང་གི་ཡོད། སོ་སོ་ལ་ཚུར་རྒྱག་ན་ཡག་ག་ཡོད་རེད། བདག་སྟོང་པའོ། སྟོང་པ་ཉིད་བདག་སོ། བདག་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་བདག་གཞན་མ་ཡིན་ནོ། སོ་སོ་རང་གི་ཚིག་རྒྱག་ད་དེ་སྟོང་པ་བཞི་སྦྱོར་དེ་དཔེ་དེ་སེམས་ལ་ཏོག་ཙམ་ཆགས་སོང་ན། ཨ་ནི་ཏདྱ་ཐཱ། ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སུ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་དེ། ཤེར་ཕྱིན་གྱི་མདོ་ཡི་བརྗོད་བྱ་དེ་ལ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་ཟེར་ཡ་གཅིག་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་ཡ་གཅིག་གཉིས་ཡོད་རེད་བ། དངོས་བསྟན་སྟོང་ཉིད་ཀྱི་རིམ་པའི་བརྗོད་བྱའི་གནད་ཡོངས་སུ་རྫོགས་པ་དེ་སྟོང་པ་བཞི་སྦྱོར་ནང་བསྡུས་ཏེ་ཡོད་རེད། སྦས་དོན་མངོན་རྟོགས་ཀྱི་རིམ་པའི་བརྗོད་བྱའི་གནད་ཡོངས་སུ་རྫོགས་པ་དེ་ག་པར་བསྡུས་ཏེ་ཡོད་རེད་ཟེར་ན། ད་གིན་ཤེས་རབ་སྙིང་པོའི་སྔགས་ཚིག་ནང་བསྡུས་ཏེ་ཡོད་རེད། ཏི་ཡ་ཐ་ཟེར་དུས་སྐབས་ལ་འདི་ལྟ་ཟེར་དགོས་རེད་ད། བོད་ཡིག་ཐོག་ཚིག་བརྗོད་པ་ཡིན་ན། འདི་ལྟ་ཟེར་ཡ་དེ་ག་རེ་ཟེར་ན་གོང་དུ་སྟོང་ཉིད་དེ་ག་འདྲས་སེ་སྒོམ་དགོས་རེད། སྒོམ་བྱེད་ཀྱི་ལམ་དུ་སྦྱར་ན། ག་འདྲས་སེ་སྒོམ་དགོས་རེད་ཟེར་ནས་དེ་བཀའ་གནང་གི་ཡོད་རེད་བ། དེ་གསུངས་དུས་ཙ་ནས་ཨ་ནི། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སོང་ག་ཏེ་བོ་དྷི་སྭཱ་ཧཱ་ཟེར་དུས་ཁ་ཐུག་བྱས་པ་ཡིན་ན། སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཕ་རོལ་ཏུ་ཡང་དག་པར་སོང་ཞིག་བྱང་ཆུབ་ཀྱི་གཞི་ཚོལ་ཞིག་གསུང་གི་ཡོད་རེད། དེ་བཞིན་དུ་སོང་ཞིག་ཟེར་ཡ་དེ་ཚོགས་ལམ་རེད། དེ་རྗེས་ཀྱི་སོང་ཞིག་ཟེར་ཡ་དེ་སྦྱོར་ལམ་ཆགས་བསྡད་ཡོད་རེད། ཨ་ནི། ཡང་དག་པར་སོང་ཞིག་ཟེར་པཱ་ར་ག་ཏེ་ཟེར་ཡ་དེ་གི་མཐོང་ལམ་ཆགས་བསྡད་ཡོད་རེད། པཱ་ར་སོང་ག་ཏེ་ཟེར་ཡ་དེ་གི་སྒོམ་ལམ་ཆགས་བསྡད་ཡོད་རེད། ཕ་རོལ་ཏུ་ཡང་དག་པར་སོང་ཞིག་ཟེར་ཡ་དེ་གི་སྒོམ་ལམ་ཆགས་བསྡད་ཡོད་རེད། བོ་དྷི་སྭཱ་ཧཱ་ཟེར་ཡ་དེ་བྱང་ཆུབ་ཀྱི་གཞི་ཚོལ་ཞིག་ཟེར་དེ་མི་སློབ་ལམ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙ་ནས་བྱས་ཙང་གཞན་པ་བྱེད་མ་ཐུབ་པ་ཡིན་ན་ཡང་དེ་འདྲའི་བསམ་བློ་བཏང་པ་ཡིན་ན་ཡང་ཁོ་སོ་སོ་གི་ག་རེ་ཟེར་དགོས་རེད། ཚིག་ཁོ་རང་བྱིན་རླབས་ཆེན་པོ་ཆགས་བསྡད་ཡོད་རེད། དེའི་ཐོག་ནས་ཡང་སེམས་ཀྱི་ནང་ལ་ག་རེ་ཟེར་དགོས་རེད། བག་ཆགས་བཞག་ཡ་དང་། དེ་མ་ཡིན་ན་ཡང་ཁོ་ག་རེ་ཟེར་དགོས་རེད། ཡང་ཅིག་ཚིག་ཐོས་པའི་ཕན་ཐོགས་ཡ་རེད་བ། དེ་འདྲ་བྱེད་ཐུབ་ན་དཔེ་མི་སྲིད་པ་ཡག་པོ་ཡོད་ས་རེད་གསུང་གི་འདུག་དེ་གཅིག་རེད། ཨ་ནི་སྟོང་ཉིད་ཀྱི་ལྟ་བ་བསྟན་པའི་གཞུང་འདྲ་པོ་དེ་འདྲ་ཡིན་ན་དཔེ་ག་རེ་ཟེར་དགོས་རེད། ང་ཚོ་དེ་ཡོད་བ། ད་གིན་གོ་རུ་ད་གིན་ཁ་སང་ནས་ང་ཚོ་བཤད་བསྡད་པའི་གོ་རུ་འདྲ་པོ་དེ་ཚོ། མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་ནང་ལ་ཨ་ནི་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། མ་རེད། དེ་རེད། ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡོད་མོད་ཀྱི། ལས་ལས་བྱུང་ནས་སྐྱེ་བ་ཡིན། ལོགས་སུ་དུས་མཐའ་དབུས་མེད་པ། འཁོར་བའི་དཀྱིལ་འཁོར་འགག་མེད་ཡིན། དཀྱིལ་འཁོར་ལྟ་བུའི་རྐྱེན་དེ། ཕན་ཚུན་བརྟེན་ནས་འཁོར་བར་འགྱུར། དེ་ནི་རང་དང་གཞན་དུ་ནི། དེ་སྲིད་རྟག་ཏུ་མ་མཐོང་ཞིང་། ངར་འཛིན་པ་ནི་ཟད་པ་ཉིད། དེ་ལས་འདི་སྐྱེ་བ་ཡིན་ཟེར་ཡ་དེ་གི་ཁ་སང་ང་ཚོ་བཤད་བསྡད་པའི་གོ་རུ་ཆ་ཚང་དེ་ནས་བསྟན་དགོས་རེད། ཨ་ནི་གཅིག་འཕགས་པ་ལྷ་གི་བཞི་བརྒྱ་པ་ནང་ལ་ལུས་ལ་ལུས་དབང་ཅི་ཞིག་སྟེ། གཏི་མུག་ཀུན་ལ་གནས་ཞིང་སྟེ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། རྟེན་ཅིང་འབྲེལ་བར་འབྱུང་བ་རྣམས། མཐོང་ནས་གཏི་མུག་འཇོམས་པའི་ཕྱིར། དེ་ཕྱིར་མོས་པ་ཀུན་གྱིས་རྟོགས་ཏེ། ཁོ་ན་ཉིད་པར་བྱ་ཟེར་ཡ་དེ་ཁ་སང་གོ་རུ་དེ་བསྟན་དགོས་རེད། དེ་ནང་བཞིན་ཟླ་བ་གྲགས་པའི་ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཞིང་། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཟེར་ཡ་འདྲ་པོ་དེ་ཚོ་ཁ་སང་གོ་རུ་བསྟན་དགོས་རེད། ཡང་དེ་ཚོ་ཚིག་དོན་གཞུང་རྒྱ་ཆེན་པོ་དེ་འདྲ་ད་གལ་སྲིད་གཟིགས་མ་ཐུབ་པ་ཡིན་ན་རེད་པ། ཚིག་དེ་ཚོ་བློ་ལ་སྐྱོར་བྱས་ནས་གོ་རུ་དེ་འདྲ་བྱས་ནས་བསམ་བློ་བཏང་། དངོས་གཞི་དགག་བྱ་བཀག་དུས་དཔེ་རིན་ཆེན་ཕྲེང་བའི་ཚིག་དེ་དཔེ་མི་སྲིད་པ་སེམས་ལ་འཇུག་པོ་དང་ཕན་པོ་ཡོད་རེད། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་དུ་སྐྱེས་བུ་གང་། སྐྱེས་བུ་འཁོར་ཀྱང་འདས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བར། དེ་ཕྱིར་འཁོར་ནི་རེ་རེས་ཀྱང་། འདི་ཕྱིར་ཡང་དག་ཉིད་དུ་མིན། ང་ཚོ་ནམ་རྒྱུན་དགག་བྱ་བཀག་ནས། གང་ཟག་རང་བཞིན་ངོས་གང་ཟག་དེ་གདགས་གཞི་ཕུང་པོའི་ངོས་ནས་ཡོད་ན་རང་ངོས་ནས་ཡོད་ན་ད་གདགས་གཞི་ཕུང་པོའི་ངོས་ནས་ཡོད་དགོས་བྱེད་དགོས་རེད་བ། གདགས་གཞི་ཕུང་པོའི་ངོས་ནས་ཡོད་སྟངས་ག་རེ་ཟེར་ན་བཙལ་འོང་དུས་སྐབས་ལ། སྐྱེས་བུ་ས་མ་ཡིན་ཟེར་དུས་ང་ཚོ་དེ་རེད་དོ། ཕྱི་ལོགས་དགོས་པའི་ས་དང་རྡོ་དེ་རེད་མི་འདུག་བ། སོ་སོའི་ལུས་པོ་ལ་ཡོད་པའི་དེ་ནི་ཤ་དང་རུས་སྒོ་དེ་གི་དེ་རེད། དེ་ས་ཡི་ཕུང་པོ་རེད་བ། ཆུ་མ་ཡིན་ཟེར་དུས་སྐབས་ལ་ཅིག་གཟུགས་པོ་ནང་ལ་རྒྱུ་བསྡད་པའི་ཁྲག་དང་ཆུ་སེར་དེ་ཚོ་རེད། མེ་མ་ཡིན་ཟེར་དུས་གཟུགས་པོ་ནང་ལ་ཡོད་པའི་དྲོད་དེ་རེད། དེ་གང་ཟག་མ་རེད་གསུང་གི་ཡོད་རེད། རླུང་མ་ཡིན་ཟེར་དུས་སྐབས་ལ་རྩ་སྦུབས་སྟོང་པ་ནང་རྒྱུ་བསྡད་པའི་རླུང་དེ་ཚོ་གང་ཟག་མ་རེད་གསུང་གི་ཡོད་རེད། ནམ་མཁའ་མ་ཡིན་ཟེར་དུས་ཕྱི་ལོགས་ཀྱི་ནམ་མཁའ་དེ་མ་རེད། ལུས་པོ་ནང་ལ་རྩ་སྦུབས་སྟོང་པ་ནང་ཡོད་པའི་སྟོང་ཆ་ཅིག་ཡོད་རེད་བ། དེ་གང་ཟག་མ་རེད་གསུང་གི་ཡོད་རེད། རྣམ་ཤེས་མ་ཡིན་ཟེར་དུས་རྣམ་ཤེས་ཚོགས་དྲུག་གང་ཟག་མ་ཡིན་ཟེར་གི་ཡོད་རེད། ད་དེ་ནང་ནས་དཀའ་ཡང་དཀའ་ལས་ཁག་ཤོས་འདྲ་པོ་དེ་ཡིད་ཀྱི་རྣམ་ཤེས་ཆགས་བསྡད་ཡོད་རེད་བ། དེ་གང་ཟག་མ་རེད་ཟེར་གི་ཡོད་རེད། ཀུན་མ་ཡིན་ཟེར་དུས་སྐབས་ད་དེ་ཚོ་རེ་རེ་བ་ཡང་གང་ཟག་མ་ཡིན་ན་ཚུར་ཚོགས་བསྡད་མཁན་དེ་གང་ཟག་རེད་པས་ཟེར་དེ་ཡང་མ་རེད་གསུང་གི་ཡོད་རེད། ད་རེ་རེ་བ་ཡང་མ་ཡིན་ཚོགས་བསྡད་མཁན་དེ་ཡང་མ་ཡིན་ན། ཨ་ནི་དེ་ལས་གཞན་དུ་སྐྱེས་བུ་གང་ཟེར་དུས་སྐབས་ལ་དེ་ལས་ལོགས་སུ་ངོ་བོ་ཐ་དད་དེ་འདྲ་ཅིག་གང་ཟག་ཅིག་ང་ཚོ་གཟུགས་ཕུང་གི་སྲེད་དུ་བ་ཅིག་ལ་མཚུངས་བསྡད་ཡ་དེ་འདྲ་ཡོད་རེད་པས་ཟེར་དེ་ཡོད་མ་རེད་ཟེར་གི་ཡོད་རེད། ད་དེ་ཚོ་དཔེ་ག་རེ་ཟེར་དགོས་རེད། དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པའི་དཔེ་ག་རེ་ཟེར་དགོས་རེད། རྩ་བ། ད་གིན་ཅིག་སྟོང་ཉིད་ཀྱི་ལྟ་བའི་ཐོག་ལ་ད་གིན་གོ་རུ་ནང་བཞིན་དེ་འདྲའི་ཏོག་ཙམ་ཅིག་བློ་ལ་འཆར་ཡོང་ན། ཚིག་དེ་ཚོ་སྐྱོར་འོང་དུས་སྐབས་ལ་དཔེ་དེ་སོ་སོའི་གི་སེམས་ལ་དཔེ་དེ་མདའ་ཟུག་པ་ནང་བཞིན་དཔེ་ནུས་པ་ཆེན་པོ་ཆགས་ཐུབ་མཁན་དེ་འདྲས་དང་། ཨ་ནི་ཅིག་མཚམས་མཚམས་ལ་ཡང་དཔེ་ཚིགས་བཅད་དེ་ཚོ་བློ་ལ་སྐྱོར་འོང་དུས་སྐབས་ལ་ག་རེ་ཟེར་དགོས་རེད། མིག་ནས་མཆི་མ་འབབ་པ་དང་ལུས་ཀྱི་བ་སྤུ་ལྡང་བ་ལ་སོགས་པ་དེ་འདྲའི་གི་ཚོར་བ་སླེབས་ཀྱི་ཡོད་ས་རེད། ད་ངེད་ཀྱི་སྐྱེས་བུ་དམ་པ་དེ་ཚོ་དེ་འདྲས་གསུངས་འདུག་བ། དེ་ཡིན། ད་དེ་ཡན་ཆད་དེ་ག་རེ་ཟེར་དགོས་རེད། ཁ་སང་ད་ག་རེ་ཟེར་དགོས་རེད། ནང་བསྟན་གྱི་གལ་གནད་ཟེར་ཡ་དེ། ཁ་སང་ལྷག་བསྡད་པ་དེ་དེ་རིང་གཞུང་ཁྲིད་ཞུས་རེད་བ། ཨ་ནི་དེ་འདྲས་ཅིག་བྱས། ད་དེ་ལ་འཕྲལ་ཕུགས་ཀྱི་ཕན་ཡོན་འདྲ་པོ་དེ་ཨ་ནི་ག་རེ་ཡོད་རེད་ཟེར་དུས། སྤྱི་ཡོངས་ཀྱི་ཆ་ནས་བྱས་པ་ཡིན་ན་ང་ཚོ་སྤྱིའི་ནང་བསྟན་ལ་འཕྲལ་ཕུགས་ཀྱི་ཕན་ཡོན་ག་རེ་ཡོད་རེད། ང་ཚོ་ནམ་རྒྱུན་ག་དུས་ཡིན་ན་ཡང་མི་ཚང་མས་སོ་སོའི་གི་དཔེ་ག་རེ་ཟེར་དགོས་རེད། སྐྱབས་འགྲོ་གི་ཡུལ་དང་དད་པ་བཞག་ས་དེ་ཡིན་གཅིག་མིན་གཅིག་ཅིག་རིགས་པའི་ཐོག་ནས་བརྟག་དཔྱད་བཏང་དགོས་རེད་ཅེས་ནས་གསུང་གི་ཡོད་རེད་བ། དེ་ངེས་པར་དུ་དགོས་ཀྱི་ཡོད་རེད། རེད་དེ་ཡིན་ན་ཡང་རིགས་པའི་ཐོག་ནས་བརྟག་དཔྱད་མ་བཏང་བ་བྱས་ནས་ཁོ་ནི་སེམས་ཀྱི་གཏིང་ནས་ཡིད་ཆེས་དང་དད་པ་བཞག་པ་ཡིན་ན་ཕན་ཡོད་རེད་ཟེར་ན་100%ཡོད་རེད་དེ། 100%ཡོད་རེད། 100%ཡོད་རེད། དཔེ་འདྲ་པོ་ཆ་བཞག་ན་ང་ཚོ་སོ་སོའི་ལུས་པའི་ན་ཚ་འདྲ་པོ་དེ་འདྲས་བཏང་། དཀའ་ངལ་འཕྲད། དེ་འདྲས་བྱས་པའི་ཁ་ཐུག་དེ་ལ། ཨ་ནི་ཅིག་སོ་སོ་གི་སེམས་དད་པས་ཀུན་ནས་བསླངས་ཏེ། རེད་བ། ཨ་ནི་ཁོ་ཅིག་ཞལ་འདོན་སྐྱོར་ཡ། སོ་སོའི་གི་སྐྱབས་ཡུལ་ལ་སྨོན་ལམ་བཏབ་ཡ། དེ་འདྲས་བྱས་པ་ཡིན་ན་སེམས་ལ་ཕན་གི་འདུག་བ། ཉུང་ཉུང་ཁོ་རང་ཐོག་ན་ཧ་གོ་འདུག་དེ། དཔེ་སེམས་པ་ལྷོད་ཤིག་ཤིག་ཆགས་འགྲོ་ཡས་དང་། ད་གིན་སེམས་ལ་ཡོད་པའི་ག་སོགས་རེད། དཀའ་ངལ་དེ་གི་དེ་ཨ་ནི་དཔེ་རང་བཞིན་གྱིས་དཔེ་དུ་མ་ལྷིང་ངེ་འཇགས་འགྲོ་ཡས་དེ་འདྲས་ཡོང་གི་ཡོད་རེད་བ། ཡང་ཅིག་མཚམས་མཚམས་ལ་ནད་པ་འདྲ་པོ་དེ་འདྲས་ན་འོང་དུས་སྐབས་ལ་ཞལ་ཏེ་ཀུ་རེ་དེ་འདྲས་བྱེད་དུས་སྐབས་ལ། དེ་ཕན་གི་ཡོད་རེད་བ། དཔེ་ཞལ་ཏེ་ཀུ་རེ་བསྒྲུབས་ཚར་བའི་རྗེས་ལ་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། ད་ང་ཚོ་ནམ་རྒྱུན་དཔེ་ད་སེམས་ཀྱི་ང་ཚོ་ནམ་རྒྱུན་ལུས་སེམས་གཉིས་པོ་དེ་གཏན་གཏན་མའི་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ལུས་སེམས་གཉིས་པོ་དེ་གཏན་གཏན་མའི་འབྲེལ་བ་ཤུགས་ཆེན་པོ་ཡོད་དུས་སྐབས་ལ། སོ་སོའི་སེམས་ཀྱི་ནང་ནས་ཕན་གི་རེད་ཟེར་ཡ་གི་ཡིད་ཆེས་དང་། ག་སོ་དད་པ་དང་ཡིད་ཆེས་དང་། དེ་འདྲའི་རྩེ་གཅིག་པ་ཡོད་དུས་སྐབས་ལ། དེ་འདྲའི་གི་སྨོན་ལམ་བཏབ་པ་དང་། ཅིག་ཞལ་ཏེ་ཀུ་རེ་བྱེད་ཡ་དེ་འདྲའི་བྱས་ཚར་བའི་རྗེས་ལ། ད་ངས་རེད་བ། ཨ་ནི་ཅིག་ནད་ལས་གྲོལ་ཡག་གི་ཆེད་དུ་དང་། ཡང་མིན་ན་སོ་སོ་ཅིག་ལུས་སེམས་སྐྱིད་པོ་མེད་མཁན་ཆགས་པ་ནི་དེ་འདྲའི་གི་ཆེད་དུ་ཀུ་རེ་ཞལ་ཏེ་ཡག་པོ་ཅིག་བསྒྲུབས་ཡོད། སོ་སོ་བསྒྲུབས་ཚར་ཡིན་བཟོ་འདྲ་པོ་དྲན་དུས་སྐབས་ལ། སེམས་པ་ནང་ལ་ཅིག་རྡོ་རྗེ་འདྲ་རྡོ་དྲིལ་གྱི་བཟོ་འདྲ་པོ་དེ་མར་འཕག་བསྡད་པའི་བཟོ་འདྲ་པོ་ཅིག་རེད་བ། དེ་འདྲ་ཡིན་ཙང་ནི་སེམས་ཀྱི་ལྟ་སྟངས་ཀྱི་ཐོག་ནས་ཕན་ཐོགས་ཡོད་རེད་དེ། ཕན་ཐོགས་ཡོད་རེད་དེ། ཨ་ནི་ནང་བསྟན་གྱི་བྱིན་རླབས་དང་ཕན་ཅིག་རེད། ང་ཚོ་ག་དུས་ཡིན་ན་ཡང་ཡོངས་སུ་རྫོགས་པ་མིག་གིས་མཐོང་རྒྱུ་ཡོད་པ་ཅིག་དང་ལག་པས་རེག་རྒྱུ་ཡོད་པ་ཅིག་ཡིན་དགོས་མ་རེད་བ། བྱིན་རླབས་ཟེར་དེ་ཁས་ལེན་དགོས་རེད་གསུང་གི་འདུག་དེ་འདྲ་ཡིན་དུས་ནང་བསྟན་ལ་ཕན་དེ་འདྲ་ཡོད་རེད། དེ་མ་ཡིན་པའི་འཕྲལ་གྱི་ཕན། དེ་མ་ཡིན་པའི་ང་ཚོ་ད་དེ་རིང་སང་ཉིན་ཧ་ཅང་གི་གྲགས་ཆེ་བའི་དྲན་པ་ཉེར་བཞག་སྒོམ་ཟེར་ཡ་འདྲ་བོ་དེ་འདྲ་ཡིན་ན། དྲན་པ་ཉེར་བཞག་སྒོམ་ཟེར་ཡ་འདྲ་བོ་དེ་འདྲ་ཡིན་ན། ཁོ་དེ་གིས་ང་ཚོ་ནམ་རྒྱུན་པའི་སོ་སོ་ཉིན་རེའི་འཚོ་བའི་ནང་ལ་སེམས་ལ་དཀའ་ངལ་དང་རེད་བ། སེམས་འདུ་འཛི་གི་གཞན་དབང་དུ་གྱུར་དུས་ངས་དེ་གས་དེ་ལ་དཔེ་ག་རེ་ཟེར་དགོས་རེད། ཆུ་འདྲ་བོ་ཅིག་མ་སོང་ན་ཡར་ཁོལ་དེ་ཡོད་ན། དེ་ནང་ལ་དཔེ་ཆུ་གྲང་མོ་ཅིག་མར་བླུགས་བཞག་པ་ཡིན་ན། དཔེ་དེ་ཆུ་ཡར་ཁོལ་དེ་ངས་དེ་མར་ལྷིང་ངེ་འཇགས་འགྲོ་བ་ནང་བཞིན་བྱས་ནས་རེད་བ། དབུགས་འབྱུང་གི་ཡིན་ན་འདྲ། དེ་མ་ཡིན་པའི་གི་དྲན་པ་ཉེར་བཞག་གི་དམིགས་པ་ག་འདྲ་འདྲ་བོ་ཅིག་བྱས་ནས། ཨ་ནི་ང་ཚོ་ནང་པའི་གི་གཞུང་ངོ་མ་ནས་བཤད་དུས་སྐབས་ལ་དེ་ལ་ཞི་གནས་སྒོམ་ཟེར་གི་རེད་མ་གཏོགས་དྲན་པ་ཉེར་བཞག་ཟེར་གི་མ་རེད། དྲན་པ་ཉེར་བཞག་ཟེར་དེ་རྗེས་མ་ཨ་ནི་ཁོ་ཕྱི་ལོགས་ནས་ཚུར་བསྒྱུར་བཞག་འཇོག་གི་ཐ་སྙད་ཅིག་ཆགས་བསྡད་འདུག་བ། ནང་བསྟན་ནང་ལ་དྲན་པ་ཉེར་བཞག་ཟེར་དེ་གཞུང་ལུགས་ཆེན་མོ་ནང་གཉིས་མ་གཏོགས་ཁྱོན་ནས་ཡོད་མ་རེད། དྲན་པ་ཉེར་བཞག་གསུམ་བྱས་པ་ཅིག་དང་གཉིས་བྱས་པ་ཅིག་མ་གཏོགས། དེ་མ་ཡིན་པ་ལ་མིའི་དྲན་པ་ཉེར་བཞག་ལྟ་ས་ནང་བསྟན་གྱི་གཞུང་བཀའ་པོད་ལྔ་གང་ན་ཡང་ཡོད་མ་རེད། ཡིན་ན་ཡང་ད་ད་ལྟ་ཅིག་ཞི་གནས་སྒོམ་པ་དེ་སེམས་རྩེ་གཅིག་པའི་འཇུག་སྒོ་དེ་ལ་དྲན་པ་ཉེར་བཞག་གི་མིང་བཏགས་དེ་ཡག་པོ་འདུག་བ། ཁོ་དྲན་པ་ཉེ་བར་བཞག་པ་ཟེར་དུས་སྐབས་ལ་སེམས་དམིགས་པའི་གི་ཐོག་ལ་ཡག་པོ་བྱས་ནས་བཞག་ཡ་དེ་རེད་བ། དེ་ཡིན་དུས་དེ་སོགས་ཀྱི་ཕན་ཐོགས་ད་རླབས་ཆེན་པོ་དང་རྒྱ་ཆེན་པོ་ཡོད་རེད། དེ་གཅིག་རེད། དེ་ནས་གཉིས་པ་དེར་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ད་བཀའ་བབས་ཀྱི་ཁ་སང་ཁ་ཉིན་བཤད་བསྡད་ཡག་གི་དོན་དག་དེ། ང་ཚོ་ནམ་རྒྱུན་དཔེར་ན་ཆ་བཞག་ན་སོ་སོ་གི་ལུས་སེམས་ལ་དཀའ་ངལ་བཟོ་ཡ་དེ་ག་རེ་གིས་བཟོ་གི་ཡོད་རེད་ཟེར་དུས་སྐབས་ལ། གཙོ་བོ་དེ་ད་ཆགས་སྡང་གཉིས་ཆགས་བསྡད་ཡོད་རེད་བ། ཆགས་པ་དང་སྡང་བ་ཟེར་ཡ་དེ་ག་འདྲ་ཅིག་སྐྱེས་པ་ཡིན་ན་ཡང་། སྐྱེ་སྟངས་འདྲ་བོ་དེ་ག་འདྲ་ཞིག་སྐྱེ་གི་རེད་ཟེར་དུས། ཁོ་སྡང་ཕྱོགས་རྒྱབ་ནས་སྐྱེ་གི་འདུག་བ། ཁོ་ཅིག་སྒྲུབ་ནས་སྐྱེ་གི་འདུག་བ། དེ་ང་ཚོ་སོ་སོ་གི་མྱོང་བའི་ཐོག་ནས་ཤེས་ཐུབ་ཡ་ཅིག་རེད། སྡང་ཕྱོགས་རྒྱབ་ནས་སྐྱེ་དགོས་པ་རེད། ཁོ་ང་ལ་རེད་བ། དཀའ་ངལ་བཟོ་མཁན་དེ་ཁོ་མི་འདོད་པའི་དོན་དག་སྒྲུབ་མཁན་དེ་འདི་རེད་ཟེར་ནས་ཕ་གིར་མཛུབ་གུ་གཅིག་བསྐོར་བཙུགས་ཡ། དེ་ནང་བཞིན་ཅིག་ཞེན་ཆགས་འདྲ་བོ་ཅིག་སྐྱེས་པ་ཡིན་ན་ཕན་བདེ་སྒྲུབ་མཁན་འདྲ་བོ་བྱས་ན་ཡང་ཆགས་ཡུལ་གྱི་ཐོག་ནས་ཕན་བདེ་སྒྲུབ་མཁན་ཕན་པ་སྒྲུབ་མཁན་དེ་འདི་རེད་ཟེར་ནས་ཁོ་གཅིག་སྒང་ལ་མཛུབ་གུ་བཙུགས་ཡ། དེ་འདྲ་ཡོང་གི་འདུག་བ། ད་དེ་དེ་འདྲའི་མཛུབ་གུ་བཙུགས་ཡ་དེའི་ཐོག་ནས་ཆགས་སྡང་ང་ཚོ་སྐྱེ་སྟངས་འདྲ་བོ་དེ་དེ་འདྲ་གཅིག་གི་ཐོག་ནས་ཡོང་གི་ཡོད་རེད། དེ་ཡོང་གི་ཡོད་དུས་སྐབས་ལ་ནང་པའི་གཞུང་ལུགས་ནང་ལ་ག་རེ་གསུངས་པ་རེད་ཟེར་ན། ཁོ་འབྲས་བུ་གང་འདྲ་ཅིག་སྐྱེས་པ་ཡིན་ན་རེད། ད་འབྲས་བུ་གཙོ་ཕལ་གང་འདྲ་ཅིག་སྐྱེས་པ་ཡིན་ན་ཡང་། རྒྱུ་གཅིག་ཁོ་ནས་འབྲས་བུ་གཅིག་སྐྱེས་པ་ཡིན་མི་སྲིད་པ་རེད། རྒྱུ་གཅིག་ཁོ་ནས་འབྲས་བུ་དུ་མ་སྐྱེས་པ་ཡོད་མ་རེད། རེད་བ། རྒྱུ་གང་འདྲ་ཅིག་འབྲས་བུ་གང་འདྲ་ཅིག་ན་ཡང་རྒྱུ་རྐྱེན་གཅིག་གི་ཐོག་ནས་འབྲས་བུ་ཟེར་མཁན་དེ་ཡོང་རྒྱུ་ཁྱོན་ནས་ཡོད་མ་རེད་ཟེར། ད་དེ་ནང་པའི་གཞུང་ལུགས་ནས་ཐག་ཆོད་ཡོད། ད་ཁོ་ལྟ་བའི་ཐོག་ནས་ལྟ་གྲུབ་ཀྱི་ཐོག་ནས། རེད་བ། འབྲས་བུ་དཔེ་དེ་གཙོ་ཕལ་གང་འདྲ་ཅིག་ན་ཡང་རྒྱུ་རྐྱེན་མང་པོ་ཚོགས་ནས་ཡོང་དགོས་རེད། རྒྱུ་རྐྱེན་མང་པོ་ཚོགས་ནས་མ་ཡོང་བ་བྱས་ནས་རྒྱུ་རྐྱེན་གཅིག་རང་གི་ཐོག་ནས་འབྲས་བུ་དེ་འདྲ་ཡོང་རྒྱུ་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོང་རྒྱུ་ཡོད་མ་རེད་ཟེར། ད་དེ་སྐད་ཆ་དེ་བཤད་ཡོང་དུས་སྐབས་ལ་རྟེན་འབྲེལ་ཟེར་ཡ་དེ་ངོ་སླེབས་ཡོང་གི་འདུག་བ། བྱས་ཙང་ང་ཚོ་རྟེན་འབྲེལ་ཟེར་དུས་སྐབས་ལ་ཁོ་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཚོགས་བྱས་གྲུབ་དགོས་ཡ་ཅིག་དེ་འདྲ་ཡིན་དུས་དཔེར་ན་ང་ཚོ་སོ་སོ་ལ་དཔེར་ན་གནོད་པ་བྱེད་མཁན་གྱི་དཔེ་ཅིག་དགྲ་འདྲ་བོ་ཅིག་ལ་བསམ་བློ་གཏོང་དུས་སྐབས་ལ། རེད་བ། ང་ཚོ་ནམ་རྒྱུན་ག་དུས་ཡིན་ན་བློ་ལྷན་སྐྱེས་རང་བབས་ལ་ག་རེ་ཡོད་རེད་ཟེར་ན། ང་ལ་དཀའ་ངལ་བཟོ་མཁན་དེ་ཁོ་རེད་ད་ཟེར་དུས་སྐབས་ལ་ཕ་གི་མཛུབ་གུ་དེ་གཅིག་རང་གི་ཐོག་ལ་བཙུགས་དགོས་པ་རེད། སོ་སོའི་ལུས་སེམས་ཀྱི་ཐོག་ལ་དཀའ་ངལ་ག་འདྲའི་འདྲ་བོ་ཅིག་མི་གཞན་པས་བསྒྲུབས་ཡོད་ན་ཡང་དེ་དཀའ་ངལ་སྒྲུབ་ཡག་གི་རྒྱུ་རྐྱེན་འདྲ་བོ་དེ་གཅིག་ཁོ་ན་ལ་བསམ་བློ་བཏང་གི་རེད་མ་གཏོགས་མང་པོ་ཅིག་ལ་བསམ་བློ་བཏང་གི་མ་རེད་བ། དེ་འདྲ་ཡིན་དུས་དེ་འདྲ་ཡིན་དགོས་མ་རེད་ད། ཞིབ་ཚགས་པོའི་ཐོག་ནས་བསམ་བློ་བཏང་པ་ཡིན་ན་རྒྱུ་རྐྱེན་འདྲ་མི་འདྲ་མང་པོ་ཚོགས་ཡོད་རེད། སོ་སོའི་ལུས་སེམས་ལ་དཀའ་ངལ་བཟོ་ཡ་དེ་རང་གི་མཐུ་ཆེན་ཕར་ཡང་སྒྲུབ། ད་ང་ཚོ་དང་པོ་ཉིད་ལ་ནང་པའི་གཞུང་ལུགས་ནང་ལ་གསུང་དུས་སྐབས་ལ་ག་རེ་གསུང་དགོས་རེད་ཟེར་ན། གཞན་གྱིས་སོ་སོའི་ལུས་སྲོག་ལ་དཀའ་ངལ་སྤྲད་བཞག་རྒྱུ་དེ་སློབ་དཔོན་ཞི་བ་ལྷ་གི་སྤྱོད་འཇུག་ནང་ལ། རྒྱུ་རྐྱེན་གཙོ་བོ་དེ་སོ་སོ་གིས་བསྒྲུབས་ཡོད་རེད་དེ་གསུངས་པ་རེད། ག་འདྲ་རེད་ཟེར་ན། སོ་སོའི་ཚེ་རབས་སྔ་མའི་གི་ལས་ངན་པའི་རྣམ་པ་ཆགས་བསྡད་ཡོད་རེད། སོ་སོའི་ཚེ་རབས་སྔ་མའི་ལས་ངན་པའི་གི་བསགས་པའི་ལས་ཀྱི་རྣམ་སྨིན་དེ་འཕྲལ་གྱི་རྐྱེན་བྱེད་མཁན་ཅིག་ཡོད་ར། འཕྲལ་རྐྱེན་བྱེད་མཁན་དེ། དཔེར་ན་དཔེ་བཞག་དུས་སྐབས་ལ་རྣག་འདྲ་པོ་ཅིག་མ་སོང་ན། སོ་སོའི་ཟས་བཅུད་དེ་དང་མ་འདྲེས་པ་ཡིན་ན་འདྲ། ཡང་མིན་ན་འཕྲོད་བསྟེན་བྱེད་སྟངས་མ་འགྲིག་པ་ཡིན་ན་འདྲ། ཡང་མིན་ན་དེ་འདྲའི་གི་ཐོག་ནས་སོ་སོའི་གཟུགས་པོ་གི་སྒང་ལ་རྣག་ཅིག་ཆགས་བསྡད་ཡོད་རེད་ད། དེ་རྣག་དེ་རྒྱུ་རྐྱེན་དེ་གཞན་པས་བསྒྲུབས་ཡོད་མ་རེད། ཁྱོད་རང་ལུས་པོ་ལ་རྣག་ཆགས་ཡ་དེ་རང་གིས་བསྒྲུབས་ཡོད་རེད། རང་གིས་བསྒྲུབས་བཞག་ཆོག་གི་རྣག་དེ་ཐིག་རྡོ་ཡ་བྱས་ཡོད་རེད་བ། ད་དུ་བ་ཅིག་ལ་ཚེར་མ་འདྲ་པོ་ཅིག་ལ་ཐུག་སོང་ན་ཁོ་རྣག་དེ་ཕྱི་ལོགས་ལ་མར་རྡོལ་ཡོང་གི་རེད་བ། རྡོལ་དུས་ཕྱི་ལོགས་ལ་མར་རྡོལ་འོང་ཡ་དེ་འཕྲལ་རྐྱེན་དེ་ཁོས་བྱས་པ་རེད་མ་གཏོགས། རྒྱུ་རྐྱེན་གཙོ་བོ་དེ་སོ་སོ་གིས་བསྒྲུབས་ཡོད་རེད་གསུངས་པ་རེད། ད་དེ་འདྲའི་བཟོ་དུས་སྐབས་ལ་དེ་འདྲའི་གལ་སྲིད་དེ་འདྲའི་བསམ་བློ་བཏང་ཐུབ་པ་ཡིན་ན། ང་ཚོ་ཅིག་སྡུག་བསྔལ་བཟོ་མཁན་གྱི་དགྲ་ཟེར་ཡ་དེ་ལ་ཕ་གི་ཁྲོ་བའི་བསམ་པ་དེ་ཤུགས་ཆེན་པོ་ཡོང་གི་མི་འདུག་བ། ཡོང་གི་མ་རེད། དེ་གཅིག་རེད། ཕྱོགས་གཞན་པ་གཅིག་ནས་བསམ་བློ་གཏོང་དུས་འཕྲལ་རྐྱེན་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་ཚུར་དཀའ་ངལ་བཟོ་མཁན་གྱི་དགྲ་ཟེར་ཡ་དེ་གི་དཀའ་ངལ་བཟོ་དུས་སྐབས་ལ། མཐུན་རྐྱེན་མང་པོ་ཅིག་ཕར་སྦྱར་ཡོད་རེད་ད། སོ་སོའི་ལུས་ཐོག་ལ་སྡུག་བསྔལ་ཡོང་ཡ་དེ། ཡང་མིན་ན་མཉམ་དུ་སྡུག་བསྔལ་འཕྲད་པ་དཀའ་ངལ་འཕྲད་པ་ཡིན་ན་འདྲ། ཡང་མིན་ན་སོ་སོ་གཅིག་པོ་ལ་དཀའ་ངལ་ཅིག་འཕྲད་ཡོད་ན། དཀའ་ངལ་དེ་སོ་སོ་གཅིག་པོ་ཕར་ཕྱོགས་ཀྱི་གང་ཟག་གཅིག་པོ་དེ་ཁྱོན་ནས་བྱས་ཡོད་མ་རེད། སོ་སོ་རང་གིས་དེ་བར་མཚམས་ལ་ཞབས་འདེགས་འདྲ་མང་པོ་རྒྱག་ཡོད་རེད། ད་རྒྱག་ན། ལུས་པོའི་ཐོག་ལ་འཕྲད་ཡག་གི་དཀའ་ངལ་དེ་ཕ་གི་ངོས་ནས་ཚུར་བསྒྲུབས་ཡོད་རེད། སོ་སོ་གིས་ཞབས་འདེགས་རྒྱག་བསྡད་ཡོད་ན། ད་ཅིག་ཁོང་ཁྲོ་ཅིག་ཟ་ན་མཉམ་དུ་ཟ་དགོས་ཀྱི་འདུག་མ་གཏོགས་ཅིག་གཞན་རྐྱང་རྐྱང་ལ་ཁོང་ཁྲོ་ཟ་ན་དྲང་པོ་ཆགས་ཡོད་མ་རེད་བ། ཡིན་ན་ཡང་སོ་སོ་ལ་ཁ་ལུས་ཚུར་ལོག་ནས་ཁོང་ཁྲོ་ནམ་ཡང་སུ་གཅིག་གིས་ཟ་གི་མ་རེད་བ་ད། དེ་ཟ་གི་མ་རེད། བྱས་ཙང་དེ་འདྲ་ཡིན་དུས་བསམ་བློ་དེ་འདྲ་བཏང་འོང་དུས་སྐབས་ལ་ང་རང་ཚོ་ཡང་ག་རེ་ཟེར་དགོས་རེད། ད་གིན་རྟེན་འབྲེལ་ཟེར་ཡ་དང་རེད་བ། ཅིག་ནང་ཆོས་ཀྱི་སྟོང་ཉིད་ཀྱི་ལྟ་བའི་གི་དོན་དག་དེ་གི་ཐོག་ནས་ཨ་ནི་དངོས་གནས་སེམས་ཀྱི་ནང་ལ་ཁ་ཡ་ལེན་ཡ་གི་ཕན་ཐོགས་ཡོད་རེད། ད་ལྟ་ན་ཨ་ནི་ཆགས་སྡང་དང་འབྲེལ་བ་ཡོད་པའི་སྐད་ཆ་བཤད་དུས་སྐབས་ལ། ཞོར་ལ་ང་དེ་ཅིག་ཞུ་འདོད་བྱུང་། དཔེར་ན་ང་ཚོ་ཨ་ནི་དེ་གང་ཟག་གི་བདག་ཏུ་འཛིན་པའི་བསམ་པ་དེ་ང་ཚོ་ཤུགས་དྲག་པོ་ཡོད་མཁན་དེ་ཡིན་ན། དེ་ལ་དཔེ་ང་ཟེར་ཡ་གི་ང་ཚོ་གི་བསམ་པ་དེ་ཧ་ཅང་གི་ཤུགས་དྲག་པོ་བརྟན་པོ་ཤུགས་ཆེན་པོ་ཡོད་མཁན། དཔེ་ཧ་ཅང་ཤུགས་དྲག་པོ་ཡོད་མཁན་དེ་ཡིན་ན། ཁོ་གནས་སྟངས་ག་འདྲ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་ཟེར་ན། ལུས་པོ་རྨ་ནང་བཞིན་ཆགས་ཡོད་རེད། རྨ་ནང་བཞིན། རྨ་ནང་བཞིན་ཟེར་དུས། གཟུགས་པོ་ཡོངས་རྫོགས་རྨ་ཆགས་པ་ཡིན་ཐུག་ས་འདྲ་པོ་གང་ཡོད་མ་རེད། ད་ཐུག་ཟེར་བྱས་ན་དཔེ་ད་ཁོ་སྐད་རྒྱག་ཡོང་གི་རེད་བ། དེ་འདྲ་ནང་བཞིན་ཆགས་ཡོད་རེད། དཔེ་ཞེ་པོ་ཅིག་ང་ཚོ་གི་ཤུགས་ཆེན་པོ་དང་པོ་ཡོད་མཁན་དེ། ཕོག་ཐུག་ཞེ་པོ་ཅིག་འགྲོ་སླ་བ་ཡོད་རེད། ཁོ་གནོད་སེམས་འདྲ་པོ་ཆུང་ཆུང་ཅིག་རེད་བ། བྱས་པ་ཡིན་ན་ཁོ་དཔེ་ད་སེམས་ལ་མི་བཟོད་པའི་ཚོར་བ་སླེབས་ཡ། དེ་འདྲ་ཡོང་གི་འདུག་བ། ད་ང་ཚོ་གི་བསམ་པ་ཤུགས་ཆེན་པོ་ཡོད་མཁན་དེ་ཡིན་ན། ཁོ་རང་བཞིན་གྱིས་རང་ཉིད་རྩ་ཆེན་པོ་ཡིན། ང་རྩ་ཆེན་པོ་ཡིན་ཞེས་ཤུགས་ཆེན་པོའི་བསམ་པ་དེ་ཡོད་མཁན་ཅིག་ཡིན་ན། དེ་གིས་དེ་རང་གི་ཐོག་ནས་ཨ་ནི་ཁོ་མི་གཞན་པ་མིག་ལམ་ལ་མ་ཤར་ཡ། གཞན་ལ་མཐོང་ཆུང་བྱེད་ཡ། ཁྱད་གསོད་བྱེད་ཡ། ཐ་ན་ཨ་ལས་གཞན་པ་ཕར་བཞག་ཞོག་རེད་བ། གཞན་པ་ཕར་བཞག་ཞོག་དཔེ་ཁ་ལག་འདྲ་པོ་ཅིག་ཟ་བ་ཡིན་ན་ཡང་། དང་པོ་ངེད་ལ་ཡག་དེ་སོ་སོ་གདོན་དགོས་ངེས། མི་གཅིག་གཉིས་གསུམ་བཞི་ཟིག་ངན་གྱི་རོགས་པ་དུ་བ་ཅིག་འགྲོ་གི་ཡོད་ན། བསྡད་ས་ཡིན་ན་ཡང་སུ་གཅིག་ལ་སྣང་མ་ཤར་བ་ཅིག་ལ་ཡག་ཤོས་དེ་ངོ་སོ་སོ་བསྡད་དགོས་ངེས། དེ་འདྲའི་ཆགས་དགོས་རེད། དེ་འདྲ་ཡིན་ཙང་ནི་ང་རང་ཚོ་ནང་བཞིན་སྐད་ཆའི་ནང་ལ་དེ་འདྲ་ཟེར་གི་འདུག་ཨ། ཁོ་ག་རེ་ཟེར་དགོས་རེད། མི་ཁ་ཤས་དེ་འདྲ་ཡོད་རེད་བ་ད། རེད་བ། ཁོ་སྐད་ཆ་ནང་ལ་དཔེ་བརྗོད་པ་ཐུང་ཐུང་ཅིག་མ་གཏོགས་མེད་ན་ཡང་དེ་ནང་ལ་ང་དང་ང་ཟེར་ཡ་གི་བརྗོད་པ་ཐུང་ཐུང་སྐད་ཆ་བརྗོད་པ་ཐུང་ཐུང་ད་ག་ཟེར་ཡོད་ན་དེ་ནང་ལ་ང་ང་ཟེར་ནས་བདུན་ཅིག་ཟེར་དེ་ངས་དེ་འདྲ་ཡོང་གི་ཡོད་རེད་བ་ད། བྱས་ཙང་དེ་གས་དེ་ཁོ་ཨ་ལས་དང་པོ་གཞན་པ་དང་ཕར་བཞག་ཞོག་རེད་བ། ང་ཚོ་སྐད་ཆའི་ཐོག་ནས་མི་གཞན་པ་དང་འབྲེལ་བ་བྱས་པ་ཡིན་ན་ཡང་ཁོ་ཕ་གི་གཞན་ལ་མ་བདེ་བའི་ཚོར་སྣང་སྤྲད་ཡ། དཔེ་སྙིང་རྗེ་པོ་མེད་ཡ། ཡ་རབས་དང་བཟང་སྤྱོད་ཀྱི་དེ་འཚོ་དུས་དེ་ལ་དགའ་འགྲོ་ཡ། ཡང་ལྷག་པར་དུ་རིགས་གཅིག་དཔེ་ངར་འཛིན་ཤུགས་དྲག་པོ་ཡོད་པ་ཡིན་ན་དེའི་གི་ཐོག་ནས་ཡང་ཅིག་ང་ཚོ་དེ་ཡིན་ཡང་ག་རེ་ཟེར་ད། དཔེ་ད་ང་རྒྱལ་ཤུགས་ཆེན་པོ་ཡོད་ཡ། ཨ་ནི་ཁོང་ཁྲོ་གི་བསམ་པ་ཤུགས་ཆེན་པོ་ཡོད་ཡ། དེ་འདྲའི་ཡོད་མཁན་གྱི་རིགས་དེ་ལ། དཔེ་དེ་རླུང་གི་ན་ཚ་ཡིན་ན་ཡང་མང་བ། ཁྲག་ཤེད་ཡིན་ན་ཡང་མཐོ་བ། ཨ་ནི་སེམས་པ་སྦུ་སུབ་དོག་པོ། ཨ་ནི་དེའི་ཐོག་ནས་ང་རང་ཚོ་ནང་བཞིན་དེ་འདྲ་ཟེར་གི་འདུག་དཔེ་ད། དེ་ཕྱི་ལོགས་ནས་ན་ནིང་ཕ་གི་ག་རེ་ཟེར་དགོས་རེད། ལོ་གཉིས་གསུམ་ཙམ་སྔོན་ལ་ཕ་གི་འབྲས་སྤུངས་ལ་དེ་ཚན་རིག་གི་ཚོགས་འདུ་ཚོགས་དུས་སྐབས་ལ་ད་ལྟ་ཚན་རིག་པ་གཅིག་གིས་དེ་འདྲ་གསུངས་པ་རེད། ང་ཚོ་འཚོ་བའི་ནང་ལ་ང་ང་ཟེར་སྐད་ཆ་ཧ་ཅང་མང་པོ་ཐོན་བསྡད་མཁན་དེ། ཚེ་རིང་ཐུང་བྱས་པ་ཡིན་ན་ཚེ་ཐུང་བ་ཡོད་རེད་ཟེར་གོ། དེ་དེ་འདྲའི་གི་བསམ་པ་ཤུགས་ཆེན་པོ་དང་། ཨ་ནི་ཅིག་དེའི་དབང་གིས་ཁོང་ཁྲོ་གི་བསམ་པ་ག་དུས་ཡིན་ན་རྟག་ཏུ་ཁོང་ཁྲོ་ལངས་བསྡད་མཁན་དེ་འདྲ་ཡིན་པ་ཡིན་ན། ཨ་ནི་ང་ཚོ་གཟུགས་པོ་ནང་ལ་ཡོད་བསྡད་པའི་གི་ང་ཚོ་ནད་འགོག་གི་མ་ལག་དེ་ལ་ཡང་དོ་ཕོག་གཏོང་ནས་ དེ་མ་མེད་ངེས་བཟོ་གི་རེད། དེ་འདྲས་དེ་སོ་སོའི་གཟུགས་པོ་ཡིན་ན་ཉམས་རྒུད་གཏོང་གི་རེད། དེ་འདྲས་གསུང་གི་འདུག་ད་དེ་ཚོ་ལ་ག་རེ་གི་ཕན་གི་ཡོད་རེད་ཟེར་ན། བདག་མི་སྡུག་ཟེར་ཡ་དེ། ངར་འཛིན་གྱི་བསམ་པ་ཤུགས་དྲག་པོ་དེ་ཨ་ལས་དང་པོ་སྟོང་ཉིད་བཏང་འདུག་ད་ཕ་རི་སྤང་གི་བྱེད་རེད་བ། དེ་འདྲའི་ལ་རེ་བ་མེད་པའི་དབང་དུ་བྱས་པ་ཡོད། དེ་འདྲའི་གི་ཤུགས་ལ་བསམ་བློ་འཁོར་ཐུབ་པ་ཡིན་ན། དེ་འདྲའི་གི་ཤུགས་ལ་གསུང་བཟླས་སྨོན་ལམ་ཚུལ་བཞིན་ནས་བྱེད་ཐུབ་པ་ཡིན་ན། སོ་སོའི་ཞོགས་པ་ཡང་ལངས་ནས་དེ་འདྲའི་གི་ཐོག་ལ་སྐར་མ་གཅིག་གཉིས་ཙམ་གྱི་བསམ་བློ་འདྲ་པོ་དེ་འདྲ་བཏང་ཐུབ་པ་ཡིན་ན། ཅིག་བླ་མ་དགེ་བའི་བཤེས་གཉེན་གྱི་དེ་འདྲའི་འདྲ་པོ་ཅིག་ཆོས་འདྲ་པོ་ཅིག་ཉན་ནས་ཅིག་བག་ཆགས་འདྲ་པོ་བཞག་ཐུབ་པ་ཡིན་ན། ཏོག་ཙམ་མ་མགོ་ནས་ཡར་ཕན་གོ་ས་རེད་གསུང་གི་འདུག་ཏོག་ཙམ་མ་མགོ་ནས་ཡར་ཕན་གོ་ས་རེད་གསུང་གི་འདུག་དེ་འདྲ་རེད། དེ་ནས་གཉིས་པ་དེ་ལ་ག་རེ་ཡོད་རེད་ཟེར་ན། ད་སློབ་དཔོན་ཞི་བ་ལྷ་གིས་དེ་ནས་སྤྱོད་འཇུག་ནང་ལ་དེ་འདྲ་གསུངས་པ་རེད། ཞེ་སྡང་གི་ཉེས་དམིགས་གསུངས་དུས། ཁོང་ཁྲོ་ཟེར་ཡ་དེ་ལ་དཔེར་ན་ཉོན་མོངས་ཀྱི་ནང་ནས་ཁོང་ཁྲོ་ཟེར་ཡ་དེ་ལ་ཁོ་ཡིད་བརྟན་སྣ་གཅིག་ཡོད་མ་རེད། འདོད་ཆགས་འདྲ་པོ་ཅིག་ནི་དང་པོ་གཅིག་དེ་བདེ་བའི་རྣམ་པའི་ཐོག་ནས་སྐྱེ་གི་རེད་ད། མཚམས་མཚམས་ལ། ཅིག་འདོད་ཆགས་ཀྱི་ལྷ་ཡུལ་དང་། ག་སོགས་ཀྱི་འདོད་པའི་ལྷ་དང་། ཅིག་གཟུགས་ཀྱི་ལྷ་དང་། མི་ཡི་ལུས་རྟེན་ཐོབ་པ་འདྲ་པོ་དེ་འདྲ་ལ་འདོད་ཆགས་ཀྱི་གྲོགས་བྱེད་ཡ་དེ་འདྲ་ཡོད་རེད་བ། ཞེ་སྡང་ལ་དེ་ཡོད་མ་རེད། ཞེ་སྡང་ཟེར་མཁན་དེ་ང་ཚོ་སེམས་ཀྱི་ནང་ལ་སྐྱེ་དུས་སྐབས་ལ་ག་འདྲ་ཡོད་རེད། ཁོང་ཁྲོ་ཟེར་ཡ་དེ་སེམས་པ་ནང་ལ་སྐྱེ་འོང་དུས་སྐབས་ལ། ཁོང་ཁྲོ་ཡིན་ན་མཚུངས་ལྡན་ལ་ཡིད་མི་བདེ་དུས་མཚུངས་ལྡན་ཡོད་དགོས་རེད། འདོད་ཆགས་ཡིན་ན་ཚོར་བ་བདེ་བ་ཡོང་གི་འདུག་བ། འཕྲལ་སེལ་ལ་བདེ་བ་ཟེར་དེ་ཟག་བཅས་ཀྱི་ཚོར་བ་བདེ་བ་དེ་རེད་ད། བདེ་བའི་རྣམ་པའི་ཅིག་ནས་ཡོང་གི་ཡོད་རེད། ཞེ་སྡང་འདྲ་པོ་ཅིག་ནི་ཁོ། སྐད་ཅིག་དེ་མ་ཉིད་དུ་འདི་འདྲའི་ཆགས་ས་དེ་འདི་འདྲའི་ཅིག་སེམས་ཀྱི་ནང་ལ་སྐྱེས་པ་ཡིན་ནའི་སེམས་པ་ནང་ལ་ཕར་ན་ཏི་ཏི་བཟོ་མཁན་ཅིག་ཆགས་ཡོང་གི་འདུག་ཡིད་མི་བདེ་དུས་མཚུངས་ལྡན་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས། ཅིག་དཔེ་ཆ་ཁ་ཤས་ནང་དེ་འདྲ་གསུངས་འདུག་དཔེར་ན། ཤོག་གུ་འདྲ་པོ་ཅིག་མེ་སྲེག་བཏང་བཞག་པ་ཡིན་ན། ཤོག་གུ་འདྲ་པོ་ཅིག་མེ་སྲེག་བཏང་བཞག་པ་ཡིན་ན། ཅིག་ཚིག་སོང་ན་ཚིག་ཡ་དེ་ཁོ་རང་བེད་སྤྱད་མེད་མཁན་ཆགས་ཚར་རེད་ད། སླར་གསོ་བྱེད་ཡ་ཡོད་མ་རེད། དེ་ཡིན་དུས་སྐབས་ལ་ཞེ་སྡང་རང་རྒྱུད་ལ་སྐྱེས་སོང་བ་ཡིན་ན་ཞེ་སྡང་དེ་གིས་སོ་སོའི་གི་དཔེ་ད་སེམས་དང་ལུས་ལ་གནོད་པ་བར་ཞིག་འཇུག་ཅིག་ཡོད་རེད་བ། ད་དེ་སླར་གསོ་བྱས་ན་བྱེད་ཡ་ཡོད་མ་རེད་ཟེར་ད། ཡང་མིན་ན་གསར་པ་ཅིག་བྱེད་དགོས་རེད་མ་གཏོགས། དེ་འདྲ་གསུངས་པ་རེད། དེ་དངོས་གནས་དྲང་གནས་ཡིན་ས་རེད། དེ་འདྲ་ཡིན་དུས་ཞི་བ་ལྷ་གིས་སྤྱོད་འཇུག་ནས་གསུངས་པ་རེད། ཞེ་སྡང་དེ་གི་གནོད་པ་དང་པོ་སུ་ལ་སྐྱེལ་གི་རེད། ང་རང་ཚོ་ནང་བཞིན་ཁོང་ཁྲོ་ཟེར་ཡ་དེ་སྐྱེ་དུས་སྐབས་ལ་བསམ་བློ་ག་རེ་འཁོར་གི་རེད་ཟེར་ན། ཁོང་ཁྲོ་སྐྱེ་འོང་དུས་སྐབས་ངས་ད་ཁོ་ཏག་ཏག་བཟོ་དགོས་དྲན་གི་ཡོད་རེད་བ། ཡིན་ན་ཡང་ཁོ་ཏག་ཏག་བཟོ་ཐུབ་ཀྱི་ཡོད་མ་རེད། ཏག་ཏག་དང་པོ་དེ་སོ་སོ་བཟོ་དགོས་རེད། གནོད་པ་དང་པོ་དེ་སོ་སོ་གིས་ལེན་དགོས་རེད། རེད་བ། ཞེ་སྡང་ནུས་པ་མེད་མཁན་ཅིག་ན་རང་ཉིད་འཇོམས་པར་བྱེད་ཀྱི་རེད། ཨ་ནི་ག་རེ་ཟེར་དགོས་རེད། ནུས་པ་ཆེ་བ་ཅིག་ཡིན་ན་རང་གཞན་གཉིས་ཀ་འཇོམས་ཐུབ་ཀྱི་རེད། ནུས་པ་མེད་མཁན་ཅིག་ན་རང་ཉིད་ཁོ་ན་འཇོམས་ཀྱི་རེད། དེ་དངོས་གནས་དྲང་གནས་རེད། ང་རང་ཚོ་གི་གཞན་གྱི་ཕུན་ཚོགས་ལ་མི་བཟོད་པའི་ཕྲག་དོག་དང་ཞེ་སྡང་སྐྱེས། གཞན་ལ་མ་དགའ་བའི་བསམ་པ་སྐྱེས། རེད་བ། ཨ་ནི་ཁོ་དཔེ་ད་ཁོང་ཁྲོ་ཤུགས་ཆེན་པོ་ཅིག་ལངས། གཞན་པ་ལ་ནི་ག་གེ་བྱེད་མ་ཐུབ། དེ་ནི་དཔེ་ག་རེ་ཟེར་དགོས་རེད། ཉིན་གྱི་ཟས་བཅག་མཚན་གྱི་གཉིད་བཅག་དེ་ནི་ཁང་པའི་ཁུག་ཀྱོག་དེ་ལ་ཁོང་ཁྲོ་འདྲ་བོ་ལངས་ནས་བསྡད་དེ་ན་བར་ཆད་དེ་ནི་ཤི་གི་མ་རེད་བ། ཁོ་རེད་བ། སྣང་བ་སྐྱིད་པོ་ཅིག་ནས་འགྲོ་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ནི་སྡུག་པོ་སོ་སོ་ལ་མྱོང་ཡོད་རེད་བ། ཉི་མ་གཅིག་གི་དུས་ཚོད་དེ། ཁོ་ཨ་ནི་ག་རེ་ཟེར་དགོས་རེད། ཁོང་ཁྲོའི་གཞན་དབང་དུ་བྱས་ནས་སེམས་མ་སྐྱིད་པ་བྱས་ནས་སྐྱེས་ཚར་དུས་དེའི་ཉིན་མོ་དེ་ཚུར་ལོག་ཡ་མེད་པ། དེའི་ཉིན་མོ་དེ་ད་འདས་ཚར་རེད། ཚར་ཚར་རེད། ཉི་མ་སྟོང་ཟད་འགྲོ་ཚར་རེད། ཆུད་ཟོས་འགྲོ་ཚར་རེད་བ། དེ་འདྲ་ཡིན་དུས་བྱས་ཙང་ཁོ། ང་ཚོ་ནང་བཞིན་ད་འཚོ་བའི་ནང་ལ་དཀའ་ངལ་ཆེ་ཤོས་བཟོ་མཁན་དེ། ཞེ་སྡང་དེ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ནི་དེ་རེད། ད་གཞན་པ་གཅིག་ལ་ག་རེ་ཟེར་ན་ཁོ་ལ་མི་དགེ་བ་མ་གཏོགས་ཁྱོན་ནས་ཡོད་མ་རེད། ལུང་མ་བསྟན་ཁྱོན་ནས་ཡོད་མ་རེད། ཞེ་སྡང་སྐྱེས་སོང་ནས་སྡིག་པ་ཡིན་པས་ཁྱབ་ཀྱི་ཡོད་རེད། ད་ནང་པའི་ཆོས་ཀྱི་བྱས་པ་ཡིན་ན། སྡིག་པའི་བསམ་པ་མ་གཏོགས་སྡིག་པ་མ་གཏོགས་ཡོད་མ་རེད། ད་ཞེ་སྡང་ལ་སྡིག་པ་ཡིན་མིན་གཉིས་ཡོད་མ་རེད། འདོད་ཆགས་ཡིན་ན་ཡང་མཚམས་མཚམས་ལུང་མ་བསྟན་ཆགས་ཀྱི་ཡོད་རེད། ད་ཁོ། འབྲས་བུ་རྣམ་སྨིན་སྡུག་བསྔལ་མི་འབྱིན་ཡ་དེ་འདྲ་ཡང་ཆགས་ཀྱི་ཡོད་རེད། ཞེ་སྡང་ལ་དེ་ཡོད་མ་རེད། ད་ཞེ་སྡང་ཟེར་མཁན་དེ་གཅིག་སྐྱེས་སོང་ན་དེ་ནི་མི་དེ་སྨྱོན་པ་བཟོ་བྱ་རེད་ད། ལས་ཉོན་ལོག་རྟོག་གི་མེས་བསྒྲིབས་པ་རེད་ད། ཟླ་བ་གྲགས་པས་གསུངས་འདུག་བ་ད། མི་སྡུག་གཟུགས་སུ་བྱེད་ཅིང་དམ་པ་མིན་པར་ཁྲིད། ཚུལ་དང་ཚུལ་མིན་བཅས་པའི་རྣམ་དཔྱོད་འཕྲོག་བྱེད་ཅིང་། ཟེར་དུས་ཚུལ་དང་ཚུལ་མིན་བཅས་པའི་རྣམ་དཔྱོད་འཕྲོག་ཟེར་དུས་ག་རེ་ཟེར་དགོས་ཟེར་ན་སྨྱོན་པ་ཆགས་འགྲོ་ཟེར་དགོས་རེད། ཅེས་མི་སྡུག་གཟུགས་སུ་བྱེད་ཟེར་དུས་ང་ཚོ་དེ་རེད་འདུག་དངོས་གནས་རེད་འདུག་བ། ཁོང་ཁྲོ་མ་ཟ་འོང་དུས་སྐབས་ལ་མི་དེ་དཔེ་ཕར་ལྟ་དུས་སྐབས་ལ་མི་སྙིང་རྗེ་བོ་རེད་བ། དཔེ་མཐོང་བདེ་པོ་དེ་འདྲ་བྱས་ནས་ཁོང་ཁྲོ་གི་བསམ་པ་ཅིག་སྐྱེས་འོང་དུས་སྐབས་ལ་དཔེ་དེ་བཟོ་ལྟ་ཚང་མ་འགྱུར་འགྲོ་གི་འདུག་རེད་བ། ཁོ་གདོང་པ་ཡིན་ན་ཞེ་སྡང་ཚ་པོ་ཆགས། རེད་བ། གདོང་པ་ཡིན་ན་དཔེ་དམར་པོ་ཆགས་ཡ། དཔེ་ད་དང་པོ་དུ་བ་མི་དེ་དཔེ་གདོང་པ་སྙིང་རྗེ་བོ་རེད་བ། དེ་འདྲ་ཡོད་ནི་པ་རུ་ཅུ་རྩ་འདྲ་མི་འདྲ་དེ་འདྲ་ཐོན་འོང་ཡ། དབུགས་དེ་ཚོ་དཔེ་ག་རེ་ཟེར་དགོས་རེད། དཔེ་དེ་གཞན་དང་མི་འདྲ་བ་ཅིག་ཤུགས་ཆེན་པོ། དཔེ་དེ་དེ་འདྲའི་དབུགས་དྲག་པོ་ཆགས་འགྲོ་ཡ། ལུས་པོ་ཚང་མ་འདར་སིག་ཤོར་ཡ། དེ་འདྲ་ཆགས་དུས་སྐབས་ལ་དེ་མི་སྡུག་གཟུགས་སུ་བྱེད་པ་རེད་བ། དེ་འདྲ་ཆགས་འགྲོ་དེ་རེད། ཚུལ་དང་ཚུལ་མིན་བཅས་པའི་རྣམ་དཔྱོད་འཕྲོག་ཟེར་དུས་སྐབས་ལ་ད་དེ་རེད་དོ་ཨ་ཁོ། ནང་བཞིན་ཁོང་ཁྲོ་མི་ཟ་བའི་གནས་སྐབས་དེ་ལ། མི་དེ་གི་ལས་ཉོན་ལོག་འཇལ་ཐུབ་པ་རེད་ད། ངས་ཁོ་ཐོག་ཅིག་སྡུག་ཅག་བྱེད་རྒྱུ་ཡོད་མ་རེད་མ་གཏོགས་ཁོ་ལ་དཀའ་ངལ་འཕྲད་ཀྱི་རེད། ང་ལ་དཀའ་ངལ་འཕྲད་ཀྱི་རེད། ང་གཉིས་གཉིས་ཀ་ལ་དཀའ་ངལ་འཕྲད་ཀྱི་རེད། རེད་བ། ཡག་པོ་ཡོད་མ་རེད་ཟེར་གསུང་རོགས་དེ་ཁོ་ཐུབ་པ་རེད་བ། སེམས་ཀྱི་ནང་ལ་ཞེ་སྡང་ཟེར་མཁན་དེ་གཅིག་དཀྲུགས་ཚར་སོང་ན། ད་ཁོ་རང་ཕར་སྨྱོན་པ་ནང་བཞིན་ཕར་མཆོངས་བཞག་དེ་མ་གཏོགས་ཅིག་གིས། དེ་ནི་ཁོ་གང་ཡང་བསམ་བློ་མེད་མཁན་ཆགས་འགྲོ་གི་འདུག་ད་བྱ་བ་ཡོངས་རྫོགས་བྱས་ལས་ཀ་ཚང་མ་ཚར་ཚར་དུས་སྐབས་ལ་ཨ་ནི་གཞི་ནས་སེམས་པ་དེ་མར་ལྷོད་ལ་བབས་འོང་དུས་སྐབས་ལ་ད་ད་གིན་བྱེད་ཡ་གི་ལས་ཀ་དེ་གི་དེ་ སོ་སོ་དཔེ་ངོ་ཚ་དགོས་ཆགས་ཡོད་པ་དེ་གཞི་ནས་དྲན་དགོས་རེད་བ། དེ་འདྲ་ཡིན་ཙང་ནི། ཨ་ནི་ཞེ་སྡང་ཟེར་ཡ་དེ་ག་འདྲ་ཞིག་རེད་ཟེར་ན། ཞེ་སྡང་གི་དེ་རེད་ད། ང་ཚོ་ག་རེ་ཟེར་དགོས་རེད། ཞེ་སྡང་གི་ཉེས་དམིགས་འདྲ་བ་དེ་རེད། ད་དེ་གས་དེ་ང་ཚོ་བསླབ་བྱ་དེ་ག་བ་ཡོད་རེད་ཟེར་ན། ནང་བསྟན་ནང་ལ་ཡོད་རེད་ད། ནང་ཆོས་ནང་ལ་ཡོད་རེད། སློབ་དཔོན་ཞི་བ་ལྷ་གིས་སྤྱོད་འཇུག་གིས་མཚོན་པའི་དེ་ནི་ནང་པའི་གཞུང་ལུགས་དེ་ཚོ་ནང་ལ་ཡོད་རེད། དེ་ག་རེ་ཟེར་དགོས་རེད། ཟླ་བ་གྲགས་པས་དེ་འདྲ་གསུངས་པ་རེད་བ། དངོས་གནས་དྲང་གནས་བདེན་པ་རེད་དེ། རེད་བ། གནོད་པ་བྱས་པས་གལ་ཏེ་དེ་བཀོན་ན། དེ་ལ་བཀོན་པ་ཞེས་སུ་འདོགས་དགོས་ཅི་ཟེར་ནས་དྲི་བ་ཞིག་བཏང་བ་རེད། གང་ཟག་གཞན་པ་གཅིག་གིས་སོ་སོ་ལ་གནོད་པ་ཞིག་བྱས་ཡོད་ན། ང་ཚོ་མི་ཟེར་མཁན་དེ་ཁྱད་མཚར་བ་ཚུར་གནོད་པ་ཅིག་བྱེད་དུས་སྐབས་ལ། དེ་དང་འདྲ་བ་ཅིག་གི་གནོད་ལན་ཅིག་སློག་དགོས་རེད་བ། ཡང་མིན་ན་དེ་ལས་ལྷག་པ་ཅིག་གི་གནོད་ལན་ཅིག་སློག་དགོས་རེད་བ། ད་ཚུར་སོ་སོ་གི་ལུས་པོ་ཐོག་ལ་གནོད་པ་ཅིག་བྱས། དཔེ་འདྲ་པོ་ཆ་བཞག་ན་རྨ་འདྲ་པོ་ཞིག་བཟོས་ཡོད་ན། རང་ཉིད་ཀྱིས་ཕར་གཞན་ལ་གནོད་ལན་སློག་པ་དེ་གིས། ཁྱོད་རང་ད་གིན་ཚུར་གནོད་པ་བྱེད་ཡ་དེ་མེད་པ་ཆགས་ཀྱི་འདུག་གས་ཟེར་དྲི་བ་བཀོད་རེད་ད། མེད་པ་མ་ཆགས་ན་ཁྱོད་རང་གིས་ཕར་གནོད་ལན་སློག་ནས་ཕ་གིའི་ལུས་པོ་གི་ཐོག་ལ་རྨ་ཅིག་བཟོས་ན་ད་དེ་ཁྱོད་ལ་ག་རེ་ཕན་ཐོགས་སོང་། སོ་སོའི་ལུས་པོ་ལ་ཡོད་པའི་རྨ་དེ་མེད་པ་རུ་ཆགས་ཀྱི་མི་འདུག་བ། མེད་ན་གཞན་པའི་གི་ཐོག་ལ་ཡང་བསྐྱར་གནོད་པ་ཅིག་བྱས་པ་ཡིན་ན། དེ་གནོད་པ་བྱས་པ་དེ་གིས་ཁྱོད་ད་གིན་ཚུར་གནོད་པ་བྱེད་ཡ་དེ་ལྡོག་གི་འདུག་གས། ལྡོག་གི་མི་འདུག་བ། དེ་མ་ལྡོག་ན་ག་རེ་བྱེད་ཀྱི་ཡིན་ཟེར་བ། ད་ཕར་དེ་འདྲ་བྱེད་དགོས་ཡ་དེ། ལན་སློག་དགོས་ཡ་ཆེ་རོ། དགོས་པ་ཅི་ཡང་མ་བྱུང་བ་རོ་ད། རེད་བ། ཕར་ཅིག་བྱས་པ་ཡིན་ན་ཡང་བསྐྱར་ཚུར་ཅིག་བྱེད་ཀྱི་རེད། ཐེངས་མ་གཉིས་བྱེད་ཀྱི་ཆགས་ཀྱི་རེད་བ། དེ་འདྲ་ཟེར་དུས་ད་དེ་གས་དེ་དཔེ་ཁོ་ག་རེ་ཟེར་དགོས་རེད། དངོས་གནས་ཀྱི་ང་ཚོ་ཉིན་རེའི་འཚོ་བའི་ནང་ལ་ཚིག་དེ་ཚོ་བསམ་བློ་བཏང་དགོས་ཡ། རེད་བ། དེ་འདྲ་ཡིན་ཙང་ནི་ནང་པའི་ཆོས་ཟེར་ཡ་དེ་གཙོ་བོ་དེ་སེམས་སྟངས་འཛིན་བྱེད་པའི་ཐབས་ལམ་ཅིག་རེད་བ། གཙོ་བོ་ལུས་ངག་གི་ཀུན་སྤྱོད་བསྒྱུར་བཅོས་བཏང་ཡ་དེ་ཕལ་པ་ཆགས་བསྡད་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། སེམས་བསྒྱུར་བཅོས་གཏོང་ཡ་དེ་གཙོ་བོའི་ནང་གི་གཙོ་བོ་དེ་ཆགས་བསྡད་ཡོད་རེད། སེམས་བསྒྱུར་བཅོས་གཏོང་བ་ལ་སེམས་དེ་སྟངས་འཛིན་ཡག་པོ་ཅིག་ཐོབ་དགོས་ཀྱི་ཡོད་རེད། དེ་རེད། ད་དུང་ཟླ་བ་གྲགས་པའི་གི་སློབ་དཔོན་ཞི་བ་ལྷ་གིས་སྤྱོད་འཇུག་གི་ནང་ལ་ག་རེ་ཟེར་དགོས་རེད། ཚིག་སྙིང་རྗེ་པོ་ཅིག་ཡོད་རེད་ད། དབྱུག་པ་ལ་སོགས་དངོས་བཀོལ་ཏེ། གལ་ཏེ་ཕན་པ་ལ་འཁོན་ན། དེ་ཡང་ཞེ་སྡང་གིས་འབད་པས། ཉེས་རྣམས་ཞེ་སྡང་རང་འཁྲིར་རིགས། འོ་དེ་གསུངས་པ་རེད། དེ་ག་རེ་གསུང་གི་ཡོད་རེད་ཟེར་ན། གློ་བུར་ཐོལ་རྒྱག་ལ་ཧོ་ད་ག་ད་དེ་ག་རེ་དེ་སྤུ་གུ་ཆུང་ཆུང་སྐད་ཆ་འདྲ་བོ་གད་མོ་ཤོར་ཡ་འདྲ་བོ་ཅིག་ཡོད་རེད། དངོས་གནས་དཔེ་དེ་འདི་ནས་བསམ་བློ་བཏང་པ་ཡིན་ན་བསམ་བློ་ཆེན་པོ་གཏོང་རྒྱུ་ཡོད་མཁན་ཆགས་བསྡད་ཡོད་རེད་བ། དཔེར་ན་ང་ཚོ་མི་གཞན་པའི་གིས་སོ་སོ་ལ་གནོད་པ་བྱེད་ཀྱི་རེད་བ། མི་གཅིག་གིས་དཔེར་ན་སོ་སོ་ལ་རྒྱ་སྤང་འདྲ་བོ་ཅིག་ཁྱེར་ནས་དཔེ་དེ་གཅིག་གཞུས་བྱས་སྡུག་བསྔལ་ཆེན་པོ་ཅིག་བཟོ་བ་ཡིན་ན། ང་ཚོ་ཁོང་ཁྲོ་དེ་གང་ལ་ཟ་གི་ཡོད་རེད་ཟེར་ན། རྒྱ་སྤང་དེ་ལ་ཁྱོན་ནས་ཟ་གི་མ་རེད། ཁོང་ཁྲོ་དེ་ཟ་གི་མི་འདུག་དེ་ང་ཚོ་འགྲེལ་བཤད་རྒྱག་དགོས་ཡ་མ་རེད། སོ་སོ་ཉམས་མྱོང་ཐོག་ནས་ཧ་གོ་གི་རེད། ལག་པ་དེ་ལ་ཟ་གི་མ་རེད་ད། གང་ཟག་དེ་ལ་ཟ་གི་རེད་ད། ཨ་ནི། སློབ་དཔོན་ཞི་བ་ལྷ་གིས་དྲི་བ་ག་རེ་བཏང་པ་རེད་ཟེར་ན། ཁྱོད་རང་ལུས་པོ་ལ་དངོས་སུ་གནོད་པ་བྱེད་མཁན་དེ་རྒྱ་སྤང་དེ་རེད། དེ་ག་རེ་བྱས་ནས་ཁོང་ཁྲོ་ཟ་གི་མ་རེད་མེད་ཟེར་དུས། དེ་མི་དེ་གིས་ཚུར། མི་དེ་གིས་ཚུར། བྱ་བ་མ་བྱས་ན་རྒྱ་སྤང་ཁོ་རང་ཁོ་རང་ཚུར་ཡོང་གི་མ་རེད་བ་ཟེར། ཁོ་ཚུར་རྒྱབ་ལོགས་ནས་མི་དེ་གིས་གཡུག་ཡོང་རྒྱུ་རེད་བ་ཟེར། བྱེད་པ་པོ་དེ་མི་དེ་རེད་བ་ཟེར། མི་དེ་ལ་ཁོང་ཁྲོ་ཟ་དང་ཟ་ཟེར། དེ་འདྲ་ཡིན་ན་ཁྱོད་རང་མི་དེ་ལ་ཡང་ཁོང་ཁྲོ་ཟ་རིགས་ཀྱི་མ་རེད། མི་ཁོ་རང་གིས་བྱ་བ་བྱས་ཡོང་ཡ་དེ་མི་དེ་གི་རྒྱུད་ལ་ཡོད་པའི་ཁོང་ཁྲོ་དེ་གི་སྟོབས་ཀྱིས། ཁྲོ་བ་དེ་གི་སྟོབས་ཀྱིས་བྱས་པ་རེད་ད། ད་ཁྱོད་རང་གི་ནང་ལོགས་ལ་ཁོང་ཁྲོ་དེ་ལ་ཁོང་ཁྲོ་ཟ་གི་མི་འདུག་ང་ཚོ། ཕར་མི་གཞན་མི་ཚུར་གནོད་པ་བྱེད་དུས་སྐབས་ལ་ཕར་ཕྱོགས་གང་ཟག་རྒྱུད་ལ་ཡོད་པའི་ཁོང་ཁྲོ་དེ་ལ་ཁོང་ཁྲོ་ཁྱོན་ནས་ཟ་གི་མ་རེད། དེ་ཚུར་ཕྱོགས་ལ་དངོས་སུ་གནོད་པ་བྱེད་མཁན་གྱི་རྒྱ་སྤང་དང་ལག་པ་དེ་ལ་ཟ་གི་མི་འདུག་བ་རྩ་ང་གི་གང་ཟག་དེ་ལ་ཟ་གི་འདུག་བ། དེ་རྒྱུ་མཚན་ཡོད་མ་རེད། དེ་འདྲ་ཡིན་ན། གནོད་པ་དངོས་གནས་བྱེད་མཁན་དེ་ཁོང་ཁྲོ་དེ་རེད་བ། ཁོང་ཁྲོ་དེ་ཡིན་ན། ཁོང་ཁྲོ་དེ་ལ་ང་ཚོ་གིས་ཕར་གནོད་པ་བྱས་ན་འགྲིག་གི་རེད་པས་ཟེར་ན་འགྲིག་གི་རེད། ཉེས་རྣམས་ཞེ་སྡང་རང་འཁྲིར་རིགས། དེ་ལ་གནོད་པ་བྱས་ན་འགྲིག་གི་རེད་པས་ཟེར་ན་འགྲིག་གི་རེད་གསུངས་ད་ཞི་བ་ལྷ་གིས། ད་འོ་ན་གནོད་པ་གང་ཅི་བྱེད་དགོས་རེད་ཟེར་དུས། ང་ཚོ་གིས་གཞན་གྱིས་ཚུར་སོ་སོ་ལ་ལུས་ཐོག་ལ་རྒྱ་སྤང་འདྲ་བོ་གཅིག་གཞུས་ནས་གནོད་པ་ཅིག་བྱེད་དུས། ང་ཚོ་ཕར་གནོད་ལན་ཅིག་སློག་གི་ཡོད་ར། མི་དེ་ལ་གནོད་ལན་ཅིག་སློག་ནས་ཕར་ཅིག་གཞུ་དུས། ཕར་ཅིག་གཞུ་དུས། གང་ཟག་དེའི་རྒྱུད་ལ་ཡོད་པའི་ཁོང་ཁྲོ་དེ་ཤུགས་ཆེར་བཏང་གི་ཡོད་རེད། ཁོང་ཁྲོ་དེ་ཤུགས་ཆེ་རུ་བཏང་དུས་སྐབས་ལ་ང་ཚོ་གི་དགྲ་ངོ་མ་དེ་ལ་ཕན་བཏགས་ཡོད་རེད། དགྲ་ངོ་མ་དེ་ལ་ཕན་བཏགས་ཡོད་རེད། ག་རེ་བྱས་ནས་ཕན་བཏགས་ཡོད་རེད་ཟེར་ན། ཁོ་ཕན་བཏགས་ཟེར་དུས་གང་ཅི་ཅིག་གོ་དགོས་རེད་ཟེར་ན། མེ་འདྲ་བ་བྱས་ན། མེ་གི་ཐོག་ལ་སྣུམ་ཞུགས་བཞག་ན། མེ་དེ་ཤུགས་ཆེན་པོ་ཡར་འབར་སོང་ན་མེ་དེ་ལ་ཕན་བཏགས་ཡོད་རེད་ད་ཟེར། མེ་གི་སྒང་ལ་མར་ཆུ་བླུགས་ནས་མེ་ཤུགས་ཆེན་པོ་ཡར་འབར་དེ་ངེས་དེ་མར་བསད་བཞག་ན་མར་ཤུགས་ཆེ་རུ་གཏོང་བ་ན་མེ་ལ་གནོད་པ་བྱས་པ་རེད། ཁྱོད་རང་གི་དགྲ་ངོ་མ་དེ་གང་ཟག་ཕ་རོལ་པོའི་རྒྱུད་ཀྱི་ཁོང་ཁྲོ་དེ་ཆགས་བསྡད་ཡོད་རེད། ཁོང་ཁྲོ་དེ་གནོད་པ་བྱེད་དགོས་ན། གནོད་ལན་སློག་ནས་རྒྱ་སྤང་གི་གནོད་ལན་འདྲ་བོ་གཅིག་གཞུས་པ་ཡིན་ན་གང་ཟག་ཕ་རོལ་པོའི་རྒྱུད་ལ་ཡོད་པའི་ཁོང་ཁྲོ་དེ་ཤུགས་ཆེ་རུ་གཏོང་གི་ཡོད་དེ། དོན་ངོ་མ། ཁྱོད་རང་གིས་གནོད་པ་བྱེད་ས་གི་གང་ཟག་དེ་ལ་གནོད་པ་བྱེད་ཀྱི་ཡོད་མ་རེད། ཕན་བཏགས་ཀྱི་ཡོད་རེད། ང་ཚོ་གནོད་པ་བྱེད་ཀྱི་རེད་དྲན་གྱི་ཡོད་རེད་བ། རྒྱ་སྤང་གཞུ་དུས། ཕན་བཏགས་ཀྱི་ཡོད་རེད། ག་རེ་ཟེར་ན། དགྲ་བོ་ངོ་མ་དེ་ཤུགས་ཆེར་བཏང་སོང་ཨ། དེ་ལས་གང་ཟག་དེ་ལ་དམིགས་པའི་བཟོད་སྒོམ་བྱེད། བྱམས་པ་དང་བརྩེ་བའི་གི་ལན་སློག་པ་ཡིན་ན། ཁོ་ཕ་རོལ་པོ་དེ་ཡང་སྣང་ཤས་དེ་གོ་བ་མི་གཅིག་ཡིན་དུས་སྐབས་ལ་ངོ་ཚ་འགྲོ་ཡ་རེད་བ། ད་ངས་ཁོ་ལ་ལས་ཀ་སྡུག་ཅག་བྱས་ཡ་དེ་འགྲིག་མ་སོང་བསམ་འདྲ་བོ་བསམ་བློ་འཁོར་བ་དེ་སྐབས་ལ་ གང་ཟག་དེའི་རྒྱུད་ལ་ཡོད་པའི་ཁོང་ཁྲོ་དེ་མར་འཇགས་འགྲོ་གི་དང་། འཇགས་སོང་ན་ག་རེ་ཆགས་འགྲོ་གི་རེད་ཟེར་ན། སོ་སོ་གི་དགྲ་བོ་ངོ་མ་དེ་ལ་དངོས་གནས་ཐུག་བསྡད་ཡོད་རེད། དགྲ་བོ་ངོ་མ་དེ་ལ་ཁ་གཏད་བཅག་བསྡད་ཡོད་རེད། ཞི་བ་ལྷ་གིས་སྤྱོད་འཇུག་ནས་དེ་གསུངས་པ་རེད། དེ་གསུངས་དུས། དེ་གས་དེ་ད་ང་ཚོ་ག་རེ་ཟེར་བསམ་བློ་གཏིང་ཟབ་མོ་གཏོང་བ་ཡིན་ན་ཁོ་རིགས་པ་དང་མཐུན་པ་ཁ་ཡ་ལ་ཡ་ཆགས་བསྡད་ཡོད་རེད་བ། ལྷག་པར་དུ་དེ་ནང་དུ་གཅིག་ག་རེ་གསུངས་པ་རེད་ཟེར་ན། དཔེར་ན། མི་སྨྱོན་པ་གཅིག་དང་མི་མཐོང་ཐོས་གཅིག་གཉིས་ཡོད་པ་ཡིན་ན། མི་སྨྱོན་པ་གཅིག་གིས་ང་ཚོར་རྡོ་འདྲ་པོ་གཅིག་གཞུས་པ་ཡིན་ན་ཁོང་ཁྲོ་ཟ་གི་མི་འདུག་ཨི་ཞིག་ད་ཁོ་སྨྱོན་པ་ཆགས་པ་རེད། ཤེས་པ་རང་བཞིན་དུ་མི་གནས་པའི་ཆགས་ཚར། སྨྱོན་པ་ཆགས་པ་རེད། ཁོ་ཡ་བྱེད་ཡ་ཡོད་མ་རེད་ཟེར་གི་རེད་བ། མི་མཐོང་ཐོས་གཅིག་གིས་སོ་སོ་ལ་ག་རེ་ཟེར་དགོས་རེད། གནོད་པ་འདྲ་པོ་གཅིག་ཤུགས་ཆེན་པོ་ཅིག་བྱས་པ་ཡིན་ན། དེ་ནི་ཁོ་ལ་ཁོང་ཁྲོ་ཟ་གི་རེད་བ། དོན་ངོ་མའི་ཐོག་ལ་སྐད་ཆ་བཤད་པ་ཡིན་ན་ཁོང་ཁྲོ་གི་གཞན་དབང་དུ་བྱས་ནས་རང་ཉིད་ལ་གནོད་པ་བྱེད་མཁན་དེ་སྨྱོན་པ་དངོས་གནས་ཆགས་བསྡད་རེད། སྨྱོན་པ་ཟེར་ཡག་གི་དོན་དག་ག་རེ་རེད། ལུས་སེམས་སྟངས་འཛིན་བྱེད་མ་ཐུབ་མཁན་དེ་ལ་སྨྱོན་པ་ཟེར་བ་རེད། ལུས་དང་ག་རེ་ཟེར། ལུས་ཀྱི་སྤྱོད་ལམ་དང་ངག་གི་སྤྱོད་ལམ་ཕེབས་དང་སྟངས་འཛིན་བྱེད་མ་ཐུབ་མཁན་ག་ཞུ་མ་ཞུ་བྱེད་མཁན་དེ་ལ་སྨྱོན་པ་ཆགས་པ་རེད་བ། དེ་ཡིན་དུས་ཁོང་ཁྲོ་གི་གཞན་དབང་དུ་ཆགས་ཚར་དུས་གང་ཟག་དེ་སྨྱོས་ཚར་རེད་ད། སྐབས་དེ་དུས་ཚང་མ་ཁོ་སྨྱོས་བསྡད་ཡོད་རེད་ད། ག་རེ་རེད་ཟེར་ན་ཁོ་རང་གི་ལུས་ངག་དེ་ཁོ་རང་གི་སྟངས་འཛིན་བྱེད་མ་ཐུབ་པའི་མཚམས་ལ་སླེབས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས། ང་ཚོ་ཅིག་ནམ་རྒྱུན་འཇིག་རྟེན་ཡོངས་གྲགས་ཀྱི་སྨྱོས་བསྡད་པའི་གང་ཟག་དེ་གིས་སོ་སོའི་ལུས་ཐོག་ལ་གནོད་པ་བྱེད་དུས་ག་ལ། ཁོ་ཡ་མེད་བཏང་དགོས་ག་རེ་ཟེར་ན་ཁོ་རང་གི་ལས་ཀ་མ་རེད། ཁོ་དཔེ་དེ་སེམས་ཐོང་ཐོང་མེད་མཁན་ཆགས་རེད་བ། སོ་སོའི་གི་དེ་ནི་དཔེ་ལུས་དང་ངག་གི་བྱ་བ་དེ་སོ་སོའི་གི་སྟངས་འཛིན་བྱེད་མ་ཐུབ་ཀྱི་ཆགས་དེ་ཡོད་ཞུ་ཡ་བྱས་ཡོད་མ་རེད་ཟེར་ཡ་ཅིག་ཡོད་རེད་བ། ད་ལྟ་ཁོང་ཁྲོ་གི་གཞན་དབང་དུ་བྱས་ཏེ་ད་ག་རང་ཆགས་བསྡད་ཡོད་རེད་ད་ཁོ། ད་ག་རང་ཆགས་བསྡད་དེ་ང་ཚོ་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཐུབ་པ་ཡིན་ན། ཅིག་ག་རེ་ཟེར་དགོས་རེད། ཁྲོ་བའི་བསམ་པ་དེ་མར་བཅག་ཐུབ་ཡ། ཁོང་ཁྲོ་གི་བསམ་པ་དེ་མར་བཅག་ཐུབ་ཡ། མགོ་མནན་ཐུབ་ཡ་དེ་འདྲ་ཡོང་གི་འདུག་བ། ཞི་བ་ལྷ་གིས་སྤྱོད་འཇུག་འདི་འདྲ་གསུངས་པ་རེད་བ། དཔེར་ན་མི་གཅིག་གིས་རེད་བ། བླ་ཤང་འདྲ་བོ་བྱས་ནས་གཤེད་མ་འདྲ་བོ་ཞིག་བཏང་ནས། རེད་བ། གནོད་པ་བྱེད་མཁན་གཤེད་མ་འདྲ་བོ། ཁྱོད་རང་ངའི་པེ་ཤག་འདི་ག་སྤྲད་དགོས། ཁྱོད་རང་ཕར་ཁོ་ལ་བཟོ་ལྟ་ཞིག་སྤྲད་ཤོག་ཟེར་ནས། ཕར་གཏོང་ཡོང་ན། ཕར་གཏོང་ནས་གཏོང་མཁན་གང་ཟག་དེ་གིས་ཕ་གི་གཞན་པ་དེ་ལ་གནོད་པ་འདྲ་བོ་ཅིག་བྱས་ཡོང་ན། ང་ཚོ་གནོད་པ་བྱེད་ས་གང་ཟག་དེ་གིས་ཕ་གི་བཏང་ཤོག་དེ་ལ་ཁོང་ཁྲོ་ཟ་གི་མ་རེད་ད། ད་ཁོ་སྙིང་རྗེ་ད་བེད་སྤྱོད་བཏང་རྒྱུ་ཅིག་རེད་གཡུག་ཤོག་ཟེར་བ། དངོས་གནས་ཀྱི་ད་འདི་ནི་ནག་པོ་བྱེད་མཁན་དེ་དེ་རྒྱབ་ལོགས་ནས་གཏོང་མཁན་དེ་ད་དྲན་གི་རེད་བ། དེ་ནང་བཞིན་བྱས་ནས་ད་ང་རང་ཚོ་ད་ལྟ་ཅིག་གཞན་གྱིས་སོ་སོ་ལ་གནོད་པ་བྱེད་ཡོང་དུས་ག་ལ་རེད་བ། གནོད་པའི་གི་བྱ་བ་དང་གནོད་པ་བྱེད་མཁན་གྱི་གང་ཟག་དེ། རྒྱབ་ལོགས་ནས་དབང་སྒྱུར་བྱེད་མཁན་གྱི་དེ་ནི་དཔེ་ཁོང་ཁྲོ་ཟེར་ཡག་གི་སེམས་སྡུག་ཅག་དེ་གིས་དཔེ་མངགས་པ་ནང་བཞིན་ཆགས་བསྡད་དུས་ཙང་ནི། དེ་འདྲ་ཡིན་ཙང་ནི་ཁྲོ་བའི་བསམ་པ་ཅིག་སྐྱེས་པ་ཡིན་ན་ཁོ་ཡོང་མིན་ན་ཁྲོ་བ་ཟེར་ན་མི་འདུག་གནོད་པའི་བསམ་པ་ཅིག་སྐྱེས་པ་ཡིན་ན་ཕ་རོལ་པོའི་རྒྱུད་ལ་ཡོད་པའི་གི་ཁོང་ཁྲོ་དེ་ལ་གནོད་པ་བྱས་པ་མ་གཏོགས་དེ་གི་བ་ཚ་ལ་ནི་དེ་ནི་དཔེ་ཁོ་ག་རེ་ཟེར་གང་ཟག་ལ་ཁོང་ཁྲོ་སྐྱེ་དགོས་ཡ་དེ་འདྲའི་གི་གནས་ཚུལ་དེ་ཡོད་མ་རེད། ད་དེ་ཚོ་ག་རེ་ཟེར། ག་རེ་ཆགས་འདུག་ཟེར་ན་ང་ཚོ་དཔེ་ཉིན་རེའི་འཚོ་བའི་ནང་ལ་བསམ་བློ་གཏོང་ཐུབ་པ་ཡིན་ན་ཨ་ནི་སོ་སོ་དངོས་གནས་ག་རེ་ཟེར་དགོས་རེད། ཁྲོ་བའི་བསམ་པ་འདྲ་བོ་དེ་ཏོག་ཙམ་ཅིག་སྟངས་འཛིན་འདྲ་བོ་བྱེད་ཐུབ་ཡ་དང་རེད་བ། གལ་སྲིད་དེ་འདྲའི་མ་བྱུང་བ་ཡིན་ན་ཡང་དཔེ་ཁ་ཐུག་ཏོག་ཙམ་ཅིག་སེམས་པ་མར་མགོ་མནན་པ་འདྲ་བོ་དེ་འདྲའི་ལ་ཡང་ཕན་ཐོགས་ཡོད་ས་རེད། སོ་སོ་འདྲ་བོ་ཅིག་དྲན་སོང་། ད་འདི་ངས་ད་འདི་ནང་ཆོས་ཀྱི་དེ་ནི་ཁྲེལ་གྱི་ཕན་ཡོན་འདྲ་བོ་དེ་ད་དེ་ཚོ་ཡིན་པའི་སྐད་ཆ་ཡིན། དེ་ནས་ད་རེ་སྐུལ་ཞུ་ཡ་གཅིག་ལ། ཐ་མ་རེ་སྐུལ་ཞུ་ཡ་གཅིག་ལ། ད་ཁོར་ཡུག་འདི་ནས་དེ་འདྲའི་མཐོ་གི་ཡོད་མེད་ཧ་གོ་མི་འདུག་ར། ངས་བྱས་ན་འདི་ས་ཆ་འདི་ལ་འདི་ཁོར་ཡུག་འདི་འདུག་སོ་སོ་དྲན་གི་འདུག་བྱས་ཙང་ཁོ་ང་དེ་འདྲའི་དྲན་གི་ཡོད་རེད། ད་ཁ་སྡུག་ཅག་ཆགས་འགྲོ་ར། ཁྱོད་རང་ཚོ་དགོངས་འགལ་མེད་པ་བྱེད། ང་འདྲ་བོ་བྱས་ནས་དཔེར་ན། གདན་ས་གསུམ་གྱི་ཡ་གྱལ་ཆོས་སྡེ་ཆེན་པོ་དཔལ་ལྡན་འབྲས་སྤུངས་ནང་ལ་ད། སློབ་གཉེར་བྱས་ནས་ཕལ་ཆེར་ལོ་34 35་དེ་འདྲ་འགྲོ་གི་འདུག་ཡིན་ན་ཡང་། ང་ཚོ་བཙན་བྱོལ་ནང་ནས་ད་ལྟ་མོན་གྷོ་གི་དེ་གཞིས་ཆགས་དེ་གཞིས་ཆགས་ཆེ་ཤོས་ཨང་གཉིས་པ་ཆགས་བསྡད་ཡོད་རེད་བ། ཆགས་བསྡད་ཡོད་རེད། ཡིན་ན་ཡང་། ལོ་35འི་བརྒྱུད་རིམ་དེ་གི་ནང་ལ། ད་ལྟ་ཁྱོད་རང་ཚོ་ནང་བཞིན་ཕོ་གསར་མོ་གསར་དེ་འདྲའི་གི་ནང་ལ། དོན་དམ་པའི་གི་དེ་འདྲའི་ནང་ཆོས་སློབ་སྦྱོང་བྱེད་མཁན་དེ་འདྲའི་ཅིག་ང་མི་གཅིག་མཐོང་མ་སོང་ད། མི་སྡུག་ཅིག་མཐོང་མ་སོང་། གཅིག་བྱས་ན། ཁོ་ག་རེ་ཟེར་ས་ཆ་གཞན་པ་དཔེར་ན་ཝཱ་ར་ཎ་སི་སོགས་འདྲ་བོ་དེ་འདྲས་དང་། ས་རཱ་སོགས་འདྲ་བོ་དེ་འདྲས་ཡོད་སྲིད་ཀྱི་རེད་བ། དེ་ང་ནང་བཞིན་ཡ་མཚན་གྱི་རེད། ད་དེ་ག་ནས་མ་འགྲིག་ཡིན་ན་ཟེར། སྐྱབས་མགོན་རིན་པོ་ཆེ་གིས་དེ་ག་སྲིད་ཀྱི་དཔེ་ནང་ཆོས་སློབ་གཉེར་སྦྱང་དགོས་པའི་དེ་བཀའ་ནན་པོ་གནང་དགོས་པ་རེད། རེད་བ། ག་འདྲ་ཆགས་ག་འདྲ་འདྲ་ཅིག་ཡིན་ན་སོ་སོ་དེ་འདྲས་དྲན་གྱི་འདུག་ད་ཅིག་མི་རིགས་གཞན་པ་འདྲ་བོ་དེ་འདྲས་ཡིན་ན། རེད་བ། ཁོང་ཚོ་དཔེ་དེ་རང་གཞུང་ལས་ཀྱང་ཁྱིམ་པ་དེ་གས་དེ། དཔེ་དེ་ནང་ཆོས་སློབ་གཉེར་བྱེད་ཡག་ལ་དཔེ་དེ་དེ་འདྲའི་གི་དཔེ་སེམས་ཤུགས་ཅིག་ཡོད་རེད། དེ་འདྲའི་གི་དོན་གཉེར་ཅིག་ཡོད་རེད། དངོས་གནས་དཔེ་ག་རེ་ཟེར་དགོས་རེད། ང་ཚོ་ག་རེ་ཟེར་དགོས་རེད། དཔེ་ཉི་མ་མང་པོ་ཟླ་བ་མང་པོ་ལ་ལྟོ་མ་རག་མཁན་གྱི་ད་ སེམས་ཅན་ཅིག་ནི་བི་གི་ལྟོ་ཞིག་མཐོང་སོང་ན་བི་ཧ་ཏོག་འདྲ་བ་ག་ཅིག་དེ་འདྲ་འདྲ་བ་ཆགས་བསྡད་ཡོད་རེད་ད། ནང་ཆོས་སྦྱོང་ཡག་གི་ཐོག་ལ་ད་ག་སེ་གི་དཔེ་དེ་སེམས་ཤུགས་དང་ད་ག་སེ་གི་དེ་ཡོད་རེད། དེ་ནས་ང་ཚོ་བོད་པའི་ནང་ལ་ག་རེ་གི་མ་འགྲིག་པ་ཡིན་ན། དངོས་གནས་དགེ་ལྡན་ནང་ལ་ཡོད། དགོན་པའི་ནང་ལ་སློབ་གཉེར་དེ་དཔེ་མི་སྲིད་པ་ད་ལོ་བརྒྱ་ཕྲག་མང་པོའི་གི་ཐོག་ནས་མ་ནི་རྒྱུན་འདྲ་པོ་བརྟན་པོ་ཆགས་པ་དེ་འདྲ་གི་རེད། སྔོན་གྱི་སྐྱེས་བུ་དམ་པ་རྣམས་ཀྱི་ཐུགས་བསྐྱེད་དང་རེད་བ། དེ་འདྲ་གི་ཐོག་ནས་དཔེ་མི་སྲིད་པ་ལོ་ལོ་ལ་དཔེ་དངོས་གནས་ག་རེ་ཟེར་དགོས་རེད། ནང་ཆོས་གཏིང་ཟབ་མོ་ཤེས་མཁན་སློབ་གཉེར་བརྒྱ་ཕྲག་མང་པོ་ཐོན་གྱི་ཡོད་རེད་བ། ད་འདི་གི་འདང་གི་མི་འདུག་བ། གནའ་སྔ་མ་ང་ཚོ་ནཱ་ལེནྡྲ་དང་པོ་ཆགས་འཇིག་བྱེད་ཡག་རྒྱུ་རྐྱེན་མང་པོ་གསུང་གི་འདུག་བ། རྒྱ་གར་ནང་བསྟན་མར་ཉམས་འགྲོ་ཡ་དེ། ཞིབ་འཇུག་བྱེད་མཁན་དེ་ཚོ་གིས་ཞིབ་འཇུག་བྱས་པའི་ད་འབྲས་བུ་འདྲ་པོ་གཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་ནང་བསྟན་ཟེར་ཡ་དེ་དགོན་པའི་ལྕགས་རི་ནང་ལ་རྐྱང་རྐྱང་མཁས་པ་དེ་ཚོ་གིས་ཕར་ཚུར་བཤད་ཡ་གི་ཆོས་ཅིག་མ་གཏོགས་ཅིག་ལྕགས་རི་དེ་ལས་བརྒལ་ནས་མང་ཚོགས་དཀྱུས་མའི་སེམས་ཁོང་ནང་ལ་མར་ཐོན་མ་ཐུབ་པ་དེ་གིས། ད་རྗེས་མ་དགོན་པ་གཏོར་བཤིག་ཅིག་དཀའ་ངལ་འཕྲད་འོང་དུས་སྐབས་ལ་དེ་ནི་དཔེ་ནང་ཆོས་གཞི་ནས་ཡལ་འགྲོ་ཡ། དེ་འདྲ་རེད་གསུང་གི་འདུག་དེ་རྒྱུ་མཚན་མེད་པ་རེད་མི་འདུག་བ། དེ་འདྲ་ཡིན་ཙང་ནི་དངོས་གནས་དཔེ་ག་རེ་ཟེར་དགོས་རེད། ནང་ཆོས་ཀྱི་ཐོག་ལ་ཏོག་ཙམ་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་འདྲ་བོ་དེ་འདྲ་དྲན་སོང་། དེ་རིང་ལྷག་པར་དུ་ཁ་སང་དང་དེ་རིང་གཉིས། འདི་ནང་ནས་མི་སྐྱ་མང་པོ་ནང་ཆོས་ཉན་མཁན་ཕེབས་རེད་བ། ཕེབས་དུས་སྐབས་ལ་དཔེ་དེ་སེམས་ཀྱི་ནང་ལ་དམིགས་བསལ་ག་རེ་ཟེར་དགོས་རེད། ཅིག་དགའ་བའི་ཚོར་བ་འདྲ་བོ་ཅིག་མ་འདྲ་བ་ཅིག་ཡོང་སྐྱེ་གི་འདུག་རེད་བ། ཁ་སང་ང་ཡང་འགྲོ་ནས་རོགས་པ་དེ་ཚོ་ལ་དེ་འདྲའི་ཞུ་རྒྱུ་བྱུང་། དེ་ཡི་བསམ་ཚུལ་འདྲ་བོ་གཅིག་ཡིན། རེ་སྐུལ་འདྲ་བོ་གཅིག་ཡིན། དེ་ནས་ག་རེ་ཟེར་དགོས་རེད། གཞན་པ་དམིགས་བསལ་ཞུ་ཡ་གང་ཡང་མི་འདུག་ད། ད་ག་ཚོད་མཚམས་བཞག་གི་མི་འགྲོ་བསམ་གི་འདུག་དེ་ནས་ཉི་མ་གཉིས་ལ་ད། ང་ཚོ་ནང་ཆོས་ག་རེ་ཟེར་དགོས་རེད། ངོ་སྤྲོད་བྱེད་ཡ་དེ། ག་རེ་ཟེར་དགོས་རེད། ཅིག་གོ་རིམ་འགྲིག་པོ་འདྲ་བོ་ཡག་པོ་བྱུང་མ་སོང་ར། མགོ་མཇུག་མེད་མཁན་འདྲ་བོ་ཅིག་ཡིན་ན་ཡང་ད། སོ་སོའི་གི་ད་ས་ཆ་འདི་ལ་སླེབས་ནས། འདི་འདྲ་ཅིག་བཤད་དགོས་སོ་སོ་འདྲ་བོ་དེ་ཏག་ཏག་ཅིག་བཤད་ཐུབ་པ་འདྲ་བོ་དེ་འདྲ་བྱུང་སོང་སོ་སོ་དྲན་གི་འདུག་ཨ་ནི་གོ་སྐབས་འདི་གནང་མཁན་གྱི་ད་དགེ་བཤེས་ཀྱིས་མཚོན་པའི་ཨ་ནི་ད་ལྟ་རེ་སྐུལ་བྱེད་མཁན་མང་པོ་ཡོད། ཚང་མ་ལ་ཨ་ནི་ཐུགས་རྗེ་དང་བཀའ་དྲིན་བླ་ན་མེད་པ་ཆེ་ཟེར་ནས་ཞུ་ཡ་ཡིན། མཐའ་མ་དེ་ལ་ཨ་ནི་ད་ལྟ་ང་ད་རེས་སླེབས་ཡ་ཐེངས་དང་པོ་ཡིན། དཔེ་མཛོད་མཇལ་དུས་དང་ང་ཚོ་གཞུང་གི་དེ་ནས་ལས་ཁུངས་དེ་ཚོ་མཇལ་དུས། ད་རེས་ཐེངས་དང་པོ་ཡིན། འདི་ཡོང་མ་མྱོང་ཁྱོན་ནས། སེམས་ཀྱི་ནང་ལ་དཔེ་དེ་རེ་བ་དང་། ཅིག་ཡིད་ཆེས་འདྲ་བོ་དང་ཅིག་གསར་པ་བྱུང་། དེ་འདྲ་ཡིན་ཙང་ཚང་མས་ད་ལྟ་དཔེ་མཛོད་ཀྱིས་མཚོན་པའི་ལས་དེ་ཚང་མ་ཡག་པོ་ཡོང་ཡག་གི་ཨ་ནི་རེ་བ་དང་སྨོན་ལམ་ཞུ་གི་ཡོད། ཚང་མ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཟེར་དེ་ཞུ་གི་ཡིན། ཐོག་མ་དེ་ལ་དགེ་བཤེས་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ད་ང་ཚོ་ནམ་རྒྱུན་ལམ་རིམ་ཆེན་མོ་ནང་ལོགས་ལ། གང་ཟག་འདི་མི་འདུག་སྙམ་དུ་ངེས་པ་ལ་མེད་རྒྱུའི་གང་ཟག་ཤེས་དགོས་པ་ལྟར་ཟེར་ཏེ། ད་དོན་དག་ངས་ག་རེ་ཞུ་གི་ཡོད་ཟེར་ཏེ། སྟོང་པ་ཉིད་ཀྱི་དགག་བྱ་དེ་ཤེས་པ་ལ་སྔོན་ལ་ཡང་དགག་བྱ་ངོས་འཛིན་ཤེས་དགོས་ཀྱི་རེད་གསུང་བ་ཅིག་རེད་བ། དེ་ཡིན་དུས་སྒང་ལ་ད་ང་ཚོ་དེ་ཚེ་དགག་བྱ་ངོས་འཛིན་བྱེད་སྟངས་དེ་ད་འདི་འདྲ་ཅིག་རེད་ཟེར་ཡ་འདྲ་བོ་ཅིག་དགེ་བཤེས་ལགས་ཡང་དེའི་སྐོར་ལ་ཡང་ཅིག་གསུང་ཐུབ་ན་དཔེ་མི་སྲིད་ཡག་པོ་འདུག་བསམ། ལགས་སོ་ལགས། ལགས་སོ། ག་རེ་ཟེར་དགོས་རེད། ད་ལྟ་ན་ངས་མཇལ་བའི་རྗེ་ཙོང་ཁ་པ་ཆེན་པོའི་ལྟ་བའི་ལེགས་བཤད་ཆེན་པོ་ལྔ་གིས་མཚོན་པའི་རྗེ་ཙོང་ཁ་པ་ཆེན་པོའི་གསུང་གི་ནང་ལ། དགག་བྱ་ངོས་འཛིན་བྱེད་ས་གི་ཚད་རང་གཏད་ས་དེ་གཞུང་གཅིག་མ་གཏོགས་མཇལ་མ་སོང་། ལམ་རིམ་འབྲིང་པོ་དེ་རེད། དེའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། འདི་ལ་གནད་བཞི་ཡོད་པའི་དང་པོ་ནི་གསུངས། གནད་བཞི་ཟེར་དུས་སྐབས་ལ་དགག་བྱ་ངེས་པའི་གནད། ཁྱབ་པ་ངེས་པའི་གནད། བྱེ་བྲག་ངེས་པའི་གནད། དེ་སྒྲ་ངེས་པའི་གནད་བཞི་རེད་བ། གནད་དང་པོ་དེ་དགག་བྱ་ངེས་པའི་གནད་དེ་རེད། གནད་བཞི་ཡོད་པའི་དང་པོ་ནི། རང་རྒྱུད་ལ་བརྟགས་ནས་རང་རྒྱུད་ཀྱི་གང་ཟག་གི་བདག་འཛིན་གྱི་གང་ཟག་གི་བདག་ཏུ་གྲུབ་པ་འཛིན་ལུགས་ངོས་ཟིན་པ་དེ་རེད། ཟེར་དུས་དགག་བྱ་ངོས་འཛིན་དང་པོ་དེ་རེད། ད་དགག་བྱ་ངོས་འཛིན་དེ་ལ་ང་རང་གི་གོ་བ་དེ་ལ་གཙོ་ཕལ་གཉིས་ལེན་གྱི་ཡོད་རེད་བ། དགག་བྱ་ངོས་འཛིན་ཕལ་པ་དེ་ད་ལྟ་དེ་རེད། ཆེས་ཐོག་མར་དགག་བྱ་ངོས་འཛིན་བྱེད་དགོས་ཡ་དེ། དང་པོ་ངས་ལ་ད་གིན་ཞུས་པ་ནང་བཞིན། སྡུག་བསྔལ་དང་ཉོན་མོངས་དང་ལས་ཐམས་ཅད་ཀྱི་རྩ་བ་དེ་ངར་འཛིན་ཡིན་དུས་ཙ་ནས། ད་ངར་འཛིན་བཀག་དགོས་དུས་ཙ་ནས། ངར་འཛིན་བཀག་པ་ལ་མཐའ་བཞི་བཀག་པ་ཡིན་ན། ངར་འཛིན་གྱི་ཞེན་ཡུལ་བཀག་པའི་ཐོག་ནས་ངར་འཛིན་བཀག་དགོས་དུས། ཆེས་ཐོག་མ་སོ་སོའི་རང་རྒྱུད་ལ་ཡོད་པའི་སྡུག་བསྔལ་དང་ཉོན་མོངས་ཐམས་ཅད་ཀྱི་རྩ་བ་བྱེད་པའི་ངར་འཛིན་དེ་གི་འཛིན་རྒྱུ་ག་རེ་འཛིན་ཡོད་རེད། རང་རྒྱུད་ལ་བརྟགས་ནས་རང་རྒྱུད་ཀྱི་གང་ཟག་གི་བདག་འཛིན་གྱི་གང་ཟག་གི་བདག་ཏུ་གྲུབ་པ་འཛིན་ལུགས་ངོས་འཛིན་བྱེད་ཡ་དེ། འཛིན་ལུགས་ཟེར་དུས་སྐབས་ལ་སོ་སོའི་བློ་ལ་གང་ཟག་རང་བཞིན་གྱིས་གྲུབ་པ་ཟེར་དེ་གང་ཅི་ཞིག་འཆར་འདུག་ཟེར་ཡ་གི། དེ་འཆར་ལུགས་ངོས་འཛིན་བྱེད་ཡ་དེ་དགག་བྱ་ངོས་འཛིན་དང་པོ་དེ་རེད་གསུང་གི་འདུག་དགག་བྱ་ངོས་འཛིན་གཙོ་ཕལ་གཉིས་ཀྱི་ནང་ནས་དགག་བྱ་ངོས་འཛིན་དང་པོ་དེ་དེ་རེད། དེ་དང་པོ་དང་པོ་ཆེས་ཐོག་མ་ང་ཚོ་འགྲོ་དགོས་ཡ་དེ་དེ་རེད། ད་དེའི་ངོས་འཛིན་དེ་གསལ་པོ་ཅིག་ཆགས་ཚར་བའི་རྗེས་ལ། ཨ་ནི། དགག་བྱ་ངོས་འཛིན་དེ་ལས་ཏོག་ཙམ་ཚད་དེ་ལས་ཏོག་ཙམ་ཀྱང་ཚད་མཐོ་བ་ཆགས་འོང་དུས། ད། དགག་བྱ་རང་བཞིན་གྱིས་གྲུབ་པ་ཟེར་གི་དགག་བྱའི་བདག་དང་དགག་བྱའི་གང་ཟག་གཉིས་པོ་དེ་ལ་ཁྱད་པར་ཡོད་པ་དེ་ཅིག་གསལ་པོ་ཅིག་མཐོང་དགོས་རེད། ད་དེ་མཐོང་ཡ་དེ་ང་ཚོ་ཚད་མས་མཐོང་ཐུབ་ཀྱི་མ་རེད། ཡིད་དཔྱོད་དང་། རེད་བ། དཔྱད་པ་བྱས་ནས། ང་ཚོ་བློ་རིག་དོན་ནི་ཡིད་དཔྱོད་ཟེར་ཡ་ཅིག་ཡོད་རེད་བ། ཡིད་དཔྱོད་འདྲ་པོ་དེ་འདྲའི་གི་ཐོག་ནས་གོ་བ་ཆགས། ད་གོ་བ་ཆགས་ཟེར་ན་ཡག་པོ་འདུག་བ། གོ་བ་ཆགས་སོང་ན། དགག་དགོས་རྒྱུ་དེ་འདི་རེད། དགག་མི་དགོས་ཀྱི་ལྷག་དགོས་ཡ་གི་ལས་འབྲས་ཀྱི་རྟེན་གཞི་བྱེད་པའི་གང་ཟག་དེ་འདི་རེད་ཟེར་ཡ་དེ་འདྲའི་གི་ཁོ་ཤེས་རྒྱུ་ཡོད་པ་ཅིག་གོ་བ། ཚད་མས་མ་རྟོགས་པ་ཡིན་ན་གོ་བ་ཡག་པོ་ཅིག་ཆགས་སོང་ན། དེ་དགག་བྱ་ངོས་འཛིན་ཚད་མཐོ་ཤོས་དེ་རེད་གསུངས་འདུག་སྟོང་ཉིད་མ་རྟོགས་པའི་ངའི་དགག་བྱ་ངོས་འཛིན་ཚད་མཐོ་ཤོས་དེ་དེ་རེད། ད་དེའི་རྗེས་བཀོད་དེ་ལ་དེ་ནི་དེའི་ཐོག་ལ་ད་དུང་དཔེ་སོ་སོ་གི་ཐོས་བསམ་བྱས་རིགས་པའི་འགྲེལ་བཤད་བཀོད་ནས་ཉི་མ་གཅིག་ལ། ཁོ་དགག་གཞི་གང་ཟག་ལ་མི་གནས་པའི་དེ་ནི་དགག་བྱ་རང་བཞིན་གྱིས་གྲུབ་པ་དེ་ཚད་མས་བཀག་ནས། དགག་བྱ་དང་དགག་གཞི་གཉིས་པོ་དེ་ཚད་མས་ལོགས་ཀ་ཕྱེ་ཐུབ་མཁན་ཅིག་བྱུང་བ་ཡིན་ན། དེ་ནི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཐོག་མར་རྟོགས་པ་རེད་གསུངས་སོ། དེ་འདྲ་བྱེད་ཀྱི་འདུག་དེ་འདི་རྩ་ནི་ད་གིན་ཞུས་པ་ནང་བཞིན། རྗེ་རིན་པོ་ཆེའི་ལམ་རིམ་ཆེན་མོ་ནང་ལ། གང་ཟག་དེ་མི་འདུག་རྒྱུ་ངེས་པ་ལ་མེད་ཀྱི་གང་ཟག་ཤེས་དགོས་ཟེར་དེ་དཔེ་རེད་བ། དཔེ་ཡི་དེ་ག་ལ་ས་ཆ་འདི་ལ་དཔེར་ན་མི་བཀྲ་ཤིས་ཟེར་མཁན་ཅིག་ཡོད་ན་ང་ཚོ་ད་རེས་ཚོགས་ཁང་འདི་ནང་ལ། བཀྲ་ཤིས་དེ་རིང་སླེབས་མི་འདུག་བ་ཟེར་ནས་ཧ་གོ་བ་ལ་ངས་བཀྲ་ཤིས་ག་རེ་ཡིན་མིན་ཧ་གོ་དགོས་རེད་མ་གཏོགས། བཀྲ་ཤིས་ཟེར་ཡ་དེ་མི་ག་འདྲ་ཅིག་ཡིན་མིན་རྩ་ནས་ཧ་མ་གོ་བ་ལ། བཀྲ་ཤིས་འདི་ནང་སླེབས་མེད་པ་ཁྱོན་ནས་ཤེས་སྟངས་ཡོད་མ་རེད་བ། དེ་ནང་བཞིན་དགག་བྱ་བཀག་པ་ལ་ངེད་ལ་འགོག་བྱེད་ཀྱི་དགག་བྱ་དེ་ཡོད་ན་འདི་འདྲ་ཅིག་ཡོད་དགོས་རེད་ཟེར་དེ་བློ་ལ་འཆར་དགོས་རེད་བ། དེ་བློ་ལ་འཆར་དེ་ག་རེ་ཆགས་བསྡད་ཡོད་ཟེར་ན་ད་གིན་སོ་སོ་རང་རྒྱུད་ཀྱི་གང་ཟག་གི་བདག་འཛིན་དེ་གི་བདག་འཛིན་དེ་གི་འཛུལ་བསྡད་ཀྱི་བདག་དེ་ག་རེ་རེད་ཤག་ཟེར། དེ་ཆགས་བསྡད་ཡོད་རེད། ད་དེ་མཚང་དེ་ཐུག་ཀ་འདྲ་བོ་དེ་ག་བ་རྒྱག་དགོས་རེད་ཟེར་ན་ད་གིན་དེ་གུ་རྒྱག་དགོས་རེད་ད། ད་གིན་དེ་གུ་བདག་འཛིན་བཀག་པ་ལ་བདག་འཛིན་གྱི་ཞེན་ཡུལ་བཀག་དགོས་དེ་ག་ལ་ངེད་ལ་ཞེན་ཡུལ་ག་རེ་རེད་ཟེར་ནས་ངོས་འཛིན་བྱེད་ཡ་དེ་ངས་ཁ་སང་ལ་ཅིག་ཞུས་པ་ཡིན། དེ་དགག་བྱ་ངོས་འཛིན་བྱེད་པའི་སྐད་ཆ་རེད་ཟེར། འོ་དེ་རེད་གསུང་གི་འདུག་དེ་འདྲ་ཡིན་ཙང་ནི་ཕྱོགས་གཉིས་འདྲ་བོ་ཅིག་ཡོད་ས་རེད་འདྲ་བོ་དྲན་ཏེ། ད་ནི་གཅིག་ཡང་དཔེར་ན་ང་ཚོ་ཐ་སྙད་དུ་ཡོད་པའི་ང་སྣང་ཡོང་དུས་སྒང་ལ་དེ་དང་མཉམ་དུ་ང་རང་ངོས་ནས་ཡོད་པ་དེ་སྣང་གི་ཡོད་རེད་བ། དེ་སྣང་ཡོང་དུས་སྒང་ལ་དེ་གཉིས་སོ་སོ་པས་ད་དགག་བྱ་གི་བདག་དེ་འདི་ལས་ཅི་རེད། ཐ་སྙད་དུ་ཡོད་པའི་ང་དེ་འདི་འདྲ་ཞིག་ཁོ་དེ་གཉིས་ཀྱི་ཁྱད་པར་མཚམས་འགྲོ་ཕྱེ་སྟངས་དེ། ད་དེ་ཕྱེ་སྟངས་ཟེར་ན་ཁོ་ག་རེ་ཟེར་དགོས་རེད། དཔེར་ན་དགག་གཞི་དང་བཀག་དུས་ཙང་ནས་བདག་ཡིན་ཚད་ཚང་མ་བཀག་ན་འགྲིག་གི་ཡོད་མ་རེད། དེ་བཀག་པ་ཡིན་ན་དེ་ནི་ཐར་པ་སུས་ཐོབ་ཀྱི་རེད། རེད་བ། སྐྱེ་བ་ཕྱི་མ་སུ་འགྲོ་གི་རེད། ཨ་ནི་ཁོ་ཐམས་ཅད་མཁྱེན་པའི་གོ་འཕང་སུས་ཐོབ་ཀྱི་རེད། རེད་བ། ལས་སུས་བསགས་ཀྱི་རེད། རྣམ་སྨིན་སུས་མྱོང་གི་རེད། ཨ་ནི་བདག་མེད་འགྲོ་དུས་ཙང་ནས་ཁོ་གང་ཟག་མེད་མཁན་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་ཙང་ནས་དངོས་གནས་བྱས་ན་བདག་འགོག་མཁན་གྱི་གང་ཟག་ཅིག་ཡོད་དགོས་རེད་བ། ཡ་གང་ཟག་དེ་གི་བདག་བཀག་དགོས་དུས། དེ་འདྲ་ཡིན་ཙང་ནས་ཁོ་ཡོད་རྒྱུ་གི་བདག་གཅིག་དང་མེད་རྒྱུ་གི་བདག་གཉིས་ཡོད་དགོས་ཀྱི་ཡོད་རེད་ཟེར། ད་དེ་རྗེ་ཙོང་ཁ་པ་ཆེན་པོས་དེའི་ཐོག་ལ་ད། རྗེ་ཙོང་ཁ་པ་ཆེན་པོའི་ལྟ་གྲུབ་བཤད་དེ་ཙན་དན་བྱེད་ས་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་གཏད་ས་འདྲ་བོ་དེ་དེ་རེད། ད་རྗེ་ཙོང་ཁ་པ་ཆེན་པོ་མ་ཕེབས་པའི་གོང་གི་ཨ་ནི་མཁས་པ་མང་པོས་གསུངས་ནོ་དེ་ཁྱད་པར་དེ་ཕྱེ་གི་ཡོད་མ་རེད། ད་ནམ་རྒྱུན་ང་ཚོ་བཤད་བསྡད་པའི་ཐ་སྙད་ཚད་གྲུབ་ཟེར་ཡ་དེ་བཞག་གི་ཡོད་མ་རེད། དགག་བྱ་དང་དགག་བྱ་གི་ཁྱད་པར་དེ་ཕྱེ་གི་ཡོད་མ་རེད། ཡོངས་རྫོགས་བཀག་དགོས་རེད་གསུང་གི་ཡོད་རེད་བ། བྱས་ཙང་ཡོངས་རྫོགས་བཀག་དགོས་པའི་ལུགས་བྱས་ན་དེ་ཁ་ཐུག་དེ་ལ་དཀའ་ངལ་དེ་ཡོང་གི་ཡོད་མ་རེད། ཚང་མ་བཀག་དགོས་རེད། ད་ཀུན་རྫོབ་ཏུ་ཡོད་པ་དེ་ཡོད་གོ་ཆེ་གི་མ་རེད་ཟེར། ཡོངས་རྫོགས་བཀག་དགོས་རེད་གསུང་གི་ཡོད་རེད་བ། དེ་རེད། ད་རྗེ་ཙོང་ཁ་པ་ཆེན་པོས་དེ་འདྲ་རེད་མི་འདུག་ཟེར། ཁྱེད་གང་འདྲ་བྱས་ནས་ཡང་ཁོ་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་ལྷག་དགོས་ཀྱི་འདུག་དགག་གཞི་བདག་དེ་བཀག་དགོས་ཀྱི་འདུག་ཟེར་བ། དེ་གསུང་གི་ཡོད་རེད། ད་དགག་གཞི་བདག་བཀག་དུས་སྒང་ལ་ཁོ་དགག་བྱ་ཟེར་ཡ་དེ་གང་ཟག་དཔེ་དེ་བདག་གཞན་གཉིས་ནས་མེད་པ་ཡིན་ན་ཡང་། རང་ངོས་ནས་མེད་པ་ཡིན་ན་ཡང་གང་ཟག་མེད་མི་དགོས་པ། མིང་གི་ཕར་བཏགས་ཙམ་གྱི་གང་ཟག་ཅིག་ལྷག་དགོས་ཀྱི་རེད། མིང་གི་ཕར་བཏགས་ཙམ་གྱི་གང་ཟག་དེ་གི་ཐོག་ལ་ནི་བྱ་བྱེད་ཐོན་མཁན་ཅིག་དགོས་ཀྱི་རེད། ད་དེ་དཔེ་དེ་རིགས་པ་མང་པོའི་ཐོག་ནས་འགྲོ་དགོས་རེད་བ། དེ་དཀའ་ལས་ཁག་པོ་ཞེ་པོ་ཡིན་ས་རེད། ཁོ་ག་རེ་ཟེར་ན། རྗེ་ཙོང་ཁ་པ་ཆེན་པོའི་ལྷག་མཐོང་གི་ད་ལྟ་རྒན་གྱིས་ལུང་དྲངས་ལྷག་མཐོང་གི་མཇུག་དེར་དེ་འདྲ་གསུངས་ཡོད་རེད་བ། དེ་ཐ་མ་ཐ་མ་དེ་ལ་ད་རྫོགས་ཡོང་དུས་སྒང་ལ་ཨ་ནི་ཟབ་མོ་དབུ་མའི་གཞུང་ལ་སྦྱངས་པའི་གྲོགས། ཁྱེད་ཀྱི་བློ་ངོར་རང་བཞིན་མེད་པ་ལ། རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་ཀྱི། དེ་འདྲའི་དབུ་མའི་ལུགས་ནི་ཡིན་ནོ་ཞེས། དེ་སྐད་སྨྲ་བའི་ཚུལ་ལ་བརྟེན་ནས་མཛེས། རང་བཞིན་གྱིས་གྲུབ་པ་བཀག་པའི་ཤུལ་དེ་ལ་ཨ་ནི་གང་ཟག་འཇོག་ཡ་དེ་དངོས་གནས་དཀའ་ལས་ཁག་པོ་རེད་དེ། དེ་དཀའ་ལས་ཁག་ས་དེ་དེ་རེད། ཡིན་ན་རེད་དེ་ཡིན་ན་ཡང་དེ་གཉིས་ཀྱི་ཁྱད་པར་ཅིག་ཡོད་དགོས་ཀྱི་རེད་ད། མེད་ན་འགྲིག་གི་ཡོད་མ་རེད་ད། དེ་འདྲའི་འདྲ་པོ་ཅིག་རེད། ད་ལྟ་འདི་དྲི་བ་རང་དང་མེད། འདི་ང་ཚོ་བསམ་བློ་ཞིབ་པོ་བཏང་དགོས་ཡ་ཅིག་རེད། ད་ལྟ་ཐལ་འགྱུར་བའི་གི་ད་ཐ་སྙད་ཙམ་དུ་ཡོད་པའི་ང་ཟེར་སྦྱོར་བ་ད་ལྟ་རྒན་གྱིས་གསུངས་སོང་། འདི་ང་ཚོ་ཚང་མ་བསམ་བློ་བཏང་དགོས་ཡ་ཅིག་རེད། ནུབ་ཕྱོགས་པའི་མཁས་པ་དེ་ཚོ་གིས་ཡང་ང་ཟེར་མཁན་དེ་ག་འདྲས་ཅིག་འདུག་བརྟག་དཔྱད་བྱས་ནས། The concept of self is a very fluid concept ཟེར་གོ་རེད། Fluid ཟེར་དུས་རྒྱུག་བསྡད་མཁན་འདྲ་ཅིག་ལག་པ་འཆང་ན་འཆང་ས་མེད་བསྡད་མཁན་ཅིག་དེ་འདྲ་ཅིག་ལ་ད་ལྟ་དགོས་འདུག་ཁག་པོ་ཞེ་པོ་ཅིག་རེད་ཤག་ད་འགའ་ཤས་ཀྱིས་ཡང་དཔྱད་པ་བྱས་ནས་ང་ཟེར་མཁན་དེ་ད་རྣམ་པར་ཤེས་པ་འདུག་རྒྱུན་མཐུད་འགྲོ་མཁན་དེ་འདྲ་ཅིག་ལ་ང་ཟེར་ལབ་ཤག་རེད་མ་གཏོགས་གཞན་དག་ང་ཟེར་ཡོད་མ་རེད་ཟེར་དུས། དེ་སྐྱ་ཟིང་པོ་ཡོད་རེད། ད་སྐྱ་ཟིང་ངེས་དེ་ག་རེ་ཟེར་ན་དབུ་མ་ཐལ་འགྱུར་བས་ཁོ་རང་རང་གིས་ཆོས་ཐམས་ཅད་རྟོག་པས་བཏགས་ཙམ་མ་གཏོགས་མེད་ཟེར་དེ་སྒང་ལ་བསམ་བློ་བཏང་དགོས་ཡོད་རེད་བ། ད་དེ་རྙོག་དྲ་ཚ་བོ་རེད་བ། བྱེད་དུས་ད་དེ་བསམ་བློ་བཏང་ཡ་གལ་ཆེན་པོ་རེད་ཟེར་ཞུ་ཡ་གཅིག་བྱས། དེ་ནས་ད་ལྟ་ད་དྲི་བ་གཞན་དག་ཡོད་པས། གཞན་དག་ཡོད་ན་ང་ཁ་ཤས་ཤིག་ཡོད། དྲི་བ་ཡོད་ན་བཏང་། མེད་ན་ངས་བཏང་གི་ཡིན། ཡང་ཁྱེད་རང་ཚོ་གོ་སྐབས་མ་སྤྲད་ངས་བཤད་ཀྱི་བསྡད་ན་ཡག་པོ་མི་འདུག་ད་ངས་ད་ལྟ་འདི་གཙོ་བོ་དགེ་བཤེས་ལགས་ལ་དྲི་བ་འདི་མེད། ད་དགེ་བཤེས་ལགས་ཀྱིས་འདི་བཀའ་སློབ་གནང་ན་ཕན་ཐོགས་ཆེན་པོ་འདུག་བ། ང་རང་ཚོ་ཚང་མ་བསམ་བློ་བཏང་ཡ་ཆེད་དུ། དཔེར་ན་ད་ལྟ་གཅིག་ཆགས་སྡང་སྐྱེ་དུས་ཨ་ནི་འདེམས་སྒྲུག་བྱས་ནས་གཅིག་གི་སྒང་ལ་སྐྱེ་གི་འདུག་ཟེར་ཏེ་དགེ་བཤེས་ལགས་གསུངས་སོང་བ། ང་ཡང་འདི་ཡང་སེ་ད་ག་རང་ལབ་བསྡད་ཀྱི་ཡོད། ཁོ་དམིགས་པ་འདྲ་བོ་གཅིག་དང་མེ་མདའ་འདྲ་གཅིག་གཞུ་ན་གཞུ་ས་འདྲ་བོ་གཅིག་དགོས་ཀྱི་འདུག་བ། ད་འདི་ངས་སྣོན་པ་འདྲ་བརྒྱབ་སྟེ་བཤད་པ་ཡིན་ན། ཉོན་མོངས་པའི་རིགས་འདི་སྐྱེ་དུས་ཁོ་དམིགས་ས་གཅིག་རང་ལ་འདོད་ཆགས་ཡིན་ན་འདི་ཡག་ལ་ཟེར། ཞེ་སྡང་ཡིན་ན་འདི་ཟེར་ཞེ། ཡང་བྱམས་སྙིང་རྗེ་ཟེར་དུས་དེ་འདྲ་གཅིག་རེད་མ་གཏོགས་ཆེན་པོ་ལ་དམིགས་ཐུབ་འདུག་བ། དེ་འདྲ་གི་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་བློ་བཏང་ས། དཔེ་བསམ་བློ་ག་རེ་ཟེར་དགོས་རེད། དེ་ཡ་རབས་ཀྱི་བསམ་བློ་དེ་དང་ད་དགེ་བའི་བསམ་བློ་དེ་བཏང་ན། བསམ་བློ་གུ་ཡངས་པོ་རྒྱ་ཆེན་པོ་བཏང་ཡའི་གོ་སྐབས་ཡོད་པ། ད་མི་དགེ་བའི་བསམ་བློ་བཏང་ན་བློ་གུ་སུ་དོག་པོ་དེ་འདྲ་ཡིན་ཆགས་འགྲོ་མཁན་ཅིག་རེད་ཤག་ད་དེ་བདེན་པ་ཡིན་ན་མེད་ན་གང་ཤེས། བདེན་པ་ཡིན་ན་good news རེད་ཟེར་ངས་དེ་འདྲའི་ལབ་མྱོང་ཕྱི་རྒྱལ་དེ་ཚོ་ལ། དེ་ད་ལྟ་རྒན་གསུངས་སོང་། ཡག་པོ་ཞེ་པོ་ཞིག་ད་ཡིན་ན་ངས་དྲི་བ་བཏང་ཡ་གཅིག་ག་རེ་ཟེར་ན། དཔེར་ན། ཁོང་ཁྲོ་འདྲ་ཅིག་སྐྱེ་བ་ཡིན་ན། ཁོ་གཅིག་རང་ལ་ཟེར་གྱི་རེད་བ། དེ་ད་ལྟ་ང་ཚོ་བསམ་བློ་བཏང་ཡ་འདུག་བསམ་གྱི་ཡོད་རེད་ངས། ག་རེ་ཟེར་ན། དཔེར་ན། བྱས་ཙང་དཔེར་ན་ཁོང་ཁྲོ་འདྲ་ཅིག་སྐྱེ་བ་ཡིན་ན་ཁ་ཤས་མི་ཁ་ཤས་དེ་འདྲ་བྱེད་ཀྱི་འདུག་བ། རྒྱུ་རྐྱེན་མང་པོ་བརྟེན་ནས་ཁོང་ཁྲོ་སྐྱེ་ཡ་དེ་འདྲ། ད་ང་འདི་པ་ཕ་སྐད་ཡག་པོ་བྱེད་ཀྱི་མི་འདུག་ཨ་མ་སྐད་ཡག་པོ་བྱེད་ཀྱི་མི་འདུག་འཛམ་བུ་གླིང་ཁོ་རང་དཔེ་དེ་ང་ལ་མ་དགའ་བྱེད་ཀྱི་འདུག་ཟེར་གྱི་དཔེ་ཚང་མ་གི་དཔེ་དེ་ཁོ་གི་ཁོང་ཁྲོ་སྐྱེ་གི་རྒྱུ་དེ་རྐྱེན་མང་པོ་ཞེ་པོ་ཅིག་ཡོད། ད་ཡི་དེ་འདྲ་ཅིག་སྐྱེ་གི་བཟོ་འདྲ་ཞིག་འདུག་བ། དེ་ཡང་རྒན་གྱིས་ཏོག་ཙམ་ཅིག་གསུང་རོགས་གནང་ཞུ་ཅིག་བྱས། ཨ་ནི་དེ་དང་འབྲེལ་བ་གཅིག་ད་ལྟ་ང་ཚོ་འདི་ཞེ་སྡང་དང་ཁོང་ཁྲོ་ད་ལྟ་འདི་ཁོ་ཤུགས་འདྲ་ཅིག་ཡིན་ན་ཁོ་མེ་སྤར་ནས་མེད་པ་བཟོ་མཁན་ཅིག་མ་གཏོགས་ཁྱད་ཡོད་ལེགས་པའི་ཆ་ཡོད་མ་རེད་གསུང་མཁན་ཅིག་ཡོད་རེད་བ། དེ་གསུང་ཡོང་དུས་ད་ང་ཚོ་སྔགས་ཀྱི་ནང་ལ་ཡང་ཞེ་སྡང་ལམ་ཁྱེར་ཟེར་ཞེས་རོ། ཞེ་སྡང་ལམ་དུ་བྱེད་ཡོད་རེད་ཟེར་དུས་ཡང་འདིའི་སྐོར་ལ་ཏོག་ཙམ་ཅིག་འགྲེལ་བཤད་རེ་ཅིག་དགེ་བཤེས་ལགས་ཅིག་སྐྱོན་རོགས་གནང་ཟེར་གྱི། དང་པོ་དེ། དཔེར་ན་ཆ་བཞག་ན། ཁོང་ཁྲོ་སྐྱེ་ས་གི་གཞི་དེ་ངའི་བསམ་པ་གཅིག་རེད་བསམ་གྱི་འདུག་ད་སྐྱེ་དགོས་ཡ་གི་རྒྱུ་མཚན་དང་རྣམ་པ་སྣ་ཚོགས་ཡོད་རེད་བ། དཔེར་ན་ཁོང་ཁྲོ་སྐྱེ་ས་གི་གཞི་ཁོ་རང་གཅིག་ཡིན་པ་ཡིན་ན། གཅིག་ཡིན་པ་ཡིན་ན། ཁོ་ད་རྒྱུ་མཚན་འདྲ་མི་འདྲ་བསམ་བློ་གཏོང་ཆོག་གི་རེད་བ། ད་ཁོས་ང་ལ་དེ་རིང་ལ་ཡང་ཡག་པོ་བྱས་མ་སོང་། ཁ་སང་ལ་ཡང་ཡག་པོ་བྱས་མ་སོང་། སྡུག་ཅག་བྱས་སོང་། ཁེ་ཉིན་ཀ་ལ་ཡང་སྡུག་ཅག་བྱས་སོང་། དེའི་སྔས་མ་ལ་ཡང་སྡུག་ཅག་བྱས་སོང་ཟེར་དུས་སྐབས་ལ་དེ། ཨ་ནི་དཔེ་གང་ཟག་འདྲ་བོ་ཅིག་མ་སོང་ན་གཅིག་ལ་དམིགས་པའི་ཁོང་ཁྲོ་སྐྱེ་ཡག་གི་ཁོ་རྒྱུ་ཆ་དེ་རེད་དོ། དེ་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་ནང་དུ་གསུངས་པའི་དཔྱད་སྒོམ་ཟེར་ཡ་དེ་འོ་དེ་རེད། ང་ཚོ་དཔྱད་སྒོམ་བྱེད་དུས་སྐབས་ལ་སྡུག་པའི་ཕྱོགས་ལ་དཔྱད་སྒོམ་དེ་ང་ཚོ་དཔེ་ད་བརླག་མི་དགོས་པ་བྱས་ནས་སྒོམ་དེ་ཡོད་རེད་བ། ཡག་གི་ཕྱོགས་ལ་དཔྱད་སྒོམ་དེ་ད་སླེབས་ཐུབ་ཀྱི་ཡོད་མ་རེད། དཔེར་ན་ཅིག་བྱམས་སྙིང་རྗེ་འདྲ་པོ་ཞིག་བསྒོམས་པ་ཡིན་ན་ཁོ། རྒྱུ་མཚན་རྣམ་པ་སྣ་ཚོགས་ཀྱི་ཐོག་ནས་གཞི་དེ་ལ་དམིགས་པའི་བྱམས་པ་དང་སྙིང་རྗེ་བསྒོམས་པ་ཡིན་ན་དཔེ་སེམས་པ་དེ་སྟོབས་ཆེན་པོ་ཤུགས་དྲག་པོ་ཡ་ཆགས་ཀྱི་རེད་བ། རྒྱུ་མཚན་རྣམ་པ་སྣ་ཚོགས་ཀྱི་ཐོག་ནས་གཞི་གཅིག་ལ་དམིགས་པའི་ཁོང་ཁྲོ་འདྲ་པོ་སྐྱེས་པ་ཡིན་ན་ཡང་ཁོང་ཁྲོ་དེ་སྟོབས་ཆེན་པོ་དང་ཤུགས་ཆེན་པོ་ཆགས་ཀྱི་རེད་བ། དེ་གཅིག་ཡིན་ས་རེད་བསམ་གྱི་འདུག་དེ་ཁོ། དེ་ནས་ཡང་མཚམས་མཚམས་ལ་དེ་འདྲ་ཡོད་ས་རེད་བ་ཁོ། སྡེ་ཚན་འདྲ་པོ་ཅིག་ངས་ད་གིན། སྡོང་ཕྲུག་རྒྱག་ཟེར་ཡ་དེ་སྡོང་ཕྲུག་དེ་དཔེ་ཡག་པོ་འདུག་སྡོང་ཕྲུག་ཟེར་དེ་དཔེ་ཡག་པོ་འདུག་གཞི་གཅིག་གཅིག་ཟེར་དེ་སྐབས་ལ་ཡང་གཅིག་རང་གཅིག་དཔེ། ཁྱི་འདྲ་པོ་ཅིག་ནི་རྐང་གཅིག་དེ་འདྲ་རང་གོ་དགོས་མ་རེད་བསམ་གྱི་འདུག་སྡོང་ཕྲུག་རྒྱག་ཟེར་དེ་དཔེ་མི་སྲིད་པ་ད་གནད་འགག་ཆེན་པོ་ཆགས་བསྡད་པ་རེད། ཅིག་ང་ཚོ་ག་རེ་ཟེར་དགོས་རེད། མི་མང་པོ་འདྲ་པོ་ཅིག་མཉམ་དུ་ཁོང་ཁྲོ་འདྲ་པོ་ཅིག་ཟ་བ་ཡིན་ན་ཡང་དེ། ཁོ་ཚོགས་སྡེ་འདྲ་པོ་ཅིག་ལ་ཁོང་ཁྲོ་འདྲ་པོ་ཅིག་ཟ་བ་ཡིན་ན་ཡང་ཁོ། སྡོང་ཕྲུག་རྒྱག་བསྡད་རེད་ཁོ་རང་གིས་ཁོང་ཁྲོ་སྐྱེ་ས་གི་གཞི་དེ་ཕ་གི་སྡེ་ཚན་འདྲ་པོ་གཅིག་རང་ལ་བསམ་བློ་བཏང་བསྡད་ཡོད་རེད་བ། གཅིག་རང་ལ་དེ་རེད་ཡོད་མ་རེད་བ་ད། རྒྱུ་རྐྱེན་མང་པོ་ཚོགས་པའི་སྟེང་ནས་ཁོང་ཁྲོ་དེ་སྐྱེ་བསྡད་ཡོད་རེད་བ། དེ་རེད། དེ་ཡིན་དུས་སྐབས་ལ་སྡོང་ཕྲུག་ཟེར་དེ་དཔེ་ཡག་པོ་འདུག་ཚིག་སྡོང་ཁ་འདྲ་པོ་ཞིག་རྒྱག་ཡ་ཅིག་ཡོད་རེད་བ། ད་དེ་ཏག་ཏག་རེད་དེ་ཤང་ཁོ་ཡང་ཁོ་ཚིག་བེད་སྤྱོད་བཏང་དུས་སྐབས་ལ་ཕལ་ཆེར་ཁོ་གཅིག་རང་ཟེར་ཡ་དེ་ཚིག་བེད་སྤྱོད་བཏང་ན་ཁོ་ཏག་ཏག་ཚད་ལོངས་པ་ཅིག་ཆགས་ཀྱི་ཡོད་ས་མ་རེད། ད་གིན་རྒན་གྱིས་བཀའ་གནང་བ་ནང་བཞིན། ང་ཚོ་ནང་གཅིག་ད་ཉོན་མོངས་ལམ་ཁྱེར་ཟེར་ཡ་དེ། ད་ང་ཚོ་ནང་གཅིག་མདོ་སྔགས་གཉིས་ཀྱི་ནང་ནས་མདོ་ལུགས་ལ་སྐད་ཆ་བཤད་པ་ཡིན་ན། ཨ་ནི་ཉོན་མོངས་གྲོགས་ལ་བསྒྱུར་ཡ་འདྲ་བའི་དེ་འདྲ་གསུངས་ཡོད་རེད། མདོ་ལུགས་ནང་ལ་ཡང་གསུངས་ཡོད་རེད། དཔེར་ན་ཆ་བཞག་ན། དཔེར་ན་ཕར་ཕྱིན་ནང་ལ་དེ་ནི་དཔེ། ག་རེ་ཟེར་དགོས་རེད། འདོད་ཆགས་དེ་ཚོ་དེ་ནི་དཔེ། དེ་ནི་ལམ་གོང་འཕེལ་དུ་འགྲོ་བའི་གྲོགས་ལ་བསྒྱུར་ཡ་འདྲ་བ་དེ་འདྲ་གསུངས་ཡོད་རེད། ལམ་གོང་དུ་འཕེལ་བའི་གྲོགས་ལ་བསྒྱུར་ཡ་འདྲ་བ་དེ་འདྲས། ད་གྲོགས་ལ་བསྒྱུར་ཟེར་དུས་སྐབས་ལ་ག་འདྲ་གསུངས་ཡོད་རེད་ཟེར་ན། དཔེར་ན། འདོད་པའི་འདོད་ཆགས་འདྲ་བ་དེ་འདྲས་ཡིན་ན། བྱང་ཆུབ་སེམས་དཔའ་དེ་ཚོ་གིས་བྱང་སེམས་འཕགས་པ་དེ་ཚོ་གིས་ཆེད་དུ་གཉེར་ནས། དཔེ་ཨ་ནི། དཔེ་ད་བུ་མང་པོ་སྐྱེས་ནས་རེད་བ། འདོད་ཆགས་བེད་སྤྱོད་བཏང་ནས། ཁོ་རང་གིས་དཔེ་ག་རེ་ཟེར་དགོས་རེད། ཐུགས་བསྐྱེད་སྨོན་ལམ་གནང་། དེ་འདྲའི་གི་ཐོག་ནས་སྤུ་གུ་མང་པོ་སྐྱེས་ནས་དེ་གི་ཡང་ཅིག་བསྟན་པ་དང་འགྲོ་བའི་དོན་ལ་ཕན་ཐོགས་འགྲོ་ཡག་གི་ཆེད་དུ། དེ་འདྲས་གསུངས་ཡོད་རེད། དེ་མདོ་ལུགས་ནང་རེད། སྔགས་ཀྱི་དེ་འདྲས་མ་རེད། ད་དེ་རྙོག་དྲ་ཚ་པོ་རེད་བ། སྔགས་ཀྱི་དེ་འདྲས་མ་རེད། ད་གོ་བདེ་ཤོས་འདྲ་པོ་ཅིག་ཞུས་པ་ཡིན་ན། དཔེར་ན་འདོད་ཆགས་འདྲ་པོ་ཅིག་ལ་དཔེ་སྦྱར་ནས་ཞུས་པ་ཡིན་ན། ཁོ་ག་རེ་ཟེར་དགོས་རེད། ང་ཚོ་ཅིག་བླ་མེད་འདྲ་པོ་ཅིག་བསམ་བློ་བཏང་ན། ད་ཅིག་དབང་པོ་གཉིས་སྦྱོར་གྱི་བདེ་བ་ལོངས་སུ་བྱེད་ཡ་དེ་འདྲ་ཡོད་རེད་བ། དེ་འདྲ་བྱེད་དུས་སྐབས་ལ། ཅིག་གཉིས་སྦྱོར་བྱས་ནས་ཁོ། ཅིག་ཆགས་པ་འདྲ་པོ་དེ་ཤུགས་དྲག་པོ་ཡང་ཆགས་འོང་དུས་སྐབས་ལ། དེ་ནས་ཆགས་པ་དེ་ལས་བྱུང་བའི་བདེ་བ་ཅིག་ཡོད་རེད་བ། བདེ་བ་དེ་ཤུགས་ཆེན་པོ་ཚད་མཐོན་པོ་ཅིག་སླེབས་ཀྱི་རེད་བ། བདེ་བ་དེ་ཕ་གི་དང་པོ་ཞེན་ཆགས་ཤུགས་དྲག་པོ་ཅིག་བྱས། ཆགས་པ་ཤུགས་དྲག་པོ་ཅིག་ཡང་འཕེལ་ཚར་བའི་རྗེས་ལ། དེ་ལ་བརྟེན་ནས་བྱུང་བའི་བདེ་བ་ཅིག་ཡོད་རེད་བ། བདེ་བ་དེ་ཕ་གི་ཨ་ནི་ཟབ་མོ་སྟོང་པ་ཉིད་རྟོགས་པའི་ལམ་དུ་འགྱུར་ཡ་འདྲ་པོ་དེ་འདྲ་ཡོད་རེད། སྟོང་ཉིད་དུ་སྦྱོར་ཡ་དེ་འདྲ་ཡོད་རེད། བདེ་སྟོང་སྦྱོར་ཡ་དེ་འདྲ་ཡོད་རེད། དེ་སྦྱོར་འོང་དུས་སྐབས་ལ་དེ་བདེ་བ་དེ་དཔེ་ད་ཧ་ཅང་གི་ཤུགས་དྲག་པོ་ཅིག་བྱས། ཤུགས་དྲག་པོ་ཆགས་ས་དེ་ཉོན་མོངས་ཕྱོགས་ལ་ཕར་མ་བཏང་བྱས་ནས་རེད་བ། དེ་ཚུར་ཨ་ནི་ཡུལ་སྟོང་པ་ཉིད་དུ་སྦྱང་འོང་དུས་སྐབས་ལ། ཨ་ནི་ཁོ་ད་གིན་བདེ་བའི་ཤུགས་དྲག་པོ་དེ། བདེ་བ་ཆེས་ཤིན་ཏུ་ཤུགས་དྲག་པོ་དེ། ཆེས་ཤིན་ཏུ་ཤུགས་དྲག་པོ་དེ་ཡུལ་སྟོང་ཉིད་དུ་ཕར་སྦྱང་འོང་དུས་སྐབས་ལ། ཁོ་ཨ་ནི་རང་བཞིན་གྱིས་སྟོང་ཉིད་རྟོགས་པའི་བློ་དེ་ཤུགས་དྲག་པོ་ཅིག་ཆགས་འགྲོ་གི་རེད་བ། དེ་འདྲའི་ཐོག་ནས་བསམ་བློ་བཏང་ཅི་ཡོད་ས་རེད། ཡང་ང་ཚོ་ནམ་རྒྱུན་ཁོ་ག་རེ་ཟེར་དགོས་རེད། སེམས་དཔེ་ག་རེ་ཟེར་དགོས་རེད། ད་དེ་འདྲའི་འདྲ་པོ་ཞིག་རེད་ཡ། ད་དེ་གཞན་པ་དེ་ཚོ་ཕལ་ཆེར་འདི་ཞུ་དགོས་ཀྱི་མ་རེད་གསུང་གི་འདུག་འོ་དེ་འདྲའི་འདྲ་པོ་ཅིག་ཡིན། དེ་ནས་ང་ཚོ་ངས་ཞུ་ཡ་གཅིག་དེ་ག་རེ་ཟེར་ན། ང་རང་ཚོ་དེ་ངས་ཞུ་རྒྱུ་ལྷག་སོང་། ད་ངས་འདི་ནས་ཞུ་དགོས་དྲན་གྱི་ཡོད། ཞུ་ཡ་གཅིག་དེ་ག་རེ་ཟེར་ན། ང་ཚོ་ནང་ཆོས་ཟེར་མཁན་དེ་ཅིག་སྦྱང་ཐུབ་པ་ཡིན་ན། མི་མང་པོ་ཅིག་གིས་ཡང་དྲི་བ་དེ་འདྲ་སླེབས་ཀྱི་འདུག་སྦྱངས་ན་ག་རེ་ཕན་གྱི་རེད། ཉམས་ལེན་བྱེད་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། དངོས་གནས་རེད། སྦྱངས་ཚར་བའི་རྗེས་ལ། ང་ཚོ་རྗེ་ཙོང་ཁ་པ་ཆེན་པོས་གསུངས་པ་རེད། ཐོས་ནས་ཤེས་པར་བྱེད་པའི་དགོས་པ་ཡང་བྱས་པ་ཡིན་པས། ཨ་ནི་ཐོས་པའི་དོན་ལ་ལག་ལེན། ནུས་པ་དང་ལྡན་པའི་ལག་ལེན་ལ་གནད་དུ་ཆེ་དགོས་ཟེར་དུས་སྐབས་དེ་རེད་བ། ཡིན་ན་ཡང་ཉམས་ལེན་བྱེད་དགོས་རེད་དེ། ཡིན་ན་ཡང་ཅིག་སྦྱང་ཐུབ་པ་ཡིན་ན་དང་པོ། དངོས་གནས་སོ་སོ་ལ་ཞག་རྩི་འདྲ་པོ་ཅིག་འགོས་རྒྱུ་ཡོད་ས་རེད་བསམ་གྱི་འདུག་ཅིག་སྦྱངས་ནས་ཅིག་ཤེས་སོང་ན། ནང་ཆོས་སྦྱོང་ས་གི་ཁོར་ཡུག་དང་། ནང་ཆོས་ལ་གོམས་འདྲིས་བསྟེན་ཡ་དེ་འདྲ་གི་ཅིག་སྦྱང་ཐུབ་པ་ཡིན་ན། དམིགས་བསལ་གྱི་སོ་སོའི་གི་ནང་ཆོས་དེ་གི་དོན་དག་དེ་ཕ་གི་ཉམས་ལེན་འདྲ་པོ་ཅིག་བྱེད་རྒྱུ་མ་བྱུང་བའི་དབང་དུ་བྱས་པ་ཡིན་ན་ཡང་། ནང་ཆོས་དེ་ཕ་ཅིག་སྦྱངས་བཞག་ན། ག་རེ་ཟེར་དགོས་རེད། ད་ཤོག་གུ་ལེབ་མ་འདྲ་པོ་ཅིག་མ་སོང་ན་ས་ལ་མར་ཅིག་ཐུག་ཕར་ཚུར་ཅིག་དྲུད་ཚར་སོང་ན་ཁོ་ཅིག་འཇགས་རྒྱུ་ཡོད་རེད་ད། དངོས་གནས་དྲང་གནས་ཀྱི་འཇགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ནི་གང་ལ་གང་འཚམ་ཅིག་གི་དཔེ་གནད་འགག་ཅིག་ལ་ཐུག་ཡོང་དུས་སྐབས་ལ། སོ་སོའི་གི་དེ་སྲིད་རིན་པོ་ཆེ་ཕྱི་ཕྱོགས་ལ་གཏོང་རེད་བ། ཕྱིར་སློབ་སྦྱོང་བྱེད་དུས་སྐབས་ལ་ཡང་ཁོ་དེ་གི་ཤུགས་རྐྱེན་གྱི་ཐོག་ནས་རང་བཞིན་གྱི་མི་དེ་ལས་རྒྱུ་འབྲས་མ་གནང་མཁན་ཅིག་དང་། དཀའ་ངལ་ཆེན་པོ་ཅིག་ལ་འཕྲད་ཡོང་དུས་སྐབས་ལ་ཕ་གི་སོ་སོའི་གི་གཏོང་ཚུལ་བྱེད་ཐུབ་པ་འདྲ་པོ་དེ་འདྲས་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག་ངས་དཔེ་ཅིག་བཞག་ནས་ཞུས་པ་ཡིན་ན། ང་ཚོ་དགོན་པ་ནས་ཡོད་པའི་གྲྭ་པ་གཅིག་གྲྭ་པ་བསྡད་མ་ཐུབ་པ་བྱས་ནས་ཕྱི་ལོགས་འགྲོ་དུས། ད་ང་རང་གི་རྒན་རིན་པོ་ཆེ་སྤྲེའུ་ཀུན་མཁྱེན་རིན་པོ་ཆེ་རྒན་ཉི་མ་ཟེར་ད་དགོངས་པ་རྫོགས་ཚར་རེད། ཁོང་གི་རྩ་ལ་འགྲོ་དུས་སྐབས་ལ། ད་ཁྱོད་རང་གྲྭ་པ་ཆགས་ཡོད་མ་རེད། ཡིན་ན་ཡང་གྲྭ་ལོག་གི་མི་སྐྱ་ཅིག་བྱེད་དགོས་རེད་ད་གསུངས་རེད་ད། གྲྭ་ལོག་གི་མི་སྐྱ་ཅིག་བྱེད་དགོས་རེད་ཟེར་ཏེ། དེ་ངས་ང་དེ་དུས་གསར་པ་འདྲ་བོ་ཅིག་ངས་གོ་བ་ལེན་མ་ཐུབ་པ་བྱས་ནས། གྲྭ་པ་ལོག་ཚར་རེད། མི་སྐྱ་རེད། ད་གྲྭ་ལོག་གི་མི་སྐྱ་རེད་བ། ཨ་ནི་གྲྭ་ལོག་གི་མི་སྐྱ་ཅིག་བྱེད་དགོས་རེད་ཟེར་དུས། ག་རེ་འདྲ་ཅིག་གསུངས་པ་ཡིན་ན། སང་ཉིན་གནངས་ཉིན་རྒན་ལ་སྐད་ཆ་དྲིས་ཡིན་པ། དྲིས་དུས། ད་སྡོམ་པ་བཏང་ཚར་བ་ཡིན་ན་ཡང་། གྲྭ་པ་བྱེད་པའི་རིང་དེ་ལ་སོ་སོའི་གི་ནང་བསྟན་སློབ་གཉེར་བྱེད་དེ་ཡོད་རེད་བ། ཆོས་ཀྱི་ཞག་རྩི་འདྲ་བོ་དེ་སེམས་ནས་འདོར་རྒྱུ་ཡོད་མ་རེད་ད། རྒན་གྱིས་དཔེ་ཁ་ཤས་གསུངས་སོང་། ད་དེ་ངས་འདི་ཞུ་དགོས་ཡ་མི་འདུག་རེད་བ། མི་འདི་ལྟ་བུ་ཅིག་གྲྭ་པ་བསྡད་ཐུབ་ཡོད་མ་རེད་དེ། ཁོ་ཆོས་ཀྱི་ཞག་རྩི་ག་འདྲས་འདུག་ཟེར་བ། མི་འདི་ལྟ་བུ་ཅིག་གྲྭ་པ་བསྡད་ཡོད་མ་རེད་དེ། གཞན་དང་མ་འདྲ་བ་ཆགས་བསྡད་རེད། ཁོ་རང་གིས་ནང་ཆོས་རྒྱུད་སྡེ་གི་འཚོ་བའི་ནང་ལ་ལས་ཀ་བྱེད་དེ་ཡང་དེ་ཡང་ཁོ་ག་རེ་ཟེར་དགོས་རེད། ཅིག་ཆོས་ཕྱོགས་དང་འབྲེལ་བ་ཡོད་པའི་ཕྱག་ལས་དེ་འདྲ་གནང་ཐུབ་མཁན་དེ་འདྲས་ཆགས་ཀྱི་རེད་ཟེར་དུས་སྐབས་ལ། ཁོ་སློབ་སྦྱོང་ཅིག་བྱེད་ཐུབ་པ་ཡིན་ན། བྱེད་ཐུབ་པ་ཡིན་ན་ཉམས་ལེན་བྱེད་དགོས་དེ་ཨང་དང་པོ་རེད། དངོས་གནས་རེད། དེ་རེད་མ་གཏོགས། ཡང་ཅིག་ཉམས་ལེན་རྩ་ནས་བྱེད་མ་ཐུབ་པ་ཡིན་ན་ནང་ཆོས་སྦྱོང་བ་ལ་བེད་སྤྱོད་མེད་པ་དེ་འདྲ་རེད་པས་ཟེར་ན་དེ་རྩ་བ་ཉིད་ནས་མ་རེད། རྩ་བ་ཉིད་ནས་མ་རེད་གསུངས་འདུག་དྲང་པོ་བཤད་པ་ཡིན་ན། དཔེར་ན་ང་རང་འདྲ་བོ་ཅིག་ལ་བསམ་བློ་བཏང་པ་ཡིན་ན། ང་ཉམས་ལེན་འདྲ་བོ་དེ་འདྲས་ཀྱི་དྲང་པོ་བཤད་དགོས་རེད་བ། དེ་བྱེད་ཐུབ་མི་འདུག་རེད་བ། ཡིན་ན་ཡང་དཔེར་ན་ང་འདྲ་བོ་ཅིག་ཡིན་ན། ད་ང་ད་ལྟ་སྐད་ཆ་བཤད་མཁན་འདི་སླེབས་ཡོད་པ་ཡིན་ཙང་ནི་ང་རང་གི་ཚབ་བྱེད་དགོས་རེད། བློ་གསལ་གླིང་གི་དཔེར་ན་དཔེ་ཆ་ཁྲིད་མཁན་དགེ་རྒན་དེ་ཚོ་ཡིན་ན། དཔེར་ན་ང་འདྲ་བོ་ཅིག་ཆ་བཞག་ན་དཔེ་མཚོན་ང་རང་བཞག་ག་བྱེད། ཞོགས་ཀས་ཆུ་ཚོད་7་པ་ནས་དགོང་དག་ཆུ་ཚོད་6་དང་ཕྱེད་ཀ་བར་དུ་དཔེ་ཆ་ཁྲིད་དགོས་རེད་ད། ཐེངས་མ་དྲུག་འདི་ཆུ་ཚོད་1་བྱེད་དགོས་རེད་ད། དེ་ཟེར་དུས་སྐབས་ང་ཚོ་སེམས་ཀྱི་ནང་ལ་རང་བཞིན་གྱི་ཚོར་བ་དེ་ག་རེ་ཡོད་རེད་ཟེར་ན། ང་ཚོ་དང་པོ་དགོན་པ་ནང་སླེབས་དུས་ཙང་ནས། དཔེ་དེ་རྣམ་རྟོག་ཁོ་རང་ཕྱི་མ་ཕྱི་ཁྱི་གི་བུ་གི་ཐལ་ཆ་ཞིག་སླེབས་པ་ར། ད་ཅིག་དགོན་པའི་བདག་པོ་རྒྱབ། བླ་མ་དགེ་བའི་བཤེས་གཉེན་དེ་ཚོ་གི་དཔེ་ཆ་བཀླགས། གང་དེ་དུས་ཙམ་པ་འཚོ་བའི་ཆ་རྐྱེན་འདྲ་པོ་དེ་ཧ་སང་སྐྱོ་པོ་རེད། ད་ལྟ་ནང་བཞིན་གྱི་གཞིས་ཆགས་ཅིག་ཡོད་མ་རེད། དེ་འདྲས་བྱས་ནས་དཀའ་ལས་བརྒྱབ་ནས་ད་ང་རང་ཚོ་ལ་བརླག་བཞག་འཇུག་དེ། ད་འདིའི་ཆ་ལ་ཁོ་མི་ཡི་བཟོ་སྟངས་འདྲ་པོ་ཐལ་ཆ་ཞིག་དོན་ཡོད་རེད་བ། དོན་འདི་ཙམ་ནི། ཨ་ནི་ཅིག་ཁོ་ག་རེ་ཟེར་བ་རེད། སྐུ་ད་ལྟ་བྱས་ནས་འགྲོ་ན་འགྲིག་གི་མ་རེད་བསམ་ནས། ཁོ་སྔོན་མའི་གི་ཅིག་སོ་སོ་གི་ཁ་མིག་ཡར་ལྟ་བྱེད་ས་གི་དགེ་བའི་བཤེས་གཉེན་དེ་ཚོ་གི་གང་འདྲས་ཅིག་མཐུན་རྐྱེན་སྐྱོ་པོ་དེ་འདྲས་ཅིག་གི་ཐོག་ལ་དཀའ་ངལ་ཆེན་པོ་ཅིག་གི་ཐོག་ནས། ཨ་ནི་ཁོ་ཅིག་བསྟན་པ་དང་འགྲོ་བའི་དོན་དུ་རེད་བ། དཀའ་ངལ་ལ་མ་འཛེམས་པ་བྱས་ནས་ས་ཆ་སྐྱོ་པོ་དེ་འདྲས་ཅིག་ལ་བསྡད་ནས་དཀའ་ལས་དེ་འདྲས་རྒྱག་ཡོད་རེད་བ། ད་སོ་སོ་ཡིན་ན་ཡང་ཅིག་ལྟ་ས་དེ་ལ་ཅིག་བྱེད་ས་དེ་ལ་སྨོན་ཐོབ་པ་ཅིག་བྱེད་དགོས་རེད་སོ་སོ་བྱས་ནས། ད་དེ་ཁོ་ག་རེ་རེད་ཟེར་ན། སོ་སོ་མ་འདྲ་བ་ཅིག་ཆགས་ནས་བྱས་ནས་ཉམས་ལེན་བྱས་ནས་ཆགས་ཤིང་གང་ཡང་མ་རེད། ཁོ་དགོན་པ་ནང་ལ་ཁོར་ཡུག་ཁོ་རང་དེ་འདྲས་ཆགས་བསྡད་ཡོད་རེད་ད། དེ་གི་རྒྱུན་འདྲ་བ་དེ་མར་སླེབས་བསྡད་ཡོད་རེད་བ། དེ་རྒྱུན་འདྲ་བ་དེ་མར་སླེབས་བསྡད་ཡོད་རེད། དེ་འདྲས་རེད་མ་གཏོགས་དེ་འདྲས་ཆགས་བསྡད་ཡོད་རེད། དཔེ་འདྲ་བ་ཆ་བཞག་ན་དགོན་པ་ནང་ལ་དཔེར་ན། ད་ལྟའི་གནས་སྐབས་དེ་ལ་ག་རེ་ཟེར་དགོས་རེད། དཔེ་དགེ་རྒན་དགེ་ཕྲུག་བར་ལ་འབྲེལ་བ་ཅིག་ཡོད་རེད་བ། དཔེ་བཤད་མི་ཤེས་པ་ཅིག་ཡོད་རེད་ད་དེ། བཤད་མི་ཤེས་པ་ཅིག་ཡོད་རེད། དཔེར་ན་དགོན་པ་ནང་ལ་དགེ་རྒན་དགེ་ཕྲུག་དེ་ང་ཚོ་སློབ་གྲྭ་ནང་བཞིན་མ་རེད། ཁོ་ག་རེ་ཟེར་དགོས་རེད། བགོ་བཤའ་བཏང་ནས་ཁྱོད་རང་འདི་དགེ་རྒན་འདི་རྩ་ལ་འགྲོ་དགོས་རེད་དེ་འདྲས་མ་རེད། དགེ་རྒན་ཁོ་རང་གི་དགེ་ཕྲུག་ཁོ་རང་གི་དགེ་རྒན་བདམས་ནས་ཡོང་དགོས་རེད། དེ་རེད་མ་གཏོགས་ཅིག་བགོ་བཤའ་བཏང་ཡ་ཡོད་མ་རེད། དེ་གཏོང་ཆོག་གི་མ་རེད། གཏོང་ཡ་ཡོད་མ་རེད། བླ་སློབ་ཀྱི་འབྲེལ་བ་དེ་རང་མོས་ཀྱི་ཐོག་ནས་ཡོང་དགོས་རེད་མ་གཏོགས་སློབ་གྲྭ་ནང་བཞིན་བྱས་ནས་སྒྲིག་འཛུགས་ཀྱི་ཐོག་ནས་འདོད་པ་ཡོད་མེད་ལ་མ་ལྟོས་པ་བྱས་ནས་ཁྱོད་རང་འདི་རྩ་ལ་འགྲོ་དགོས་རེད་ཟེར་ན། འགོ་བཙུགས་དུས་ནས་ཁོ་དགེ་དགེ་ཕྲུག་གི་ཕ་གིའི་དམ་ཚིག་དེ་ཏག་ཏག་ཆགས་ཀྱི་ཡོད་མ་རེད་པ། དེ་འདྲ་ཡིན་དུས་སོ་སོ་རང་མོས་ཀྱི་ཐོག་ནས་ཡོང་དགོས་པ་རེད། དེ་ཡོང་གི་ཡོད་དུས་སྐབས་ལ་བླ་སློབ་ཀྱི་འབྲེལ་བ་དེ་དཔེ་མི་སྲིད་པ་ད་ག་རེ་ཟེར་བཤད་མ་ཤེས་པ་ཅིག་ཡོད་རེད་ད། སློབ་གྲྭ་དང་དེ་འདྲའི་ཁ་ཤས་ལ་དགེ་ཕྲུག་ངས་ངོ་རྒོལ་རྒྱག་ཡ་དེ་འདྲ་འདུག་བ། མི་སྲིད་པ་རེད་ད། དམུས་ལོང་ན་ཡང་གོ་ཐུབ་ཀྱི་མ་རེད། དེ་འདྲས་ཡོད་མ་རེད། དེ་འདྲའི་གི་རྒྱུན་ཅིག་ཡོད་རེད། དཔེར་ན་ད་ལྟའི་གནས་སྐབས་དེ་ལ་མི་གི་ས་ཆ་གཅིག་ངོས་ལ་ཕོ་གསར་སྟོང་ཕྲག་མང་པོ་ཚོགས་ནས་ཞི་བདེ་ལྷིང་འཇགས་ངང་གནས་ཐུབ་པ་དེ་ག་རེ་རེད་ཟེར་ན། བླ་སློབ་ཀྱི་འབྲེལ་བ་དེ་དཔེ་ཞབས་པུ་ནི་གི་སྒྲིག་འཛུགས་ཅིག་ཡོད་རེད། དེའི་ཐོག་ནས་གནས་དགོས་རེད། དཔེ་སློབ་མ་དེ་ཚོ་གི་སོ་སོ་གི་བླ་མའི་གི་དཔེ་ད་ཆེད་དུ་ག་རེ་ཡིན་ན་བྱེད་ཐུབ་སོ་སོ་འདྲ་པོ་ཅིག་ཡོད་རེད། ང་རང་ཡང་དུས་ནས་ཚུགས་བསྡད་པ་ད་དྲང་མོ་བཤད་ན། དེ་འདྲས་ཅིག་ཡོད་རེད། དེ་འདྲས་ཡིན་དུས་སྐབས་ལ། གཙོ་ཆེ་བ་དེ་ཕ་གི་ག་རེ་ཟེར་དགོས་རེད། སྔོན་མའི་གི་རྒྱུན་ཅིག་ཡོད་རེད་བ། སྔོན་མའི་གི་ཕྱག་སྲོལ་བཟང་པོ་གི་རྒྱུན་དེ། དེ་ནི་མར་དེད་ནས་ཡོང་རྒྱུ་ཅིག་རེད་འདུག་བ། དེ་རེད་མ་གཏོགས་ཅིག་གི་མི་གཅིག་གིས་དེ་ནང་ལ་སེམས་ཤུགས་ཁྱེར་ནས་བྱེད་ཤེས་རྒྱུ་དེ་འདྲ་གང་ཡང་མ་རེད། དེ་གཅིག་རེད་བ། གཉིས་པ་དེ་ལ་ཕ་གི་ང་ཚོ་བླ་མའི་སློབ་མ་ལ་དཔེ་ཆ་ཁྲིད་དུས་སྐབས་ལ། ད་ལྟ་འདི་གདན་ས་གསུམ་ནང་ལ་ད་ངས་ཤེས་ཀྱི་ཡོད་རེད་བ། དགེ་རྒན་གླ་ཆ་ཟེར་ཡ་དང་ཕིང་གཅིག་ཡོད་མ་རེད་ད། ཕིང་སྐར་མ་གཅིག་ཡོད་མ་རེད། དེ་འདྲའི་ལེན་དགོས་སོང་སོགས་ཀྱི་བསམ་བློ་འཁོར་མཁན་ཡང་སུ་གཅིག་ཡོད་མ་རེད། སྔོན་མ་ཐུབ་པ་ཡིན་ན། སྒྲིག་འཛུགས་རང་གི་ཐོག་ནས་ད་ཕྱི་ལོགས་འགྲོ་མཁན་གྱི་མི་དེ་ཚོ་ལ་ཁེ་བཟང་ཆེན་པོ་འདུག་བ། ད་དགོན་པ་ནང་ལ་ཡང་ཏོག་ཙམ་མཐུན་རྐྱེན་འདྲ་བོ་རྒྱག་དགོས་འདུག་ཟེར་དུས་སྐབས་ལ་དགེ་རྒན་ཚང་མས་ངོས་ལེན་བྱེད་ཀྱི་མ་རེད། དེ་མི་བྱེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། གླ་ཆ་སླེབས་ཚར་བའི་རྗེས་ཀུན་ནས་དེ་ནས་ལས་ཀ་ཆགས་འགྲོ་གི་རེད། དེ་ནས་ཕྱིས་ཀྱི་ས་མཚམས་དེ་ལས་འདས་འགྲོ་གི་རེད་བ། འདས་འགྲོ་གི་ཡོད་དུས་བླ་སློབ་བར་མཚམས་ལ་ནི་འབྲེལ་བ་དེ་རང་བཞིན་གྱིས་སེ་ཀ་འདྲ་བོ་དེ་གས་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། ཁོ་ཚོ་བསམ་བློ་ནང་ལ་ག་རེ་ཡོད་རེད་ཟེར་ན། ཁོ་རང་ཚོ་དཔེ་ཆ་ཁྲིད་དགོས་ག་རེ་རེད་ཟེར་ན། དངུལ་ལེན་དགོས་རེད། གླ་ཆ་ལེན་དགོས་རེད་བསམ་བློ་དེ་མགོ་སླེབས་འགྲོ་གི་རེད་ད། དེ་སླེབས་འགྲོ་དུས་སྐབས་ལ་རང་བཞིན་གྱིས་བླ་སློབ་ཀྱི་འབྲེལ་བ་དེ་ལ་གས་ཆག་འགྲོ་གི་རེད། ད་ལྟའི་གནས་སྐབས་དེ་ལ་བྱས་ཙང་ཁོ་དེ་འདྲ་ཡོད་མ་རེད། ཁོ་ག་རེ་ཟེར་དགོས་རེད། གཅིག་ཏུ། དགེ་རྒན་ངོས་ནས་གཅིག་ཏུ་ཕན་པའི་བསམ་པའི་གི་ཐོག་ནས་སློབ་མ་གསོ་སྐྱོང་བྱེད་ཡ་དང་། སློབ་མའི་ངོས་ནས་ཡིན་ན་ཡང་ད་ཁོ་ཚོ་ང་རང་ཚོ་རང་གི་ཆེད་དུ་དཔེ་དཀའ་ལས་བརྒྱབ་ནས་ཨ་ནི་ག་རེ་ཟེར་དགོས་རེད། ཅིག་ནང་བསྟན་རིག་གཞུང་གསོ་སྐྱོང་བྱེད་མཁན་ཡིན་སོ་སོ་འདྲ་བོ་དེ་འདྲའི་གི་སྣང་བ་དེ་འཁོར་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་མིན་ནས་ཅིག་ངས་ད་གིན་ཞུས་པ་ནང་བཞིན་ཕ་གི་ཅིག་སྡེ་ཚན་འདྲ་བོ་དགོན་པ་གཅིག་གི་ནང་ལ་དཔེ་རྙོག་དྲ་འདྲ་བོ་གང་ཡང་མེད་པའི་ཐོག་ནས་ཞི་བདེ་ལྷིང་འཇགས་གནས་ཐུབ་ཡ་དེ་དེ་གི་ཞབས་པུ་ནི་གི་སྒྲིག་འཛུགས་དེ་ད་དེ་གཞི་མ་དེ་རེད། དཔེ་རྩ་བ་དེ་རེད། དཔེ་འདི་ག་རེ་ཟེར། ང་ཚོ་ལྷ་སྐུ་འདྲ་བོ་ཅིག་བྱང་དགོས་ཡོད་ན། སྲོག་ཤིང་ཅིག་ཡོད་རེད་བ། དཀྱིལ་མ་ནས་ཡང་ཤིང་ཅིག་བཙུགས་དགོས་ད། བཙུགས་ནས་དེ་ལ་འདམ་བག་བརྒྱབ་ནས་ལྷ་སྐུ་བཟོ་དགོས་རེད་བ། རྩ་བའི་བཙུགས་ས་གི་ཤིང་གི་སྡོང་པོ་འདྲ་བོ་དེ་དེ་ཆགས་ཡོད་རེད། དེ་ཡིན་དུས་དེ་ངས་ལྟ་ན་ག་རེ་ཞུ་སྙིང་འདོད་པ་རེད་ཟེར་ན། བྱས་ཙང་ང་ཚོ་ཅིག་ཕྱི་ཕྱོགས་ཀྱི་ང་ཚོ་ཅིག་བསམ་བློ་བྱེད་རེད་བ། ཕྱི་གི་ནང་བསྟན་སློབ་སྦྱོང་དེ་རྐྱང་ཕྱི་མ་དང་དེ་ཕྱི་མ་བསམ་བློ་བཏང་དགོས་མ་རེད་བ། ཆེད་དུ་ང་ཚོ་སྒྲིག་འཛུགས་ཡིན་ན་འདྲ། ཆོས་སྡེ་ཡིན་ན་འདྲ། དགོན་པ་ཡིན་ན་འདྲ། དེའི་གི་ཆ་ལག་ཡོངས་སུ་རྫོགས་པ་དེ་ཚུར་འཇུ་ངེས་ཀྱི་འཇའ་ཚིག་བཟོ་འདྲ་བ་དེ་དེ་ཆགས་ཡོད་རེད། དངོས་གནས་དྲང་གནས་ཆགས་ཡོད་རེད། ད་དེ་ངས་ཉམས་མྱོང་ཐོག་ནས་ཞུ་དགོས་རེད་བ། དེ་འདྲ་རེད། དེ་མཚམས་མཚམས་ལ་ད་ཅིག་ག་རེ་ཟེར་དགོས་རེད། གྲྭ་ཚང་རིན་པོ་ཆེའི་གཞུང་གི་ངོས་ནས་བྱས་པ་ཡིན་ན་ད་དགེ་རྒན་དེ་ཚོ་ལ་བཀའ་དྲིན་རྗེས་སུ་དྲན་ཡོང་ཆེད་དུ། དཔེར་ན་ད་ལོ་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་ཡག་གི་ཁོང་ཚོ་གོ་སྐབས་འདྲ་བོ་དེ་འདྲའི་མཐུན་རྐྱེན་དེ་འདྲའི་སྦྱར་བ། དེ་འདྲའི་གི་ད་ཅིག་ཆུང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 ་དེ་འདྲ་ཡོད་རེད། ག་རེ་ཟེར་དགོས་རེད། གློ་བུར་གློ་བུར་དེ་འདྲས་མ་གཏོགས་ཅིག་མཚམས་མཚམས་ལ་ཅིག་སྐུ་གཟུགས་བརྟག་དཔྱད་བཏང་འདྲ་བོ་དེ་འདྲས་ཡོང་གི་རེད་མ་གཏོགས་དེ་འདྲས་ཡོད་མ་རེད། དེ་ངས་ཞུ་ཡ་དེ་ག་རེ་ཟེར་ན། བསམ་བློ་དེ་འདྲ་ཅིག་ཡོད་པ་ཡིན་ན་ནུས་ཤུགས་ཡོད་རེད། དཔེར་ན་ང་འདྲ་བོ་ཅིག་ལ་བསམ་བློ་བཏང་ན། ཕལ་ཆེར་ད་ལྟ་ཤུགས་འདྲ་བོ་ཅིག་ཁོ་དབྱིངས་ཡོད་རེད་བ། ལས་ཀ་དེ་ལ་དཔེ་ཆ་ཁྲིད་ཡ་འདྲ་བོ་དེ་ལ། ཉི་མ་གཅིག་ལ་དབྱིངས་གཅིག་མེད་མཁན་ཆགས་སོང་དུས་ཉི་མ་གཅིག་ཁོམ་ཤེས་ཀྱི་མ་རེད་ད། ཉི་མ་གཅིག་ཁོམ་ཤེས་བསྡད་ཀྱི་མ་རེད་ད། དེ་འདྲ་ཆགས་བསྡད་ཡོད་རེད། དེ་གས་དེ་ག་འདྲ་སེ་ཡོང་གི་ཡོད་རེད་ཟེར་དུས་སྐབས་ལ་ཁོ་ཕྱི་གི་བསམ་སྦྱོར་དོན་གྱི་ཐོག་ནས་ཡོང་གི་ཡོད་རེད་བ། མ་གཏོགས་མི་གཅིག་རེ་གཉིས་རེ་གི་ཁོ་སེམས་ཤུགས་ཆེ་དྲགས་པ་དེ་འདྲ་གང་ཡང་མ་རེད། ཁོ་དེ་ཁོ་ཡིན་ཤག་ཤག་ཁོ་ཨ་མ་ཡིན་ཤག་ཤག་དང་ནུ་མ་ནུ་ཤག་ཤག་འདྲ་བོ་ཅིག་ནས་ཡོང་གི་ཡོད་རེད། དེ་འདྲའི་ཅིག་འགྲེལ་བརྗོད་ཅིག་ཡོད་རེད། དེ་ངས་ཅིག་ཞུ་དགོས་དྲན་སོང་། ད་གིན་ཞུ་ཡ་དེ་ནང་ལྷག་བསྡད་འདུག་འོ་དེ་འདྲ་འདྲ་བོ་ཅིག་ཞུ་ཡ་ཡིན་ཞོར་ལ། ལེགས་འདུག་ལགས་སོ། བྱེད་དུས་ད་ཡིན་ན་ངས་ད་ལྟ་དགེ་བཤེས་ལགས་ཡིན་གཅིག་མིན་གཅིག་ལན་གནང་དགོས་མི་འདུག་ང་ཚོས་བསམ་བློ་བཏང་ཡ་གཅིག་བཤད་ཀྱི་ཡིན། བསམ་བློ་བཏང་ཡ་གཅིག་ག་རེ་ཟེར་ན། ད་ལོ་གཞོན་པ་མང་པོ་བསམ་བློ་འཁོར་གྱི་ཡོད་རེད། དེ་མིན་པ་གི་བསམ་བློ་འཁོར་མཁན་ཏན་ཏན་ཡོད་རེད། ད་ནང་ཆོས་དེ་དངོས་གནས་དྲང་གནས་ཏོག་ཙམ་སློབ་སྦྱོང་སྦྱངས་པ་ཡིན་ན་ད་དངོས་གནས་ཕན་ཐོགས་པོ་ཡག་པོ་ཞེ་པོ་ཅིག་འདུག་ཡིན་ན་རྒྱ་མི་ལ་ཁ་གཏད་ག་འདྲས་བཅག་དགོས་རེད། དེ་བསམ་བློ་དེ་ཤུགས་མ་ཐག་ཏུ་སླེབས་ཀྱི་ཡོད་རེད། རེད་བ། དེ་བྱེད་དུས་དུས་ཚོད་རིག་དེ་ད་ལྟ་ཡིན་གཅིག་མིན་གཅིག་དགེ་བཤེས་ལགས་ཀྱིས་ལན་སྐྱོན་དགོས་མི་འདུག་དེ་ང་ཚོས་བསམ་བློ་བཏང་དགོས་འདུག་ནང་ཆོས་ནང་ལ་ཡིན་ན་བསྟན་པ་སྟོབས་ཀྱིས་འཛིན་པ་ཟེར་དེ་འདྲ་ཡོད་རེད། སྟོབས་ཀྱིས་འཛིན་པ་ཟེར་དུས་ཡིན་གཅིག་མིན་གཅིག་དམག་རྒྱག་པའི་སྐད་ཆ་མ་རེད་དེ། ཡང་ན་རྒྱུ་དཔལ་འབྱོར་གྱི་སྟོབས་ཡག་པོ་ཡོད་ན་དེ་ལ་བརྟེན་ནས་མི་མང་པོ་སོ་སོ་ཕྱོགས་ལ་ཡོང་ཡས། ཡང་མིན་ན་རྒྱལ་པོ་འདྲ་བོ་དང་ག་རེ་ཡིན་ན་དེ་འདྲ་ཆགས་ནས། དཔེར་ན་བླ་མ་གསེར་གླིང་པ་ལྟ་བུ་ཡིན་ན། རེད་བ། བླ་མ་གསེར་གླིང་པ་མཚན་སྙན་གྲགས་ད་ཇོ་བོ་རྗེ་གི་བླ་མ་རེད་བ། མཚན་སྙན་གྲགས་ཆེན་པོ་ཞེ་པོ་ཅིག་ཆགས་ནས་ནུས་པ་ཆེན་པོ་ཐོན་ཡས་དེ། ད་བླ་མ་གསེར་གླིང་པ་ཟེར་དུས་ད་འདི་དེ་རེད། ཨིན་ཌོ་ནེ་ཤི་ཡ་ཟེར་ལུང་པ་དེ་རེད། ཨིན་ཌོ་ནེ་ཤི་ཡ་ཟེར་དེ་ལོ་ཁ་ཤས་ཁ་ཆེ་གི་དབང་སྒྱུར་བྱས། ལོ་ཁ་ཤས་ནང་པའི་དབང་སྒྱུར་བྱས། དེ་འདྲའི་རྐྱང་རྐྱང་འགྲོ་བསྡད་ནས། ཨ་ནི་བླ་མ་གསེར་གླིང་པ་ཕེབས་པའི་སྐབས་ལ་ཡང་དཔེ་དེ་ཁ་ཆེ་ཤུགས་ཆེན་པོ་ཡོད་ས་རེད། ཕྱི་རོལ་པ་ཤུགས་ཆེན་པོ་ཡོད་ས་རེད། ཡིན་ན་བླ་མ་གསེར་གླིང་པ་རྒྱལ་པོའི་སྲས་ལ་འཁྲུངས་པ་ཡིན་ཙང་། ཨ་ནི་ཁོ་མཐོང་ཆེན་པོ་བྱས་ནས། ཨ་ནི་ཁོ་རང་གིས་ད་ཐུན་མོང་མ་ཡིན་པའི་ལས་ཀྱི་རྣམ་པར་སྨིན་ནས་ཅིག་དམིགས་བསལ་གྱི་དཔེ་ཤུགས་མ་ཐག་ཏུ་ནང་ཆོས་ལ་དད་པ་ཡོད་མཁན། སངས་རྒྱས་སྐུ་ལ་དད་པ་ཡོད་མཁན་དེ་འདྲས་ཆགས་ནས། དེ་ལ་བརྟེན་ནས་ཨ་ནི་ཡང་ནང་པ་ཤུགས་ཆེན་པོ་ཞེ་པོ་ཆགས་ཡས་དེ་འདྲས་ཀྱི་འདུག་བ། དེ་བྱེད་དུས་ངས་དོན་དག་ག་རེ་ཟེར་དགོས་རེད་ཟེར་ན། ང་ཚོ་རྒྱ་མི་ལ་ད་འཛིང་ཟེར་རེད་བ། ད་ཅིག་བྱེད་དགོས་རེད། འདི་ངས་ཟེར་དགོས་མ་རེད། ཡིན་ན་ཡང་ང་རང་ཚོས་ཀྱི་དཔེར་ན། ད་ལྟ་སྐྱབས་མགོན་རིན་པོ་ཆེ་བཀའ་གནང་དེ་ནང་བཞིན་གྱི་སོ་སོའི་ཆོས་དང་རིག་གཞུང་དེ་ཚད་མཐོན་པོ་ཐར་པ་ཐམས་ཅད་མཁྱེན་པའི་ལམ་ལ་འགྲོ་ཐུབ་ན་ད་ཡག་ཤོས་དེ་རེད། དེ་མ་ཐུབ་ན་ཡང་གང་ལ་གང་འཚམ་ཅིག་གིས་ཅིག་སྲུང་སྐྱོབ་ཅིག་བྱེད་མ་ཐུབ་ན། རེད་བ། ད་ང་ཚོ་འབྲེལ་བ་བྱེད་ས་རྒྱ་མི་གིས་ཁྱེད་རང་བྱམས་སྙིང་རྗེ་སྒོམ་གྱི་འདུག་ངེད་ཀྱིས་སྐྱབས་མགོན་རིན་པོ་ཆེ་ལྟ་བུ་ལ་ཡང་ཁོ་ཚེ་ཚེ་བཏང་གི་ཡོད་རེད་བ། ཁྱེད་རང་གསར་བརྗེ་གྱེན་ལོག་པ་རེད། ད་གཞན་དག་ང་ཚོ་ལ་དེ་ཡིན་པ་རེད་བ། འོ་དེ་བྱེད་དུས་དེ་ཁོ་ང་རང་ཚོ་རང་གི་འཛམ་བུ་གླིང་སྡིངས་ཆ་སྒང་ལ་འགྲོ་ཐུབ་པ་ཅིག་དང་ལས་ཀ་བྱེད་ཐུབ་པ་ཅིག་དང་། ཨ་ནི་དཔེ་དེ་རྒྱ་མི་རིགས་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རྒྱ་མི་རིགས་ཀྱི་མང་པོ་ནང་ཆོས་ལ་དོ་སྣང་ངམ་ངམ་ཤུགས་ཤུགས་ཡོང་བསྡད་ཡོད་ས་རེད་བ། ད་དེ་འདྲས་ཀྱི་དཔེ་ནུས་པ་ཤུགས་ཆེན་པོ་ཅིག་བཏོན་ཡ་ཅིག་ང་ཚོ་བསམ་བློ་བཏང་མ་ཐུབ་ན། ཕར་ཕྱོགས་ཀྱིས་བསམ་བློ་བཏང་གི་མ་རེད། དེ་འདྲ་ཡིན་དུས་ད་དུས་ཚོད་ལ་ང་ཚོ་ད་ལྟ་དམིགས་བསལ་ད་ང་ཚོ་དེ་རིང་འདིའི་སྒང་ལ་ལན་རྒྱབ་དགོས་ཡ་གལ་མི་འདུག་དེ་ང་ཚོ་བསམ་བློ་བཏང་དགོས་ཡ་ཅིག་ཆགས་འདུག་བསམ་གྱི་འདུག་དེ་ནས་ད་ཅི་དགེ་བཤེས་ལགས་ཀྱིས་རེ་སྐུལ་གསུངས་པ་ནང་བཞིན། དེ་རིང་འདིར་ཡོང་བསྡད་མཁན་ད་ཕལ་ཆེ་བ་དཔེ་མཛོད་ལ་ལས་བྱེད་རེད། གཞན་པ་ཡང་གང་ལ་གང་འཚམ་འདུག་བྱེད་དུས་དཔེ་མཛོད་ལས་བྱེད་ནང་ལ་ཡང་ད་དོ་སྣང་བྱེད་མཁན་ཡོད་ཀྱི་རེད། མང་ཆེ་དེ་འདྲས་ཅིག་རེད། དགེ་བཤེས་ལགས་ལ་ཡང་ཁ་ཐུག་ཞུས་ན་མ་གཏོགས། ངས་རྟག་པར་ཞིག་ལབ་བསྡད་ཀྱི་ཡོད་རེད། ད་ཅིག་བྱེད་དགོས་འདུག་བྱེད་དགོས་འདུག་ཟེར་དུས། ངས་དེ་དྲང་པོ་བཤད་དགོས་ད། དེབ་དེ་ཚོ་ཞིབ་པོ་ཀློག་ནས་དེ་འདྲས་བྱེད་བསྡད་པ་ང་ནི་མཐོང་མ་སོང་ད་ཞེ་དྲག་ཁོ་བལ་པོའི་སིལ་བུ་མ་སོང་ཀྱང་ཁ་དོག་གཉིས་ལས་བྲོ་བ་ཤེས་ཟེར་ལབ་རེད་ཁོ། ནང་རེ་རེ་ནང་ལ་འགྲོ་ནས་ངས་ལྟ་གི་ལྟ་ཡོད་མ་རེད་དེ་གི། ད་ཧ་གོ་གི་འདུག་རོབ། ད་བྱེད་མཁན་ཁ་ཤས་ཁ་ཤས་ཡོད་ཀྱི་རེད་དེ། དེ་ང་ཚོ་ཡང་དགེ་བཤེས་ལགས་ཀྱིས་དེ་རིང་གསུངས་པ་ཡིན་ཙང་ད་ངའི་ལབ་པ་ལ་འདི་དྲག་གི་རེད་བ། བྱེད་དུས་དེ་ད་ཁོ་དགེ་བཤེས་ལགས་ཀྱིས་ཁོས་ངོ་མ་གཅིག་བཤད་བསྡད་ཀྱི་འདུག་ད་ཏོག་ཙམ་བདེན་པ་ཡོད་ས་རེད། དེ་རིང་དགེ་བཤེས་ཟླ་བ་ཚེ་རིང་ལགས་ཀྱིས་གསུངས་སོང་རེད་བ། བསམ་ནས་གཅིག་ཤུགས་གཅིག་བརྒྱབ་ན། ཨ་ནི་ཕན་ཐོགས་ཆེན་པོ་ཡོད་དེ་ངེས་ཀྱི་ཆགས་དུས་ངས་ནམ་རྒྱུན་ལབ་བསྡད་ཡོད། དཔེར་ན་ད་ལྟ་ང་ཚོ་བོད་ཀྱི་དཔེ་མཛོད་ཁང་དེ་རིག་གཞུང་གཅེས་སྐྱོང་ཁང་ཞིག་རེད་བ། དེ་ཡིན་དུས་ང་ཚོ་ཆོས་དང་རིག་གཞུང་ལ་དམིགས་བསལ་དོ་སྣང་བྱེད་དགོས་འདུག་ཟེར་ན་ངས་ཡང་ཕལ་ཆེར་ཐེངས་དང་པོ་མ་རེད་བ། ཡང་དྲང་པོ་བཤད་ན་ཐེངས་མང་པོ་བཤད་པ་ཡིན། ད་འདི་བྱེད་དུས་ད་བྱེད་ཀྱི་མི་འདུག་ཟེར་ལབ་ཀྱི་མེད། ངས་ཆ་ཚང་ཤེས་ཀྱི་མ་རེད་བ། ཡིན་ན་བཟོ་ལྟ་བལྟས་ན་ཤུགས་ཞེ་དྲག་རྒྱབ་ཀྱི་ཨེ་ཡོད་བསམ་པ་ར་ཞིག་འདུག་དེ་བྱེད་དུས་ད་དགེ་བཤེས་ལགས་ཀྱི་བཀའ་སློབ་འདི་ལ་བལྟས་ནས་ང་ཚོ་ཅིག་ག་རེ་ཟེར། ག་རེ་ཟེར། ད་འདི་ཚིག་དེ་རྗེས་སུ། མཆོད་པའི་ལན་དུ་ཕན་པར་བྱ་བ་ནི། བསྒོ་བའི་ག་རེ་ན་ངག་བཞིན་ཉན་པ་ཟེར་བྱ་བ། འོ་ད་མ་གསུང་བཤད་ཕྱོགས་དེ་གི་ད་བཀའ་དྲིན་གསབ་ཡས་འདྲ་བོ་དེ་ཁོང་གི་གསུང་བཤད་ཕྱོགས་དེ་ང་ཚོ་ལག་ལེན་བསྟར་ཡས་དོན་དག་རེད། དེ་མ་གཏོགས་ཀྱི་ཁོང་བཀའ་སློབ་གནང་ས་མ་རག་བྱས་ནས་དེ་འདྲས་གང་ཡང་ཡོད་མ་རེད། རྡ་རམ་ས་ལ་ད་དུས་ཚོད་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། མཛད་འཕྲིན་གཞན་དག་ཡོད་ཀྱི་རེད། ཡང་མིན་ན་ལྷོད་ལྷོད་བཞུགས་དགོས་ཡས་ཡོད་ཀྱི་རེད། ད་དེ་སྐབས་ལ་ཡང་ང་ཚོ་དེ་སྐྱབས་འཇུག་ཞུས་ནས་ད་ཉི་མ་གཉིས་གསུང་ཆོས་གནང་། རེད་བ། དེ་རྒྱས་ཤིང་རྒྱས་པ་དེ་ཡང་དེ་ག་ས་ཅིག་སླ་པོ་དེ་འདྲ་མ་ཡིན་པ་ཏོག་ཙམ་ཅིག་ གནད་འགག་ཡོད་ས་དེ་འདྲས་གལ་ཆེན་པོ་དེ་འདྲས་ནང་ཆོས་ཀྱི་ད་གནད་འགག་ཡོད་ས་མང་པོ་ཞིག་གསུངས་སོང་ཨ། དེ་བྱེད་དུས་ངས་ད་ལྟ་འདི་དམ་བཅའ་འདྲ་བོ་ཞུ་ཡས་གཅིག་ལ་དགེ་བཤེས་ལགས་ཀྱིས་ཉི་མ་གཉིས་གསུངས་ཆུ་ཚོད་2་གསུངས་བཞག་རྒྱུ་དེ་ང་ཚོ་འདི་སྒྲ་དེ་མར་ཕབ་ནས་ཡིག་ཐོག་ལ་བཟོས་ནས། དེ་ནས་དགེ་བཤེས་ལགས་མར་སྤྱན་འབུལ་ཅིག་ཞུས་ནས་དེའི་སྒང་ལ་ཡང་སྣོན་འཕྲི་སྤོར་གཅོག་ཏོག་ཙམ་བྱས་ནས་ང་ཚོ་དེབ་ཆུང་ཅིག་བཏོན་ཐུབ་ན། ང་ཚོ་ཁོ་ཉི་མ་གཅིག་ལ་ང་ཚོ་ངེས་ཀྱི་མ་རེད་བ་ཚང་མ། ཨོ་དེ་འདྲ་བྱེད་དུས་ཨེ་ནི་ཁོ་བསམ་བློ་བཏང་ཡོད་ད་དེ་འདྲས་ཕན་གྱི་རེད་བ། དེ་མ་གཏོགས་ཀྱི་དགེ་བཤེས་ལགས་ཀྱིས་དཀའ་ལས་རྒྱབ་ཅིག་བཤད་ཡང་དེ་རྗེས་ལ་ད་ག་རེད། འཇམ་ཐིང་ངེ་། པ་ཏ་ནི་ཡིན་རེད་ཨེ་ནི། འོ་དེ་འདྲ་བྱས་ན་ཆོག་མི་འདུག་བ། འོ་དེ་འདྲ་བྱེད་དུས་ཨེ་ནི་དེ་རིང་ད་མདོར་བསྡུས་ན་དགེ་བཤེས་ལགས་འདིར་ཕེབས་ནས་ང་ཚོ་ལས་བྱེད་མང་པོ་སླེབས་ཤག་ཕྱི་ལོགས་ནས་གང་ལ་གང་འཚམ་ཕེབས་ཤག་དེ་བྱེད་དུས་ཡག་པོ་ཞེ་པོ་བྱུང་སོང་བསམ་གྱི་འདུག་དེ་ནི་དགེ་བཤེས་ལགས་ལ་ངས་ཐུགས་རྗེ་ཆེ་ཞུ་ཡས་ཡིན།